དེ་ནས་ད་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ། ད་ཚིག་དོན་རབ་གསལ། ད་རོ་ད་ཚིག་དོན། ཚིག་དང་དོན་གཉིས་ཀ་དེ་ནས་གསལ་པོ་བཟོ་གི་ཡོད་ལབ་རེད། ད་ཤེས་རབ་ག་ཚོད་བཟོ་ཐུབ་ཡོད་མེད་གང་ཤེས། དེ་བཤད་པའི་ནང་ལ་ནི་དེ་ནས་ལྟ་བའི་སྤྲོས་པ་གཅོད་པ་ཡིན་པ། ལྟ་བའི་སྤྲོས་པ་གཅོད་པ་དེ་ཉིད་ལ་དེ་ནས། ད་འདི་བདེ་མ་ཉུང་ཉུང་ཡིན་དུས་དྲག་གི་ར་མ་དང་མཚམས་མཚམས་ཡང་ས་བཅད་དེ་ག་ན་ཐོག་ཏུ་ཧ་མ་གོ་ནོ་དཀའ་ལས་འདྲ་ཡོད་ད་ར། ཡིན་དུས། དེ་བདེ་མ་12་ཀྱི་ངོ་དེ་ཉིད་ལ་དེ་ནས་རྒྱས་པར་བཤད་པ་ལ་གཞན་གྱི་བཞེད་པ་དགག་པ་དང་རང་ལ་གྲུབ་ཏུ་མེད་པ། ད་དེ་འདྲའི་ཞིག་གི་དེ་ནས་ས་བཅད་ནང་གསེས་རྣམ་པ་གཉིས་ད་ལས། དེའི་ནང་ནས་དེ་ནས་གཞན་གྱི་བཞེད་པ་དགག་པ་དེ་བཤད་ཚར་བ་རེད། དེ་ནས་གཉིས་པ་རང་ལ་གྲུབ་ཏུ་མེད་པ་ཟེར་ཡ་དེ། ད་གཉིས་པ་རང་ལ་གྲུབ་ཏུ་མེད་པ་དེ་ཐོག་ད་ལས། ནས་དངོས་གནས་འདི་བྱས་ན། ད་དངོས་གནས་དེ་དངོས་གནས་དེ་བྱས་ཡོད་མ་རེད། ད་གཞུང་གཅིག་གི་འགྲོ་སྟངས་ལྟར་དུ་བཟོས་པ་ཡིན་ན། གཞན་གྱི་བཞེད་པ་དགག་པ་ཟེར་ཡ་དེ་དེ་ནི་གཞན་ལུགས་དགག་པ་རེད། དེ་ནས་ད་ལྟ་འདི་རང་ལ་གྲུབ་ཏུ་མེད་པ་ཟེར་ཡ་འདི་རང་ལུགས་བཞག་པ་རེད། ད་ང་ཚོའི་དཔེ་ཆ་དེ་ཚོའི་ནང་ལོགས་ལ་གཞན་ལུགས་དགག་རང་ལུགས་སྒྲུབ། དེ་ནས་རྩོད་པ་སྤང་ཟེར་བཤད་དགོས་པ། ད་འདི་དེ་ནས་ཡིན་གྱི་བོ་དེ་དེ་ནས་ད་རང་ལུགས་བཞག་པ་རེད་ད། ད་ཡིན་ན་ཡང་དེ་ནས་སྤྱིར་བཏང་གཞུང་གི་འགྲོ་སྟངས་དེ་དེ་འདྲ་ཡིན་པ་ཡིན་ན་ཡང་ནི་དེ་ནས་དབུ་མ་ཐལ་འགྱུར་བ་དེ་ཁས་ལེན་ཀུན་བྲལ་རེད་གསུངས་ར། སྤྱིར་དབུ་མ་ཁས་ལེན་ཀུན་བྲལ་རེད་ལ། ལྷག་པར་དུ་དེ་ནས་རྒྱལ་བ་མི་བསྐྱོད་རྡོ་རྗེའི་འཇུག་པ་དགོངས་པ་ལྟར་དུ་བཟོས་པ་ཡིན་ན། དེ་ནས་འཕགས་པ་མཉམ་རྗེས་གཞིར་བཞག་ཡོང་རེད། ད་ཡང་ད་དེ་འཕགས་པ་མཉམ་རྗེས་གཞིར་བཞག་ཡོང་དུས། དེ་ནས་མཉམ་བཞག་གི་གནས་སྐབས་སུ་ལ་ཆོས་ཐམས་ཅད་སྤྲོས་པ་དང་བྲལ་བ་རེད། སྤྲོས་བྲལ་ལ་ཁས་ལེན་ས་ཞིག་དང་ཁས་ལེན་ཟིན་ཞིག་གཉིས་རྙེད་གི་མ་རེད། དེ་ནས་རྗེས་ཐོབ་ཀྱི་སྐབས་སུ་དེ་ནས་ཆོས་ཐམས་ཅད་དེ་ནས་རྫུན་སྣང་སྒྱུ་མ་དང་རྨི་ལམ་ལྟ་བུའི་སྣང་བ་མ་གཏོགས་བདེན་དངོས་སུ་མེད་པ་ར། ད་དེ་ནས་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་མ་གཏོགས་བདེན་དངོས་སུ་ཅི་ཡང་མེད་པ་ཞིག་སྣང་བཞིན་དུ་ལ་དུ་ངོ་རང་ལུགས་ཡིན་ཟེར་ནས་ཞེན་པ་བཞག་ནས་ཁས་ལེན་བསྡད་ཡ་ཞིག་རྙེད་གི་མ་རེད་བ། ད་ལྐུགས་པ་ནི་མ་རེད། སྨྱོན་པ་ནི་མ་རེད། དེ་ཡིན་དུས་དེ་ནས་རྗེས་ཐོབ་སྒྱུ་མ་ལྟ་བུའི་འཕགས་པ་རྣམས་ཀྱི་རྗེས་ཐོབ་དེ་སྒྱུ་མ་ལྟ་བུ་ཡིན་པ་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་རྗེས་ཐོབ་ཀྱི་སྐབས་སུ་ཡང་དེ་ནས་ཁས་ལེན་ཀུན་བྲལ་དུ་སོང་འགྲོ་བ། ད་དེ་ད་མཉམ་རྗེས་གཉིས་མ་གཏོགས་ཡོད་མ་རེད་བ། ད་ང་ཚོ་ལ་རྗེས་ཐོབ་མ་གཏོགས་ཡོད་མ་རེད་བ། ད་རྗེས་ཐོབ་ཟེར་བ་རྗེས་ཐོབ་ཀྱི་གནས་སྐབས་འཁྲུལ་སྣང་དེ་མ་གཏོགས། གང་ཡིན་ཟེར་ཏེ་ང་ཚོ་སྟོང་ཉིད་རྟོགས་པ་གང་ཟག་མིན་པའི་རྒྱུ་མཚན་ལ་བརྟེན་ནས་མཉམ་བཞག་དེ་ཡོད་མ་རེད། ད་མཉམ་བཞག་ལ་ག་འདྲ་ཡོད་ཧ་གོ་གོ་མ་རེད། དེ་རེད་མ་གཏོགས་འཕགས་པ་འདྲ་བོ་ཞིག་ཡིན་ན། འཕགས་པ་སློབ་པ་འདྲ་བོ་ཞིག་ཡིན་ན་དེ་ནས་མཉམ་པར་དེ་ནས་མཉམ་བཞག་དང་རྗེས་ཐོབ་ནང་གསེས་རྣམ་པ་གཉིས་ཡོད་མ་གཏོགས། དེ་ལས་གཞན་དུ་གྱུར་པ་ནི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོས་དེ་ནས་འཕགས་པ་གི་མཉམ་རྗེས་གཉིས་བཤད་པའི་གནས་སྐབས་སུ་ལ། དེ་ནས་ཡུལ་དང་ཡུལ་ཅན་གཉིས་ནང་དེ་ནས་ཡུལ་ཅན་གྱི་དེ་ནས་གཞིར་བཞག་ཟེར་ནས་བཤད་དགོས་རེད་བ། ཡུལ་ག་འདྲ་ཡིན་མིན་དེ་ཡུལ་ཅན་གྱི་སྟེང་ནས་ཁྱད་པར་འབྱེད་ཀྱི་རེད་བ། དེ་ནས་མིག་ཡུལ་གྱི་དེ་ནས་ད་གཟུགས་རྣ་བའི་ཡུལ་གྱི་སྒྲ་རེད་འདུག་ཟེར་ནས་ང་ཚོས་ཁྱད་པར་འབྱེད་ཀྱི་རེད་བ། དེ་ཡུལ་ཅན་སྟེང་འབྱེད་ཀྱི་རེད་བ། དེ་དུས་ད་ཡུལ་ཅན་ལ་དེ་ནས་ད་འཕགས་པ་སློབ་པ་ལ་མཉམ་རྗེས་གཉིས་མ་གཏོགས་ཡོད་མ་རེད། དེ་ནས་འཕགས་པ་མི་སློབ་པ་འདྲ་བོ་ཞིག་ཡིན་ན་ནི་དེ་ནས་སངས་རྒྱས་ཀྱི་ཁྱད་ཆོས་དེ་རེད། མཉམ་པར་མ་བཞག་མི་མངའ་བ་ཟེར། མཉམ་བཞག་ཁོར་མོ་ཡུག་ཏུ་ཡོད་ཅིག་གི་ཡོད་ཅིག་རེད། མཉམ་བཞག་ཁོར་མོ་ཡུག་ཅིག་ཏུ་ཆགས་ཡོང་པའི་གནས་སྐབས་སུ་ལ་དེ་ནས་ཆོས་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་པ་ཟེར་ཡ་དེ་ཆགས་འགྲོ་གི་རེད། དེ་ནས་སྐབས་དེའི་གནས་སྐབས་སུ་ལ་ནི་རྗེས་ཐོབ་ཡོད་མ་རེད། ཨོ་ད་དེ་ཡིན་དུས་ད་ལྟ་འདི་དེ་ནས་དབུ་མ་པ་ཟེར་ཡ་དེ་འཕགས་པ་སློབ་པ་ལ་བསམ་བློ་བཏང་དུས་དེ་མཉམ་རྗེས་གཉིས་མ་གཏོགས་མ། མཉམ་རྗེས་གཉིས་ནང་ནས་མཉམ་བཞག་ནི་སྤྲོས་བྲལ་རེད། རྗེས་ཐོབ་ནི་སྒྱུ་མ་ལྟ་བུ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་རང་ལུགས་བཞག་ཡ་མ་རྙེད་རེད། ད་འདི་རང་ལུགས་མ་བཞག་རེད་ཟེར་ཡ་དེ་མགོ་བདེ་བོ་ཟེར་ནས་མ་བཞག་པ་སྐད་ཆ་མ་རེད་ད། མགོ་བདེ་བོ་ཟེར་ནས་མ་བཞག་སྐད་ཆ་མ་རེད། གང་ཡིན་ཟེར་ན་འདི་གི་དེ་ནས་ད་ལྟ་ང་ཚོ་ལ་ཞེན་པ་ཡོད་ར། དངོས་འཛིན་གྱི་ཞེན་པ། དངོས་འཛིན་གྱི་ཞེན་པ་ཡོད་བསྡད་པ་དེས་དེ་ནས་སུ་ཕུང་ཐུབ་ཀྱི་རེད་ཟེར་དུས། གང་ལ་དངོས་འཛིན་གྱི་ཞེན་པ་ཡོད་པ་དེས་ཕུང་ཐུབ་ཀྱི་རེད་མ་གཏོགས་གཞན་དག་གཅིག་ག་ཕུང་ཐུབ་ཀྱི་མ་རེད། དེ་རེད། དངོས་འཛིན་གྱི་ཞེན་པ་མེད་མཁན་དེ་ཚོ་ཕུང་ཐུབ་མ་རེད། དཔེར་ན་བསམ་བློ་བཏང་དང་། ད་ལྟ་ང་ཚོ་ལ་དངོས་འཛིན་གྱི་ཞེན་པ་ཡོད་ར། ང་ཚོ་ལ་དངོས་འཛིན་གྱི་ཞེན་པ་ཡོད་དུས། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་འདི་གི་དེ་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་དེ་ང་ཚོ་ལ་མྱོང་དུ་ཡོད་རེད། དེ་ཕུང་ཐུབ་ཀྱི་རེད་མ་གཏོགས། དེ་ལས་གཞན་དུ་གྱུར་པ་དཔེར་ན་ང་ཚོ་དྭགས་པོ་བཀའ་བརྒྱུད་ལ་བསམ་བློ་བཏང་བ་ཡིན་ན། མར་པ་དང་མི་ལ་དང་དྭགས་པོ་དང་དུས་ཆེན་དང་དེ་ནས་ད་ནང་བཞིན་གྱི་འབའ་རོམ་པ་ལ་ཕག་གྲུ་པ་དེ་ཚོ་གཅིག་ག་མགོ་སྐོར་གཏོང་ཐུབ་མ་རེད་ད། གང་གི་དངོས་འཛིན་གྱི་ཞེན་པ་དེ་ཚོ། དངོས་འཛིན་གྱི་ཞེན་པ་དེ་ཚོ་ང་ཚོ་ལ་ཡོད་དུས་ང་ཚོ་འཁོར་བ་སྡུག་བསྔལ་མྱོང་རེད་མ་གཏོགས་ཁོ་ཚོ་ལ་ཅི་ཡང་གནོད་སྐྱེལ་ཐུབ་ཀྱི་མ་རེད། དེ་རེད། འོ་དེ་འདི་དེ་ནས་སོ་སོའི་ལེགས་པ་གི་ཡོན་ཏན་ཡོད་པ་ཡིན་ན་ཡང་ད་མདོར་ན་སོ་སོ་རེད་ད་ལེ། སྟོང་ཉིད་རྟོགས་པའི་གང་ཟག་དེ་ཚོ་གང་སུས་རྟོགས་ན་དེ་གྲོལ་སོང་ར། ཕ་ཡིན་ནི་ལབ་ས་མི་འདུག་མ་ཡིན་ནི་ལབ་ས་མི་འདུག་སྤུན་ཀྱག་རེད་ནི་ལབ་ས་མི་འདུག་སངས་རྒྱས་བཅོམ་ལྡན་འདས་མི་སློབ་པ་ལམ་ལ་སླེབས་པའི་གནས་སྐབས་སུ་ལ་སངས་རྒྱས་ཤཱཀྱ་ཐུབ་པ་རང་མི་སློབ་པ་ལམ་དུ་སླེབས་སོང་རེད་མ་གཏོགས་སྤུན་ཀྱག་དེ་ནས་ད་ལྷས་བྱིན་ལ་སོགས་པ་མ་རབས་དེ་ཚོ་ནི་ཏུ་དམྱལ་བ་ལ་མངོན་སུམ་དུ་དུ་ཟག་སོང་རེད། དེ་ཡང་རྒྱལ་པོའི་ཁབ་ཡིན་ས་ཡོད་བསམ། གང་ནས་ཕལ་ཆེར་ཡིན་རྒྱུ་རེད། གང་ཡིན་ཟེར་ན་དེ་ནས་མ་སྐྱེས་དགྲ་དེ་དང་པོ་གཅེར་བུ་པ་ར། མ་སྐྱེས་དགྲ་དེ་གཅེར་བུ་པ་ར། རྗེས་མ་ལྷས་བྱིན་ལ་རོགས་པ་བཟོས་ནས་སངས་རྒྱས་ལ་མ་རབས་འདྲ་ཟེར་ནས་རྒྱུག་བསྡད་པ་རེད་བ། དེ་ཡིན་དུས་ཁོ་དེ་ན་ཕལ་ཆེར་འགྲོ་ས་ཡོད། དེ་ནས་ཟེར་མ་ཟག་སོང་རེད། དེ་ཟེར་ཡ་ཅང་མེད་རེད། དེ་ནང་བཞིན་དེ་ནས་ད་ཚང་མ་ཨ་རེད་ད་ལེ། འདུག་དེ་ནས་སུས་རྟོགས་ན་ཡང་དེ་ལ་མ་གཏོགས་གཞན་དག་ལ་ད་སྤྱིར་བཏང་དེ་ལ་བརྟེན་ནས་ཕན་ཐོགས་ནི་ཡོད་པ་ཙམ་རེད་མ་གཏོགས་དོན་དུ་འཁྲུལ་གྲོལ་རང་ཉིད་ཟིན་འདུག་མ་གཏོགས་བྱེད་ཀྱི་མི་འདུག་བ། འོ་དེ་ཡིན་དུས་ད་དེ་གཅིག་གི་ང་ཚོའི་གོ་དོན་འགྲོ་བ་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ད་ལྟ་གཅིག་ཏུ་ཡོད་བ། འདི་གི་བདེན་པར་འཛིན་པ་དང་ཞེན་པ་དང་འདྲ་མི་འདྲ་གཅིག་ཟེར། ཞེན་འཛིན་སྐོར་དུ་ཟེར། ཞེན་འཛིན་གྱི་སྐོར་དུ་འདྲ་མི་འདྲ་ཟེར་ནས། དེ་ནས་ཐར་པ་འདྲ་བོ་ཐོབ་ན་ཡང་འདྲ། ཡང་ན་འཁོར་བ་ལ་འཆིང་ན་ཡང་འདྲ། སུ་ཟིན་འགྲོ་གི་རེད་ཟེར་དུས་སོ་སོ་མ་གཏོགས་བྱེད་གི་མ་རེད་ལོ། དེ་མ་གཏོགས་བྱེད་མ། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོས་འདིའི་ནང་ནས་ནི་དེ་ནས་ཁྱེད་ཚོས་དེ་འདྲའི་ཞེན་པ་ལ་ཤ་ཁྲག་ཡོད་འགྲོ། ང་ཚོ་གཅིག་པ་ཡིན་གྱི་ར། ཡང་ན་ནི་གཅིག་པ་ཡིན་གྱི་ཡོད་མ་ར། ཡ་ད་མི་ཟེར་ཡ་དེ་བོད་ཀྱི་ཁ་དཔེ་ལ་ཡོད་རེད། དེ་ནས་མི་30་ལ་བསམ་པ་30། མཛོ་30་ལ་རྭ་ཅོ་60་ལབ་གི་རེད། དེ་ལོགས་ཀ་ཡིན་སྲིད་གི། དེ་ང་གི་ཚོ་ན་ག་སི་དབུ་མ་པ་ཟེར་དུས་ཁྱེད་གཞན་དག་ཡིན་ན་ཤ་ར་ད། ཁྱེད་གཞན་དག་ཀླུ་སྒྲུབ་དང་ཟླ་གྲགས་ལ་སོགས་པ་ཁོ་ཚོ་ཁྱེད་ཡིན་ན་འདྲ་ཤ་ར། དེ་ནས་ང་རང་ད་ལྟ་དེ་ལ་གནས་སྐབས་སློབ་སྦྱོང་ཟེར་མཁན་འདྲ་བོ་ཞིག་ཚུལ་ག་ལ་ཚུལ་ཡིན་པ་འདྲ་བོ་ཞིག་བསམ་བློ་བཏང་དེ་ཟེར་དེ་ལྐུགས་པ་ལྐུགས་རྐྱང་རེད། དངོས་གནས་ཟེར་ན་ལྐུགས་པ་ལྐུགས་རྐྱང་རེད། གང་ཡིན་ཟེར་དུས་ད་ང་ཚོ་ལ་རིག་པ་གི་ཐབས་ལམ་དེ་མེད་ར། རིག་པ་ཐབས་ལམ་མེད་དུས་རིག་པ་ཐབས་ལམ་དེ་ཁོ་ཚོས་དེ་བེད་སྤྱོད་བཏང་རེད་བ་ད། ཁོ་ཚོའི་ལམ་དུ་བཟོས་བཞག་པ་དེའི་རིག་པ་དེ་ཚོ་བེད་སྤྱོད་བཏང་རེད་བ་ད། ང་ཚོ་ད་ལྟ་ཡར་མར་འགྲོ་གི་ཡོད། དེ་ནས་རླངས་འཁོར་དང་དེ་ནས་ཏོག་ཙམ་དེ་ལས་ཆེ་ཙམ་ཆགས་ནས་ནི། དེ་ནས་དང་པོ་སྦ་སི་འདྲ་བོ་དང་ཊེག་སི་འདྲ་བོ་དེ་ཚོའི་ནང་རླངས་འཁོར་དེ་ཚོའི་ནང་ལོགས་ལ་འགྲོ། དེ་ནས་རེད་དུས་སོ་སོ་སྒེར་གྱི་རླངས་འཁོར་ནང་འགྲོ། དེ་ལས་ཆེ་ཙམ་རེད་དེ་ནས་མེ་འཁོར་དང་གནམ་གྲུ་དང་དེ་ཚོའི་ནང་ལོགས་ལ་འགྲོ་ཞུགས་འགྲོ་བ། འགྲོ་ཞུགས་འགྲོ་བ། འགྲོ་ཞོར་རེད་དེ། ཡིན་ན་ཡང་ད་ང་ཚོ་འདི་ནས་དེ་ནས་གནམ་གྲུ་དང་རླངས་འཁོར་བཟོ་ཐུབ་མཁན་མི་རྡོག་པོ་གཅིག་ཡོད་མ་རེད་པ། ད་ཡིན་ནས་ད་མིས་བཟོས་འཇོག་དེ་ང་ཚོ་འགྲོ་དགོས་པ་ཡིན་པ་སོང་ཙང་ཁོ་ཚོས་བཟོས་བཞག་པ་དེ་ལ་བེད་སྤྱོད་བཏང་ནས་ང་ཚོ་འགྲོ་ཞོར་བ། ད་ཁོ་ཚོས་བེད་སྤྱོད་བཏང་འདུག་བ། ཁོ་ཚོས་བཟོས་བཞག་རེད་དེ་བེད་སྤྱོད་བཏང་འགྲོ་གི་རེད། ད་དེ་ནང་བཞིན་འདི་གི་རིག་པ་དེ་ཚོ་དབུ་མ་པ་དང་སངས་རྒྱས་དང་ཁོ་ཚོའི་ལག་པ་ཡིན་དུས་དེའི་གི་རིག་པ་དེ་ལ་བེད་སྤྱོད་བཏང་དགོས་རེད་བ། ད་རིག་པ་དེ་བེད་སྤྱོད་བཏང་དགོས་རེད། འཕྲུལ་འཁོར་དེ་གཅིག་པ་གཅིག་རྐྱང་བེད་སྤྱོད་བཏང་དགོས་རེད། མ་གཏོགས་དེའི་ནང་ནས་འགྲོ་མཁན་དེ་སུ་འགྲོ་གི་ཡོད་ཟེར་དུས་ང་ཚོ་འགྲོ་འདུག་ར། དེ་ནས་མང་ཆེ་བ་ལ་ནི་དེ་ནས་ང་ཚོས་པེ་ཤག་སྤྲད་ནས་ད་འགྲོ་གི་ཡོད། མཚམས་མཚམས་སྲིད་པ་ཙམ་ཞིག་ལ་ཡང་ཕི་རི་ཡིན་ནས་ཟེར་གླ་མེད་ལ་འགྲོ་ཐུབ་ས་འགྲོ་ས་ང་ཚོས་རྙེད་གི་རེད་བ། ད་མཚམས་མཚམས་རྙེད་གི་རེད་བ། ད་དེ་དུས་འགྲོ་དུས་ད་ང་རང་འགྲོ་འདུག་མ་གཏོགས་གཞན་དག་གཅིག་ག་འགྲོ་གི་འདུག་མ་རེད། ད་ང་འགྲོ་འདུག་ར། དེ་ནང་བཞིན་འདི་ནས་རིག་པ་དེ་བེད་སྤྱོད་བཏང་ནས་ང་ཚོས་རིག་པ་བརྟག་དཔྱད་བྱེད་དགོས་རེད། ད་དེ་འདྲ་ཟེར་ནས་རིག་པ་བརྟག་དཔྱད་བྱེད་ཡིན་པའི་གནས་སྐབས་སུ་ལ་ད་འདིའི་གི་ཁས་ལེན་ཡོད་དང་མེད་ཟེར་ཡག་གི་དངོས་ཡོད་གནས་ཚུལ་ཤེས་ཀྱང་འདྲ་མ་ཤེས་ཀྱང་འདྲ། དེའི་གི་ཤེས་པའི་ཕན་ཡོན་དང་མ་ཤེས་པའི་གནོད་དེ་ཚོ་གཉིས་ཀ་སུས་ཟེར་གི་རེད་ལབ་དུས། དེ་ནས་ཁ་སང་གོང་དེ་ནས་དེ་གཉིས་རྣམ་དབྱེ་གང་གིས་མི་ཤེས་པ་དེ་ནི་རྣམ་རྟོག་ལོག་པའི་ལམ་ངན་ལོག་ལབ་དོ། གང་གིས་མི་ཤེས་པ་ཟེར་དུས་སུས་མ་ཤེས་ན་དེ་ལམ་ངན་པ་ལ་འགྲོ་གི་རེད་ལབ་མདོག་མ་གཏོགས། ཁོས་མ་ཤེས་ནས་ང་ལམ་ལོག་ལ་ག་བ་འགྲོ་གི་རེད་རོ། ཁོ་རྒྱང་འཕེན་པ་ཡིན་པ་ཙམ་ཞིག་གིས་ང་རྒྱང་འཕེན་པ་ཆགས་འགྲོ་གི་མ་རེད། ཁོ་དམར་ཤོག་ཡིན་པ་ཙམ་ཞིག་གིས་ང་དམར་ཤོག་ཆགས་འགྲོ་གི་མ་རེད། ཁོ་ཡེ་ཤུ་ཡིན་པ་ཙམ་ཞིག་གིས་ང་ཡེ་ཤུ་ཡིན་པ་ཆགས་འགྲོ་གི་མ་རེད། དེ་རེད། གང་ནས་དེ་གཉིས་རྣམ་དབྱེ་གང་གིས་མི་ཤེས་པ་ཚོ་ག་རེས་མ་ཤེས་ན་ལབ་ར། སུས་མ་ཤེས་ན་དེ་ཆགས་འགྲོ་ལབ་ར། འོ་དེ་ཡིན་དུས་ད་ལྟ་གནས་སྐབས་སུ་ལ་ང་ཚོས་ཤེས་ཚུལ་གྱི་ཆོས་འདི་དག་ཐམས་ཅད་དེ་ནས་ཀུན་རྫོབ་དང་དོན་དམ་པ་བདེན་པ་རྣམ་པ་གཉིས་ལ་བསྡུས་ཡོད་རེད། དེ་བསྡུས་བསྡད་པ་དེ་འདུག་དང་མི་འདུག་ཟེར་ནས་བརྟག་དཔྱད་བྱེད་པའི་གནས་སྐབས་སུ་ལ། ད་རིག་པ་དེ་ཁོ་ཚོས་རིག་པ་བེད་སྤྱོད་བཏང་ཟེར་བཏང་གི་ཡོད་རེད་མ་གཏོགས་ང་ཚོས་བརྟག་དཔྱད་དེ་ང་ཚོས་བྱེད་དགོས་རེད་ད། དེ་ཡིན་དུས་དེའི་གནས་སྐབས་སུ་ལ་དེ་ནས་ཆོས་ཐམས་ཅད་ཀྱི་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཤེས་པ་ཡིན་ན་དེ་ལ་ཡང་དག་པའི་ཤེས་པ་ལབ་ར། ཆོས་ཐམས་ཅད་དངོས་ཡོད་གནས་ཚུལ་གང་ཡིན་པ་ཤེས་པ་དེ་ཉིད་ལ་དེ་ལ་ཡང་དག་པ་ལབ་རེད། ཆོས་ཐམས་ཅད་ཀྱི་དངོས་ཡོད་གནས་ཚུལ་གང་ཡིན་པ་མ་ཤེས་པ་དེ་ཉིད་ལ་ལོག་རྟོག་ལབ་ར། དེ་ནས་ལོག་རྟོག་ལབ་དུས་དེ་ནས་ང་ཚོ་འདྲ་བོ་ཞིག་ཡིན་ན་ཡང་ད་ལྟ་ང་ཚོས་དུང་དཀར་དེ་ཟེར་དཀར་འཛིན་དུང་དཀར་པོ་གི་དུང་དཀར་གི་ཁ་དོག་འཛིན་པ་དེ་ལ་མིག་ཤེས་ཡང་དག་རེད་ལབ་ར། དུང་དཀར་ལ་སེར་འཛིན་དེ་ཉིད་ལ་ཚད་མ་དེ་གཞུང་དང་དེ་ནས་རྟག་པ་ལོག་ཤེས་རེད་ལབ་འདུག་གོ། ག་རེ་ལས་བཞག་གོ་རེད་ཟེར་དུས་དུང་ཁོ་རང་ཁ་དོག་དཀར་དོག་ཡོད་དགོས་པའི་རྒྱུ་མཚན་ལ་བརྟེན་ནས་དཀར་པོའི་ཁ་དོག་དེ་དེ་ནས་དང་མཐུན་པ་ཞིག་གིས་དེ་ནས་རྒྱུ་རྐྱེན་གྱི་ཤེས་པ་དེ་གི་འཛིན་ཐུབ་ཡོད་མེད་དེ་ཉིད་ལ་བརྟེན་ནས་ཡང་དག་དང་ལོག་པ་གི་རྣམ་གཞག་བཟོས་འདུག་བ། འོ་དེ་ནང་བཞིན་དེ་ནས་དངོས་ཡོད་ཀྱི་གནས་ཚུལ་དེ་ཡིན་པ་དང་མིན་པ་དེ་གི་ཤེས་དང་མ་ཤེས་ཟེར་ཡ་དེ། ཡང་དག་ཡིན་མིན་དེ་དངོས་ཡོད་གནས་ཚུལ་དང་མཐུན་པ་རེད། ད་དངོས་ཡོད་གནས་ཚུལ་གྱི་ཆོས་དེ་ཉིད་ལ། ད་ད་ལྟ་ང་ཚོས་གི་དཔེ་བཀོད་དགོས་རེད། ད་དེ་དཔེ་བཀོད་ཡག་དེ་ཡང་དཔེ་གལ་ཆེན་པོ་རེད་ད་ལེ། ང་ཚོས་ད་ལྟ་ཤེས་ཡོད་མ་རེད། དཔེ་བཀོད་རེད། དབྱིན་ཇི་གི་བྲིས་ཡོང་རེད། དངོས་གནས་དབྱིན་ཇི་དང་ཕྱི་རྒྱལ་དེ་ཚོས་བྲིས་ཡོང་རེད། དེ་ཚོ་ཡག་པོ་དྲག་མོ་རེད་ད་ལ། དེ་ནས་ང་ཚོས་ཤེས་ནས་དེ་ནས་དཔེར་ན་དེ་ནས་ཚུལ་ཁྲིམས་སྲུང་ན་དཔེ་ཡག་པོ་ཆགས་རེད། སྡུག་བསྔལ་ཉུང་དུ་འགྲོ་རེད། དེ་ནས་བདེ་བ་མང་དུ་འགྲོ་རེད། དཀའ་ངལ་ཆུང་དུ་འགྲོ་རེད་ཟེར་བཤད་ར་ཁོ་ཡག་པོ་ཉན་གི་རེད། ད་ལྟ་ང་ཚོའི་ནང་གི་ཝའོ་ཝའོ་ཟེར་ནས་སྐད་རྒྱག་མ་ད་ཁོ་ཚོ་ཡག་པོ་ཉན་གི་རེད། ཡག་པོ་ཉན། ངས་བཤད་ཡག་དང་ཐག་ཆོད་ཚར་བ་ཇི་ལྟར་ལ་ཁོས་ཏག་ཏག་བྲི་ཡག་བྲི་དགོས་པ་དེ་ཚོ་བྲི། བྲི་ཚར་བ་ད་ག་ཐག་དེ་ཡག་པོ་ཆོད་ཚར་བ་ཇི་ལྟར་ལ་ཁོས་ག་རེ་ལབ་ཡོད་རེད། དེ་འདྲ་བྱས་ནས་དེ་ནས་ཚུལ་ཁྲིམས་ཡག་པོ་སྲུང་ནས་དཀའ་ངལ་མེད་མཁན་བདེ་བ་མང་པོ་ཡོད་མཁན་རྙོག་དྲ་ཆུང་དུ་སོང་བ་སུ་ཡོད་རེད་ལབ་དགོས་ད། གཅིག་སྟོན་ཡག་ཞིག་དགོས་རོགས་ད། མ་གཏོགས་བཤད་ད་བཤད་ཡག་ཡོད་རོགས་ཡ། དེ་མི་འདི་ཟོས་ན་ད་ལྟ་རང་ན་ཚ་ཡོངས་རྫོགས་དྲག་འགྲོ་གི་རེད་ཟེར་ནས་ཁྱབ་བསྒྲགས་བྱེད་ཐུབ་གི་རོགས་རེད་བ། ཡིན་ནའི་དེ་ཟོས་ནས་དངོས་གནས་ན་ཚ་ཡོངས་རྫོགས་མེད་སོང་བ་སུ་ཡོད་རེད་ད། གཅིག་དཔེ་སྟོན་ཡག་ཞིག་རྙེད་དགོས་རོགས་ད། དེ་འདྲ་བོ་ཞིག་དེ་ནི་དེའི་སྒོ་དུ་ཁོ་ཚོ་དཔེ་གཏོང་དགོས་དོ། ད་དེའི་དཔེ་དེ་ཉིད་ལ་ང་ཚོས་དེ་ནི་ཀུན་རྫོབ་ཀྱི་དེ་ནི་གནས་སྐབས་སུ་ལ་སྒྱུ་མ་ལྟ་བུ་མ་གཏོགས་པ་གི་བདེན་དངོས་སུ་ཡོད་མ་རེད། དོན་དམ་གྱི་གནས་སྐབས་སུ་ལ་ཡང་མཐའ་བྲལ་མ་གཏོགས་བདེན་དངོས་སུ་ཡོད་མ་རེད། སྤྲོས་བྲལ་རེད་ཟེར་ཡ་དེ། ད་ག་རེ་ཤེས་རེད་ལབ་པ་གནས་སྐབས་སུ་ལ་རིགས་པ་གི་བརྟག་དཔྱད་ཟེར་འདུག་ཡ་ང་ཚོས་རྙེད་གི་ཡོད་མ་རེད། ད་རིགས་པ་དེ་གཉིས་སྣང་གི་ཤེས་པ་རེད། ཡིན་ན་ཡང་དེ་ནས་མཐར་ཐུག་ལ་ཡང་དེ་ཡོད་མ་རེད་ཟེར་ཡ་དེ། དེ་ནས་ཁོ་ཚོ་ལ་དཔེ་བཀོད་ནས་ཆེ་ས་ནས་སངས་རྒྱས་དཔེ་བཀོད། ཆུང་ས་འདྲ་བོ་ཟེར་གི་ར་ཀླུ་སྒྲུབ་དང་ཟླ་གྲགས་ཁོ་ཚོ་དཔེ་བཀོད། དེ་ནས་མར་མི་དྭགས་གསུམ་ནང་བཞིན་ཁོ་ཚོ་དཔེ་ལ་བཀོད་ནས་ང་ཚོས་དེ་བཤད་བསྡད་གོ་རེད། ད་ང་ཚོས་ད་ལྟ་དེ་མ་མཐོང་དཔེ་ལ་བཀོད་ནས་དེ་ཟེར་ར། འོ་དེ་འདྲ་ཡིན་དུས་དེ་ནི་དངོས་ཡོད་གནས་ཚུལ་ལ་ཤེས་མཁན་ཁོ་ཚོའི་གི་མཐོང་སྣང་ལ་བལྟས་ཡོང་པ་གནས་སྐབས་སུ་ལ་དེ་ནི་ཡོད་མ་རེད། དེ་ནི་མཐའ་བྲལ་ཆགས་བསྡད་ཡོད་རེད་ལ་རེད། འོ་ད་དེའི་གི་མཐའ་བྲལ་དེ་དེ་ནི་ང་ཚོའི་གི་ད་ནི་ཁོ་རིགས་པ་དེ་ང་ཚོའི་ཡིན་གྱི་བོ་དེ་ང་ཚོའི་གི་ཆེད་བརྟག་དཔྱད་ཟེར་མཁན་ང་ཚོ་ཟེར་རིགས་པ་དེ་ཁོ་ཚོའི་རིགས་པ་དེ་བེད་སྤྱོད་བཏང་དེ་ང་ཚོའི་ཨེ་འདུག་མི་འདུག་བལྟ། ཨེ་འདུག་མི་འདུག་བལྟ་བའི་གནས་སྐབས་སུ་ལ་ད་ཡང་དག་ཤེས་པའི་གི་སྐལ་བ་དང་བསོད་ནམས་ཡོད་ན་ནི་དེ་ཡང་དག་ལ་འགྲོ་གི་རེད་ལེ། དེ་ནས་ཡང་ཡང་དག་ཤེས་པའི་གི་སྐལ་བ་དང་བསོད་ནམས་དང་ཤེས་རབ་དེ་ཚོ་མེད་པ་ཡིན་ན་དེ་ནི་རྣམ་རྟོག་ལོག་པའི་ལམ་ཡིན་ཤོག་དེ་ནི་ད་ང་ཚོ་སོ་སོ་ག་རེ་ཡིན་ན་དེ་ཞུགས་འགྲོ་གི་རེད། དེ་ཡིན་དུས་ང་ཚོའི་གི་ད་ལྟ་བརྟག་དཔྱད་ཟིན་འདུག་ཡོད་རེད། ད་དེ་ཡིན་གྱི་འོ་ད་གཞན་དག་དེ་ཚོ་དཔེ་ལ་བཀོད། ཁོ་ཚོའི་རིགས་པ་དེ་ཚོ་བེད་སྤྱོད་བཏང་། དེ་ང་ཚོས་བེད་སྤྱོད་བཏང་། དེ་ཡིན་དུས་འདིའི་གི་དེ་ནས་དེ་འདྲའི་ཞིག་གི་གོ་བ་དེ་བླངས། ད་དེ་དང་པོ་ཐོས་པས་ཤེས་པར་ཟད། བར་དུ་བསམ་པས་སྒྲོ་འདོགས་བཅད། མཐར་དེ་ནས་སྒོམ་པས་ཉམས་སུ་བླངས་ཡོང་པའི་གནས་སྐབས་སུ་ལ། དེ་ནས་ད་མཐའ་བྲལ་རེད་ཡིན་མདོག་མི་འདུག་དེ་ང་ཚོས་ད་སོ་སོ་ཟེར་མཁན་དེ་ཉིད་ལ་བྱ་གི་རེད་བ། མ་གཏོགས་པ་གི་འདི་ཚོ་ཚོ་ལད་མོ་འདྲ་ཟེར་བསྡད་བསྡད་པ་ཙམ་གྱིས་གི་བྱ་ཡོང་གི་མ་རེད་ལེ། འོ་ད་དེ་ཡིན་དུས་འདིའི་ནང་ལོགས་ནས་ད་ལྟ་ང་ཚོས་ཀྱི་དཔེ་བཀོད་ཡག་དེ་ཁོ་ཚོས་དཔེ་བཟུང་ནས་བཤད་གི་ལྟ་གི་འོ་རེད་མ་གཏོགས་པ་གི་དོན་དག་རྡོག་རྡོག་དེ་ང་ཚོས་བྱེད་བྱ་དུས་འདིའི་གི་རང་ལུགས་སྒྲུབ་ཏུ་ཉན་གི་མ་རེད་ཟེར་ཡག་དེ་ཡང་། དེ་ནས་དབུ་མ་ཐལ་འགྱུར་བ་ཟེར་བ་མི་ཞིག་གིས་བཤད་བསྡད་པ་ལད་མོ་ཟེར་བ་མ་ཡིན་པ། ད་ང་ཚོས་བརྟག་དཔྱད་ཟེར། ང་ཚོས་བརྟག་དཔྱད་ཟེར་ནས་དེ་ནས་ཡིན་འདུག་མི་འདུག་བལྟས་ནས་ཕུ་ཐག་ཆོད་པ་རེད་བ། ད་ཕུ་ཐག་ཆོད་པ་རེད་བ། དེ་ནས་ངས་ད་ཐོག་མ་སོང་ད་མཁན་པོ་དམ་ཆོས་ཟླ་བ་ཟེར་ཅོག་ར་ལ་མཁན་པོ་ཞིག་རེད། ཁོས་ལབ་གི་འདུག་མི་བསྐྱོད་རྡོ་རྗེ་ལ་གཅིག་གིས་བྲིས་འདུག་ཟེར། ཁ་མི་ཁོ་རང་ལ་དད་པ་དཔེ་ཡག་པོ་ཡོད་མཁན་ཞིག་གིས་བྲིས་ཟེར་བ། ད་དབུ་མ་དེ་ཉིད་ལ་འགྲེལ་བ་འགྲེལ་སྟངས་མ་འདྲ་བ་མང་པོ་འདུག་ལྷག་པར་དུ་ཁྱོད་རང་གི་དབུ་མ་གཞུང་དེ་འགྲེལ་སྟངས་མ་འདྲ་བ་གཅིག་འགྲེལ་བཞིན་འདུག་སྐུ་མཁྱེན། ད་དངོས་གནས་བདེན་པ་དེ་གང་རེད་བས་ལབ་ཡིན་ཟེར་ར། ད་དེ་རྩོད་པ་འདྲ་རྒྱག་དུས་ཁ་ཕོག་རིགས་འདྲ་ཐོག་ནས་ཤིང་གི་འདྲ་མ་འདྲ་ལབ་ཡ་ཡོད་ཨ། དེ་འདྲ་དྲན་མེད་ད་ཁོས་དེ་འདྲ་ཞིག་བྲིས་བཞག་ཟེར་ཏེ། དེ་འདྲའི་བྲིས་པའི་གནས་སྐབས་སུ་ལ་མི་བསྐྱོད་རྡོ་རྗེ་གང་ལབ་འདུག་ཟེར་དུས་དེ་ནས་ད་ངས་བཤད་པའི་གི་དབུ་མ་འཇུག་འགྲེལ་དེ་དེ་ནས་བདག་འཇུག་གྲུབ་ཆེན་དེ་བདེན་པ་ད་ནོར་འཁྲུལ་ཁྱོན་ནས་མེད་མཁན་དེ་ཡང་དག་པ་དེ་ཡིན། གང་ཡིན་ཟེར་དུས་ད་ག་ཚོད་བཤད་སྒྲོས་དང་ད་ག་ཚོད་གཉིས་སྣང་ཤེས་པའི་རིགས་པ་གི་བེད་སྤྱོད་བཏང་བཞག་པ་ཙམ་མ་ཡིན་པ། དཔྱད་པ་ཟེར་བ་ཙམ་མ་ཡིན་པ། ང་རང་གི་མངོན་རྟོགས་གཞིར་བཞག་ནས་བཤད་པ་ཡིན་ལབ་འདུག་ཟེར། དེ་ནས་100%་རེད། དེ་ནས་བླ་མ་ཡང་དག་གི་ད་རྗེས་སུ་སོང་ནས་གདམས་ངག་ཡང་དག་ཞུས། གདམས་ངག་ཡང་དག་ཞུས་ནས་ཉམས་སུ་བླངས་འདུག་མངོན་རྟོགས་ཅི་ཡིན་པ་གནས་སྐབས་སུ་ལ་ཁོ་རང་དེ་འདྲ་ཅི་ཡིན་ཟེར་བ། འོ་དེ་ཡིན་དུས་ཅིག་ད་དེ་འདྲ་ཆགས་ཀྱི་རེད་ཀྱི་མ། དེ་ནས་ང་ཚོས་ད་ལྟ་སངས་རྒྱས་ཀྱིས་གཅིག་གསུངས་འདུག་ཟླ་གྲགས་ཀྱིས་གཅིག་གསུངས་འདུག་ཀླུ་སྒྲུབ་གཅིག་གསུངས་འདུག་སོགས་ཀོ་པི་འདི་བྱས་ནས་བསྡད་འདུག་བ། དེ་མ་ཡིན་པ་ཁོ་ཚོའི་ལག་པ་ནང་བཞིན་རེད་ཡིན་མདོག་མི་འདུག་དེ་ནི་མངོན་སུམ་དུ་མཐོང་རེད། དེ་ནི་ང་ཚོ་བོད་ཀྱི་ཁ་དཔེ་ལ་ཡོད་རེད། དེ་ནི་གསེར་དང་དེ་ནི་ཞ་ནེ་ཟེར་བ་ཞིག་ཡོད་རེད། དེ་སུ་རེད། སོ་བ་རོགས་པོ་སྒོ་ནས་ཤེས་སོང་། སོ་བ་ལ་མེ་སྲེག་པར་དུ་དུ་ཧ་གོ་ཡོང་རེད་ཁོ་དེ། དེ་ནང་བཞིན་ཞིག་དེ་ད་ལྟ་ཅ་ལག་མིག་བཙུམ་མཁན་དེ་གཞན་དག་གི་རྒྱ་ར། དེ་ནས་དངོས་གནས་ག་རེ་ཡིན་མིན་དེ་སོ་སོའི་འགལ་བ་གི་བརྟག་དཔྱད་བྱས་ན་ཏག་ཏག་སོ་བ་གི་མེ་ཟ་དུས་ཧ་གོ་ཡོད་རེད། དེ་ནང་བཞིན་ང་ཚོས་བརྟག་དཔྱད་བྱས་ཡིན་དུས་དེ་ནས་མི་བསྐྱོད་རྡོ་རྗེ་གསུངས་པ་ནང་བཞིན་ང་རང་གི་མངོན་རྟོགས་གཞིར་བཞག་ནས་བཤད་པ་ཡིན་ཟེར། དེ་ནས་དེ་མངོན་སུམ་དུ་མཐོང་དགོས་རེད་ཁོ་དེ། འོ་ཡ། དེ་ཡིན་དུས་དེ་རང་ལ་སྒྲུབ་ཏུ་མེད་པ་ཟེར་ཡ་དེ་ད་མི་ཞིག་གི་ལུགས་སྲོལ་མ་ཡིན་པ། དབུ་མ་ལུགས་སྲོལ་རེད་ཟེར། ཐལ་འགྱུར་བ་ལུགས་སྲོལ་རེད་ཟེར་སྤུ་རིས་འདྲ་འབྱེད་ནས་ཟེར་བསྡད་པ་མ་ཡིན་པ། ང་རང་གི་བརྟག་དཔྱད་བྱས་ནས། ང་རང་གི་ལྷན་སྐྱེས་ཀྱི་བདེན་འཛིན་དེ་ཉིད་ལ་བརྟག་དཔྱད་བྱས་ནས་དེ་ནས་མར་འགྲོ་དགོས་པ་གི་གནས་ཚུལ་ཆགས་ཀྱི་ཡོད་རེད། འོ་དེ་དེ་ནས་དེ་དུས་ད་ལྟ་ངས་དེ་ནས་ཚིག་དེ་མང་སྐད་ཆ་དེ་གསལ་པོ་འདྲ་ཆགས་སོང་མ་སོང་། དོན་དག་རྡོག་རྡོག་བོ་དེ་རང་ལ་གྲུབ་ཏུ་མེད་ཟེར་ཡ་དེ་དབུ་མ་ཐལ་འགྱུར་བ་གི་དེ་ག་ཚོད་འདོད་ཚུལ་ཙམ་ཞིག་མ་ཡིན་པ། དེ་ནས་ད་དེ་འདྲའི་གི་ཡང་དག་གི་རིགས་པ་དང་ཡང་དག་གི་དེ་ནས་ཤེས་རབ། ད་མཉམ་བཞག་གི་ཡེ་ཤེས་རབ་ཟེར་ནས་ཡེ་ཤེས་ཡོད་མཁན་གྱི་རྟགས་ཡོང་པའི་གནས་སྐབས་སུ་ལ་ད་ཤེས་བྱ་ལ་རྙེད་ཡ་ཡོད་མ་རེད། དེའི་རྒྱུ་མཚན་རྙེད་ཡ་མེད་པའི་རྒྱུ་མཚན་ལ་བརྟེན་ནས་རང་ལུགས་གཞན་ཡ་བཟུང་ཡ་མ་རྙེད་པའི་རྒྱུ་མཚན་བརྟེན་ནས་རང་ལུགས་མ་བཞག་པ་རེད་ལབ་རེད་དེ། འདིས་རང་ལུགས་བཞག་མ་བཞག་ཟེར་ཡ་དེ་སྤྱིར་བཏང་ཟེར་ན་དཔེ་ཆ་གི་འགྲོས་ལྟར་དུ་ཟེར་ན་འདི་རང་ལུགས་བཞག་པ་རེད་དེ། ཡིན་ན་ཡང་དེ་ལ་རང་ལུགས་ཚུར་བཞག་ཡ་མེད། རང་ལུགས་སྒྲུབ་ཏུ་མེད་པ་ལབ་རེད་ད། རང་ལ་སྒྲུབ་ཡ་ཞིག་སྒྲུབ་ས་ཞིག་ཡོད་མ་རེད། གཞན་ལུགས་དགག་པ་རང་ལུགས་སྒྲུབ་པ་ལབ་དགོས། རང་ལུགས་སྒྲུབ་པ་ཞིག་ཡོད་མ་རེད། དེ་རང་ལུགས་སྒྲུབ་པ་ཞིག་མེད་བསྡད་པ་དེ་ཆབ་སྲིད་འདྲ་བོ་ཞིག་བཏང་མགོ་དྲང་པོ་བཟོས་ནས་དབུ་མ་པས་བཟོས་བཞག་པ་མ་རེད་ད། དེ་གི་མགོ་སྐོར་དེ་ང་རང་བཏང་ཐུབ་གི་རེད་མ་གཏོགས་པ་གི་མགོ་དྲང་པོ་བཟོས་ནས་གཞན་དག་སུ་གཅིག་མགོ་སྐོར་བཏང་གི་མ་རེད། དེ་རེད། དེ་འདྲ་ཡིན་པ་སོང་ཙང་འདི་དངོས་ཡོད་གནས་ཚུལ་ལ་མ་རྙེད་པ་རེད། དེ་མེད་དུས་མི་འདུག་ལབ་རེད། ད་སྒྲུབ་ས་ཞིག་བཞག་ས་ཞིག་མ་རྙེད་པ་རེད། དེ་རེད། དེ་ཡིན་དུས་དབུ་མ་ཐལ་འགྱུར་པ་ལ་རང་ལུགས་ཡོད་མ་རེད་ཟེར་ཡ་དེ། རང་ལུགས་རིགས་པ་གི་བརྟག་དཔྱད་དང་མཉམ་བཞག་གི་ཡེ་ཤེས་དང་རྗེས་ཐོབ་ཀྱི་སྐབས་སུ་རིགས་པའི་བརྟག་དཔྱད་ཟེར་དགོས་རེད། མཉམ་བཞག་གི་གནས་སྐབས་སུ་ལ་སྟོང་ཉིད་རྟོགས་པ་གི་ཡེ་ཤེས་དེ་གི་བཟོ་ར་དེ་གཉིས་ཀྱི་ཟེར་ཡིན་དུས་མ་རྙེད་པ་རེད། དེ་རེད། འོ་དེའི་གི་དེ་ནི་གང་ཟེར་ན་ཤེས་བྱ་ལ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེའི་གི་དེ་ནི་རང་ལུགས་འཇོག་ཡ་མ་རྙེད་པ་རེད་ཟེར་བ་ཞིག་གོ་དགོས་རེད། ད་ཡང་དེའི་གི་དབུ་མ་པ་གི་མ་རྙེད་པ་རེད་ཟེར་བ་གཞན་དག་ཞིག་ལོགས་ཀ་ལ་ཕར་བཞག་མ་བཞག་ནས་དེ་ནི་ང་རང་གི་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད་ཟེར། ད་དོན་དག་རྡོག་རྡོག་བོ་ད་ངས་དེ་བཤད་བསམ་སོང་། ངས་སྔས་མ་གཅིག་ལ་རོགས་པ་ཞིག་ལ་དེ་ནས་ད་ཙམ་དུ་ཏག་ཏག་ཞིག་དྲན་མ་སོང་། གང་ལྟར་ངས་གཅིག་ལ་དྲིས། དེ་ནས་སྐབས་སུ་ལ་དེ་ནས་ད་ལྟ་ད་མི་ཡི་གི་ཁ་ལག་ཟོས་མ་ཟོས་ཟེར་སྐར་མ་100་ཐམ་པ་ལ་བརྟག་ན་ཕན་ཐོགས་གང་ཡང་ཡོད་མ་རེད་ཟེར། ད་ང་ཚོས་གཅིག་ལབ་ནས་དཔེར་ན་ང་ཚོའི་ནང་ད་ལྟ་འགོ་ཁྲིད་མཁན་ཆེ་ཤོས་དེ་མཁན་པོ་སྐལ་བཟང་ཉི་མ་རེད། མཁན་པོ་སྐལ་བཟང་ཉི་མས་ད་ད་རེས་ཉིན་གུང་ཁ་ལག་ཟོས་འདུག་ག་མི་འདུག་ཟེར་ནས་ང་ཚོས་ལོ་100་ལ་བཤད་ནས་ཡང་དེའི་གི་ད་ནི་ལྟོགས་ཡག་དང་གྲོད་ཁོག་རྒྱགས་ཡག་ལ་ཅི་ག་ཕན་གི་མ་རེད་ད། ཁོང་གིས་ཟོས་ན་འདྲ་མ་ཟོས་ཀྱང་འདྲ། ད་ང་རང་གྲོད་ཁོག་མི་ལྟོགས་པ་ཞིག་རྒྱགས་གྲོད་ཁོག་རྒྱགས་པ་ཞིག་ཅིག་འཚོ་གནས་དགོས་ན་ང་རང་ཁ་ལག་ཟ་དགོས་རེད། མིས་ཟོས་མ་ཟོས་ཅི་ག་ཡོད་མ་རེད། དེ་ང་རང་ཟ་དགོས་རེད། དེ་ནང་བཞིན་ཞིག་གི་དབུ་མ་པས་ག་རེ་བཤད་ཀྱང་འདྲ་མ་བཤད་ཀྱང་འདྲ་ང་ཚོ་སྐར་མ་100་ལ་ཟོས་ན་ཕན་ཐོགས་ཡོད་མ་རེད། ང་རང་གི་དེ་ནས་རིགས་པའི་བརྟག་དཔྱད་བྱས་འདུག་གཏན་ལ་འབེབས་ཉམས་སུ་ལེན་ཚང་མ་ང་རང་གིས་བྱེད་དགོས་རེད། འདི་གི་རང་ལ་སྒྲུབ་ཏུ་མེད་པ་ཟེར་ཡ་དེ་དབུ་མ་པ་གིས་ག་རེ་བཤད་དང་མ་བཤད་སྐད་ཆ་མ་ཡིན་པ། ང་རང་ལ་དེ་ནས་དངོས་གནས་སྒྲུབ་ས་མེད་པ་ཞིག་གི་དོན་རྟོགས་ན་དེ་ནས་གཞི་ནས་ད་འདི་གི་ནང་ནས་བཤད་བསྡད་ཡ་གི་འཁྲུལ་གྲོལ་གི་གནད་འགག་དེ་ཚོ་ཤར་དགོས་པ་ཞིག་ཆགས་ཀྱི་ཡོད་རེད་ཟེར། དེ་རེད། ད་རང་ནས་དེ་ད་དེ་གོ་དོན་འདྲ་བོ་རེད། ད་མ་གཞི་འོག་ནས་ཡང་ཡོང་གི་རེད། ངས་འོག་ལ་ཡང་བྲིས་ཡོད། གཉིས་པ་རང་ལ་སྒྲུབ་ཏུ་མེད་པ་ལ། ད་དེ་གོ་དོན་འདྲ་བོ་དེ་དེ་ཡིན་པ་ཧ་གོ། དེ་ནས་རྩོད་པ་སྤོང་བ་ནི་ཁ་སང་གོང་ལ་འགྲོ་སོང་ནས་གཞན་ལུགས་དགག་པ་ནང་ལོགས་ལ་འགྲོ་སོང་ནས་ད་དེ་ཡིན་དུས་དེ། ད་དེ་རང་ལ་སྒྲུབ་ཏུ་མེད་པ་ཟེར། ད་འདིའི་ནང་དེ་ནས་ང་ཚོས་ལོག་རྟོག་དེ་ཚོ་ལ་དགག་ར། ལོག་རྟོག་ཐམས་ཅད་ཀྱི་རྩ་བ་དེ་ལོག་རྟོག་ལོག་རྟོག་ལ་གཉིས་ཡོད་ར། ད་ཀུན་བརྟགས་དང་ལྷན་སྐྱེས་གཉིས་མ་གཏོགས་ཡོད་མ་རེད་བ། ད་ཀུན་བརྟགས་དང་ལྷན་སྐྱེས་གཉིས་མ་གཏོགས་ཡོད་མ་རེད། ཀུན་བརྟགས་ཀྱི་རྩ་བ་དེ་གང་ལ་ཐུག་རེད་ཟེར་ཏེ་ལྷན་སྐྱེས་ལ་ཐུག་རེད། ལྷན་སྐྱེས་ཀྱི་ལོག་རྟོག་རྩ་བ་ནས་མེད་མཁན་ཞིག་གི་གང་ཟག་ཡིན་པ་དབང་དུ་བསམ་བློ་བཏང་ན་དེ་ལ་དུས་ནམ་ཡང་ཀུན་བརྟགས་སྲིད་ཀྱི་མ་རེད་ལོ། ལྷན་སྐྱེས་ཀྱི་ལོག་རྟོག་མེད་པའི་གང་ཟག་ཞིག་ཡིན་པ་དབང་དུ་བཏང་ན་དེ་ལ་དུས་ནམ་ཡང་ཀུན་བརྟགས་སྲིད་ཀྱི་མ་རེད། དེ་ཡིན་དུས་ཀུན་བརྟགས་ཀྱི་རྩ་བ་དེ་ལྷན་སྐྱེས་རེད། འདིའི་ནང་ལོགས་ལ་སྣང་བ་དངོས་པོ་འདི་ཡང་ནས་ལབ་ནས་ལྷན་སྐྱེས་དེ་ཉིད་ལ་བརྟག་དཔྱད་བཟོས་ཏེ་ཟེར། ད་དེ་དུས་སུ་ཡི་གི་ང་ཚོ་ལ་ཤེས་བྱ་གཉིས་ཡོད་རེད། སུ་ཡུལ་ཞིག་ཡོད་རེད། ནང་ཡུལ་ཅན་གྱི་ཤེས་པ་ཞིག་ཡོད་རེད། དེ་གཉིས་ལ་བརྟག་དཔྱད་བཟོས་དུས་རྩ་བ་ཉིད་ནས་མ་རྙེད་དུས་ད་ཐ་མ་འབབ་ས་དེ་ག་བ་ལ་འགྲོ་དུས་ཟེར། དེ་ནི་ཏག་ཏག་ང་ཚོའི་གི་རིགས་པ་ཞིག་ཡོད་ར། ད་གཅིག་དེ་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་བཤད་བཤད་བཤད་ར། ཁྱེད་ཚོ་དེ་འདྲ་བཤད་མྱོང་ཡོད་ན་མེད་ན་གང་ཤེས། གང་ལྟར་ང་སྤྱི་སྒེར་མང་པོ་ཞིག་གི་ཚོགས་འདུ་ལ་འགྲོ་ར། དེ་ཧ་གོ་རེད། ཕ་རོལ་ཏོ་ལ་བཤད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 ་དེ་ལབ་ཡོང་རེད། དཔེར་ན་ང་ཚོ་ཚོགས་འདུ་པའི་གནས་སྐབས་སུ་མཚམས་མཚམས་ཡིད་བཞིན་ནོར་བུ་བཞུགས་ཟེར་བའི་དབང་དུ་སོང་། ད་ཡིད་བཞིན་ནོར་བུ་སོང་ནས་ངས་དགག་པ་ར་ཁ་རྒྱག་ར། ཡ་དེ་ནས་མཁན་པོ་ཁྱོད་རང་གི་ཡ་བསམ་ཚུལ་ག་རེ་ཡ་བཤད་དེ་བཤད་དེ་བཤད་དེ་ལབ་ད། མི་ཡིས་ཅིག་བཤད་ཡ་དེ་འགྲིག་གི་མི་འདུག་ཟེར་དེ་འགྲིག་གི་འོ་རེད་ད། ད་ང་རང་ཅིག་སྟོན་ཡ་ཡོད་དགོས་རེད། དེ་ཅིག་སྟོན་ད་ལབ། དེ་དང་གཅིག་པ་གཅིག་རྐྱང་འདིའི་གནས་སྐབས་སུ་དབུ་མའི་རིགས་པ་བརྟག་དཔྱད་ཟེར་དུས། དེ་ནས་དཔེར་ན་གྲུབ་མཐའ་དབང་དུ་བསམ་བློ་བཏང་ན་ཟེར་སྒྲ་སེམས་རྟོག་གཉིས་ཀྱི་འདོད་པ་སུ་གཟུང་བ་རྡུལ་ཕྲན་ཆ་མེད་འདོད་གི་མི་འདུག་ལབ་ར། འགྲིག་གི་མི་འདུག་ལབ་ར་ད། ད་མུ་སྟེགས་པ་དེ་ཚོ་ཐམས་ཅད་ད་དང་པོ་ནས་ཁོ་རང་མིན་པ་ད་ཆགས་ཚར་རེད་ད། ད་ནང་པ་སངས་རྒྱས་པའི་ནང་ལོགས་ནས། ད་དེའི་སྟེང་དེ་ཉིད་ལ་དེ་ནས་སེམས་ཙམ་པ་གི་འདོད་པ་གཉིས་སྟོང་གི་ཤེས་པ་འགྲིག་གི་མི་འདུག་ལབ་ར། ད་ཡ་ཁྱོད་རང་ཅིག་ལབ་ད་ཟེར་ས་དེ་ཐོག་ར། དེ་ཅིག་ལབ་ད་ལབ་དུས་ད་འདི་ལབ་རེད་དེ་རེད་ད། དེ་རྙེད་གི་མི་འདུག་ཟེར་དེ་རེད་ད། དེ་རེད་ད་མེད་ར། ད་མེད་དུས་དེ་རྙེད་གི་མི་འདུག་ལབ་དེ། དེའི་རྒྱུ་མཚན་དེ་ནི་དབུ་མ་པ་མཐའ་བྲལ་ཟེར་ཡ་དེ་འགྲོ་རེད་གོ། དེ་འདྲའི་ཟིན་སླེབས་རེད། ཁོ་དེ་རེད། འོ་དེ་དུས་གཉིས་པ་རང་ལ་སྒྲུབ་པ། ད་ངེས་གཉིས་པ་རང་ལ་སྒྲུབ་པ་ལ། ད་ཆོས་ཉིད་དགག་སྒྲུབ་བྲལ་བ་ཟེར་དུས་ཆོས་ལ་གཉིས་མ་གཏོགས་ཡོད་མ་རེད། ང་ཚོ་ཤེས་བྱ་ལ་ཆོས་ཅན་ཟེར་བ་ཞིག་དང་ཆོས་ཉིད་ཟེར་བ་ཞིག་གཉིས་བཤད་དེ་རེད། ཆོས་ཅན་དེ་ལ་ང་ཚོ་ཀུན་རྫོབ་བདེན་པ་ལབ། ཆོས་ཉིད་དེ་ཉིད་ལ་དོན་དམ་བདེན་པ་ལབ་དེ་རེད། འདི་ཡི་གི་ནང་ནས་དང་པོ་དོན་དམ་བདེན་པ་དེ་བཤད་ད་ལེ། གང་ཡིན་དེ་བཤད་བསྡད་པ་དེ་གང་ཞིག་ནས་བཤད་དགོས་རེད་ཟེར་དུས་ང་ཚོའི་གཏན་ལ་འབབ་ས་དེ་དོན་དམ་བདེན་པ་རེད་བ། རིགས་པ་དཔྱོད་བྱེད་དེ་དོན་དཔྱོད་རིགས་པ་དོན་དམ་དཔྱོད་བྱེད་ཀྱི་རིགས་པ་རེད་བ། དེ་གཏན་ལ་འབབ་དུས་ད་དོན་དམ་ག་འདྲ་ཆགས་བསྡད་ཡོད་རེད་ཟེར་དུས་ད་ལྟ་ཆོས་ཉིད་དགག་སྒྲུབ་དང་བྲལ་བ་ཟེར་བཤད་ཡོད་རེད། ད་འདི་དངོས་གནས་ཟེར་ན་དེ་ནི་ལྟ་བུ་གི་རྟོགས་ཚད་འདྲ་བོ་ཆགས་བསྡད་ཡོད་རེད། དངོས་གནས་ལྟ་བུ་གནས་སྟངས་དེ་འདྲ་མཐར་ཐུག་གི་སྐྱེ་ས་འདྲ་བོ་དེ་ཆགས་བསྡད་ཡོད་རེད་ལེ། དེ་འདྲ་ཆགས་བསྡད་རེད། འདི་ཚོ་ད་དེ་ནི་ད་ལྟ་འདིའི་གི་སྐོར་དེ་དེ་ནི་ཤོར་ལ་མ་གཏོགས་འཇུག་འགྲེལ་མར་དང་འཇུག་པ་ནང་ན་ག་ཚོད་ཡོད་གོ། ད་ལྟ་དེ་ད་ལྟ་རྒྱ་མི་ཆོས་མར་དང་རྒྱལ་ཚབ་རིན་པོ་ཆེ་གསུངས་འདུག་དོ། རྒྱལ་ཚབ་རིན་པོ་ཆེ་གསུངས་འདུག་དོ། དེ་ནས་ད་ལྟ་མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུབ་བྱ་ཡོད་བ། དེ་གི་འཇུག་འགྲེལ་གྲུབ་བྱ་དེ་གོ་བ་ཡག་པོ་ཞིག་ལོན། དེའི་དགོངས་པ་གཞིར་བཞག་བྱས་ནས་དེ་ནས་འཇུག་པ་ལ་བལྟ་ཡོང་པའི་གནས་སྐབས་སུ་ལ། དབུ་མ་འཇུག་པ་ཟེར་ཡག་དེ་དེ་ནས་མ་ཅིག་ག་རེ་ཟེར་དགོས་རེད། མདོ་གི་བཤད་པ་ནང་འདྲ་བོ་ཞིག་དང་། དེ་ནས་ང་ཚོས་ད་ལྟ་དེ་ནས་དོ་ཧ་མཛོད་བརྒྱད་ཟེར་ནས་ཕྱག་རྒྱ་ཆེན་པོ་ད་ཁོ་ཚོ་གི་དེ་ནས་བཤད་བསྡད་པའི་ག་དེ་ནས་མགུར་ཞིག་ཡོད་ར་དོ་ཧ། དེ་སོགས་དང་རྣམ་དབྱེ་ཁྱོན་ནས་མེད་པ་རེད་འདུག་གསུངས་འདུག་བ། དབྱེ་བ་ཁྱོན་ནས་མེད་མཁན་དེ་ལས་ལྷག་པ་ཞིག་དེ་ནས་དོ་ཧ་མཛོད་དེ་སོགས་ལ་ཡང་བཤད་ཡ་ཡོད་མ་རེད་གསུངས། ཡོད་རེད། དུས་རྒྱུན་ང་ཚོས་ནི་བསམ་བློ་བཏང་བ་ཡིན་ན་ད་མགུར་དང་ཡང་མགུར་རྫུན་མ་ཡོད་རེད། ད་ཡང་མགུར་རྫུན་མ་ཡོད་རེད་མ་གཏོགས། མགུར་དང་གཞུང་བཤད་གཉིས་ཀྱི་བར་ཐག་ལ་གང་ཁྱད་པར་ཡོད་རེད་ཟེར་ཡ་དེ་ཡོད་རེད་ཟེར་དུས་མགུར་ཟེར་ཡ་དེ་ང་རང་ལ་ཉམས་རྟོགས་རྒྱུད་ལ་སྐྱེས་ནས་དེ་བཤད་པའི་སྐད་ཆ་རེད། ད་ཡང་རྫུན་མ་དེ་རྫུན་མ་ཡོད་རུང་ང་ཚོས་ངས་མགུར་རྫུན་མ་བྲི་ཤེས་ཀྱི་རེད་དེ་རྫུན་མ་རེད་དེ། མ་གཏོགས་མགུར་དངོས་གནས་དེ་བྲིས་པ་ཡིན་ན་ང་རང་ཉམས་རྟོགས་དངོས་སུ་སྐྱེས། ང་ལ་ཉམས་འདི་འདྲ་སྐྱེས་སོང་རྟོགས་པ་གོ་དོ་ཅེས་དེ་འདྲ་བྲིས་ཤོག་རེད་ད། མངོན་སུམ་བྲིས་ཡོད་རེད། ཁོ་རང་ཚོས་བྲིས་ཡོད་རེད། ངས་མ་དེ་དེ་འདྲ་བྲིས་ཡོད་རེད། དེ་རེད་དེ་རེད། ད་ལྟ་གཞུང་བཤད་ཟེར་ཡ་དེ་ད་དངོས་གནས་སྐད་ཆ་བདེན་པ་བཤད་ན་ཀོ་པི་ཟེར་རེད་ད། གཞུང་བཤད་དེ་མང་ཆེ་བ་མདོ་ནང་ནས་ཚུར་ལེན། བསྟན་བཅོས་ནང་ནས་ཚུར་ལེན་དུས་ངས་ཀོ་པི་ག་འདྲ་བཟོས་འདུག་མཐོང་གི་འདུག་དེ་འདི་འདྲ་ཟེར། གཞུང་བཤད་ཟེར་ཡ་དེ་གཙོ་བོ་རང་གི་རྟོགས་ཚད་བརྗོད་པ་མ་ཡིན་པར། དེ་ནས་ང་ཚོའི་ཆོས་ལུགས་ཀྱི་ནང་ལོགས་ནས་འདི་འདྲ་དང་གྲུབ་མཐའ་གི་འདི་འདྲ་བཤད་དགོས་རེད་ཟེར་ནས་ཚོར་དེ་ནས་དཔེ་བཤད་ར། ཀོ་པི་ཟེར་ཡ་དེ་དབྱིན་ཇི་སྐད་ལ་ཀོ་དཔེ་བཤད་ར། དེ་དཔེ་བཤད་ཟེར་ནས་བཤད་པ་ད་དེ་འདྲ་བཤད། དེ་ཡིན་དུས་དེ་ནས་དོན་དག་རྡོག་རྡོག་པོ་དེ་མགུར་དེ་མངོན་སུམ་གྱི་བཤད་པ། ང་རང་ལ་དངོས་སུ་མངོན་རྟོགས་རྒྱུད་ལ་སྐྱེས་ནས་བཤད་པའི་སྐད་ཆ་རེད་ད། དེ་ནས་གཞུང་བཤད་དེ་རྗེས་ཐོག་གི་བཤད་པ། རྗེས་ཐོག་མ་རེད་ད། རྗེས་དཔག་གི་བཤད་པ། རྗེས་དཔག་ཟེར་ནས་ད་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་ས་རེད་ལབ་ནས་ད་དེ་འདྲ་ཟེར་ནས་བཤད་དགོས་རེད། ད་དེ་འདྲ་ཟེར་བལྟས་ཡོང་པ་གནས་སྐབས་སུ་ལ་ང་ཚོས་གི་ད་གཞིར་བཞག་ཟེར་དངོས་གནས་དངོས་ཡོད་གནས་ཚུལ་གཞིར་བཞག་བྱས་པ་ཡིན་ན། དེ་ནས་ད་འབྱུང་གི་ཡོད་མེད་གང་ཤེས་ཏེ་བསྟན་བཅོས་རྩོམ་པའི་རྒྱུ་ཚོགས་ལ་བཤད་སྟངས་མ་འདྲ་བ་མང་པོ་འདུག་སྟེ། དེ་ནས་ད་ལྟ་ས་སྡེ་གི་ནང་ལོགས་ནས་འཕགས་པ་ཐོགས་མེད་ཀྱིས་ཅིག་བཤད་འདུག་བ། དེ་ནས་རྒྱུ་དྲུག་ཡོན་ཏན་བཞིའི་སྒོ་ནས་བཤད་པ་ཞིག་འདུག་དེ་ཚོ་གཞིར་བཞག་བྱས་ནས་བལྟས་ཡོང་པའི་གནས་སྐབས་སུ་ལ་ངས་ཀྱང་ཅིག་བྲིས་ནས་ཕལ་ཆེར་འགྲིག་ལ་ལ་འགྲིག་ལ་ལ་འདྲ་བོ་ཞིག་རེད་ད། ཧ་ལམ་ཐེག་ཐབས་ཆག་འདྲ་བོ་ཞིག་ད་དེའི་གྲས་ལ་ཕལ་ཆེར་ཁོངས་སུ་གཏོགས་པ་འདྲ་བོ་ཞིག་རེད་ད། ག་མགུར་འདྲ་བོ་ཞིག་བསམ་བློ་བཏང་བ་ཡིན་ན་ནི་དེ་ནས་དངོས་གནས་མི་ཆོས་བླ་མ་ལྕགས་རྫས་རྫུན་མ་རྫུན་རྐྱང་རེད་ད། ཁྱོན་ནས་འགྲིག་གོ་མ་གང་ཟག་ཉམས་རྟོགས་ཡོན་ཏན་རྩ་བ་ནས་མེད་མཁན་ཞིག་གི་ཡོང་མདོག་མདོག་བཤད་ན་ད་མི་ཆོས་བླ་མ་རྫུན་འགྲོ། རྩ་བ་ནས་འགྲིག་གོ་མ་དེ་ཁོངས་སུ་ཁྱོན་ནས་གཏོགས་གོ་མ་རེད་བ། ད་མངོན་སུམ་དུ་རྟོགས་པ་དང་རྗེས་དཔག་གི་བཤད་པ། མངོན་སུམ་དུ་བཤད་པ་ཞིག་དང་རྗེས་དཔག་གི་བཤད་པ་ཞིག་གི་ཁྱད་པར་སྐོར་དེ་འདྲ་ཞིག་ཡོད་ར། དེ་ལྟ་ཡོད་པ་དེ་ཡིན་དུས་ཁྱེད་རང་གཞུང་བཤད་དང་མགུར་གཉིས་ཀྱི་ཁྱད་པར་དེ་འདྲ་འདྲ་ཆགས་དུ་ཡོད་རེད་དེ། ཡིན་ན་ཡང་ད་འཇུག་འགྲེལ་གྲུབ་ཆེན་གྱི་དགོངས་པ་གཞིར་བཞག་བྱས་ནས་དེ་ནས་འཇུག་པ་ལ་དེ་ནས་རྩ་བ་ལ་གོ་བ་ལེན་ཡོང་པའི་གནས་སྐབས་སུ་ལ་ད་མགུར་དང་དབྱེར་མ་མཆིས་པ་ཞིག་ཡོད་རེད་སོ། དེ་རྒྱལ་ཚབ་རིན་པོ་ཆེ་གིས་གསུངས་མཛད་དེ་གི་ད་ལས་དེ་ཁོང་འདྲ་ཡིན་ན་ཁོ་དེ་ནས་ཉམས་རྟོགས་ཡོན་ཏན་དེ་ད་ཡོད་པའི་རེ་བ་ར་ད། རེ་བ་ར་ད་དངོས་གནས་ཡོད་མེད་གང་ཧ་གོ་ང་ཚོས་གང་ཡིན་ཟེར་ན་རྒྱལ་ཚབ་རིན་པོ་ཆེའི་སེམས་ང་ཚོས་ཧ་གོ་མེད་པ་ད། ཉམས་རྟོགས་ཡོན་ཏན་ནི་སེམས་རེད་ལེ། གང་ཧ་གོ་དེ་རེ་བ་ཅིག་གོ་རེད་ལེ། ཨོ་ཡ་ད་དེ་འདྲ་གསུངས་འདུག་ཨོ་རེད་དེ་ཡིན་ན་ཡང་དེའི་གི་ནང་ལོགས་ལ་འདི་འདྲ་ཟེར་ནས་མཐར་ཐུག་གི་དེ་ནས་རང་ལུགས་དེ་བཤད་བཞག་པ་ཞིག་ཕལ་ཆེར་དེ་ནས་ཤུགས་ཀྱིས་གོ་ཡ་མ་གཏོགས་པ་གི་འཇུག་པ་ནང་ནས་དངོས་སུ་མེད་བསམ་སོང་དེ་རེད། འདིའི་ནང་ལོགས་ལ་དངོས་སུ་བཤད་ད་ལེ་མཐའ་བྲལ་གྱི་ལྟ་བ་དེ་དང་དངོས་གནས་མཐའ་བྲལ་གྱི་ལྟ་བ་དེ་དངོས་སུ་བཤད་ད་ལེ། ཨ་ཡི་ཡ་དེ་རེད། ཆོས་ཉིད་ད་ཆོས་ཉིད་ཀྱི་སྐོར་དུ་བཤད། ད་ཆོས་ཉིད་དེ་དང་པོ་བཤད་འདི་ཆོས་ཉིད་མཐའ་བྲལ་ཆགས་ཡོང་དུས་ད་ལམ་སང་དྲན་ཡོང་འགྲོ་བ། དེ་ནས་ཆོས་ཉིད་དེ་ཡང་མཐའ་བྲལ་ཡིན་རྒྱུ་ཅིག་ཀ་བ་ཆོས་ཉིད་སྟོང་པ་ཉིད་ཡིན་རྒྱུ་ཅིག་ད་ང་ཚོ་ཅིག་བཤད་འདུག་དུས་ཁྱེད་ཀ་བ་ཆོས་ཉིད་སྟོང་པ་ཉིད་རེད་ཟེར་དུས་བདེན་ཁ་ཁ་འདྲ་བོ་ཞིག་བློ་ལ་བསྡད་དེ་རེད། གང་ཟེར་ཀ་བ་ཆོས་ཉིད་མཐོང་འོ་མ་རེད་ཁོ། ང་རང་མ་མཐོང་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་རེད་ཟེར་ཁ་བདེ་བོ་བཤད་འདུག་ཡིན་ས་རེད་ཟེར་མ་རེད་ཟེར་ཁ་བདེ་བོ་བཤད་འདུག་ཡིན་ས་མ་རེད་བསམ་བསམ་འདྲ་བྱ་དགོས་ར་ང་ཚོ། དེ་ཡིན་དུས་ང་ཚོས་སྟོང་ཉིད་རེད་ཟེར་ད་ལྟ་བཤད་བསྡད་པའི་སྐབས་སུ་ཡིན་སྣང་དེ་ཤར། ཡིན་ནའི་ཆོས་ཅན་ཀ་བ་ཡོད་མ་རེད་ཟེར་དུས་དཀའ་ལས་ཁག་པོ་རེད་བ། དགེ་འདུན་ཆོས་འཕེལ་གྱིས་བཤད་པ་ནང་བཞིན་དུ་ལག་པ་ཁབ་དང་འཕྲད་དུ་ཡོད་པར་སྣང་ཟེར་བ་ནང་བཞིན་ཁོ་ཡོད་མདོག་ཁ་པོ་ཞིག་སྣང་ཡོང་ར། དེའི་སྐབས་དོགས་པ་དེ་ཉིད་ལ་ཆོས་ཅན་མེད་པར་བསྟན་པའོ་ཟེར། ཆོས་ཉིད་ཟེར་ཡ་དེ་མཐའ་བྲལ་ཡིན་པ་མ་ཟད་ཆོས་ཅན་འདི་དག་ཐམས་ཅད་རྫུན་སྣང་རེད་མ་གཏོགས་རྩ་བ་ནས་ཡོད་མ་རེད་གསུངས། ཁོ་བདེན་དངོས་ཀྱི་ཆོས་ཤིག་རྩ་བ་ཉིད་ནས་མེད་པ་རེད། འཁྲུལ་སྣང་རེད། འདི་གི་བདེན་དངོས་ཀྱི་ཆོས་ཟེར་མེད་ཟེར་ཡ་དེ། སྙིང་རྗེ་སེམས་ཅན་ཟེར་ཡ་དེ་གི་སྐྱེ་བ་གོང་འོག་ཏུ་སོང་མི་དྲན་དེ་འདྲ་ཞིག་འཁྱམས་འགྲོ་དུས་རེད་མ་གཏོགས་པ་གི་སང་ཉིན་ཆེན་པོ་དགོས་མ་རེད། ད་སང་ཉིན་ཤི་འགྲོ་བའི་གནས་སྐབས་སུ་ལ་དུ་མེད་འགྲོ་གི་རེད་ལོ། འདི་གཞན་དག་གང་བྱེད་དགོས་མ་རེད། ད་ལྟ་ང་ཚོ་ཀ་བོ་མི་སྲིད་མཁྲེགས་པོ་མི་སྤྲང་མོ་མི་གདའ་བ་དེ་ཚོ་ཐམས་ཅད་མེད་འགྲོ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཁྱེད་ཚོ་མངོན་པ་མཛོད་ཚང་མ་གི་ག་ཚོད་ཤེས་ཡོད་མེད་གང་ཤེས་མ་གཏོགས་སྦྱང་དང་སྦྱང་དང་བཟོས་རོགས། དེའི་ནང་ལོགས་ལ་དེ་ནི་ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་ལབ་ཡོད། བར་དོའི་རྣམ་ཤེས་ལ་རྫུ་འཕྲུལ་ཤུགས་དང་ལྡན། དེའི་གནས་སྐབས་སུ་ལ་དེ་ནས་ཀ་བོམ་ལ་སོགས་པ་ཐམས་ཅད་སུ་གཅིག་ག་ཐོགས་པ་མེད་པ་ཟེར་ཏེ་དཔེ་མཁྲེགས་པོ་བཞག་ནས་རྡོ་རྗེའི་རི་བོ་ཡིན་ནས་དར་བཟུང་སྟེ་དེ་ནས་ཕུག་གི་རེད་ཟེར། ཉི་ཟེར་ལ་སྦྲང་བུ་འབུག་པ་བཞིན་དུ་ཕོག་འགྲོ་གི་རེད་ལབ་འདུག་བ། དེ་ད་མངོན་སུམ་དུ་གྱུར་གོ་རེད་ད། གཟུགས་པོ་ཏོག་ཙམ་ལྗིད་པོ་རྒྱག་ཡོང་པ་འདི་ག་སོང་མངོན་སུམ་གྱུར་འགྲོ་ཡ་གྱུར་གི་ར། ད་ལྟ་ང་ཚོ་དེ་ནས་རྩྭ་དེ་ཚོ་ཟ་དུས་ཞིམ་པོ་ཁྱོན་ནས་མི་འདུག་ར། རྩྭ་དངོས་གནས་རྩྭ་དེ་སང་ཉིན་ཉི་མ་གཅིག་བ་སོགས་ཀྱི་ལུས་ལ་སོང་ནས་ཀུན་འཇོན་གྱིས་ག་འདྲ་ཞིམ་པོ་གྲང་མོ་ཞིག་ཆགས་འདུག་ད་ནི་དེ་འདྲའི་སི་ལྗིད་པོ་ཆགས་ནས་ད་ཁྱད་མཚར་ཆགས་འགྲོ་རེད། ད་ལྟ་དེ་དེ་ཅེས་ཀྱི་དེ་ནས་མང་པོ་ཞིག་སྣང་གི་མ་རེད་ལབ་འདུག་སྣང་གི་ཡོད་ས་མ་རེད། དངོས་གནས་ང་ཚོ་ལྷ་ཡི་གི་ལུས་དེ་བླངས་པའི་དབང་དུ་བསམ་བློ་བཏང་བ་ཡིན་ན་ལྷ་ཟེར་ཡ་དེ་ནམ་མཁའ་ལ་འགྲོ་དེ་རེད། ང་ཚོ་བཤད་གོ་ནམ་མཁའ་ལ་ལྷ་ལམ་ལབ་གོ་ལྷ་ལམ་བཤད་གོ་དེའི་གནས་སྐབས་སུ་ལ་འདི་ཚོ་སྣང་གི་མ་རེད་ལབ་འདུག་ཞེ་དྲག་སྣང་གི་མ་རེད་ལབ་འདུག་ཁོ་ཚོ་དེ་རྒྱུ་མཚན་ལ་བརྟེན་ནས་ཐང་འགྲོ་ཟེར། དེ་འདྲེ་དེ་ཚོ་ཡི་དྭགས་རེད། མང་ཆེ་བ་ཡི་དྭགས་རེད། ཡང་ཁ་ཤས་ལྷ་རེད། དེ་ཚོ་ཐམས་ཅད་ལ་དེ་ག་དེ་ནས་ཁང་པ་ནས་ཝང་ཝང་ཞིག་སླེབས་ཡོད་དེ་ཡང་ཁོ་ཚོ་ལ་ང་ཚོའི་ཁང་པ་དེ་སྣང་ངོ་མ་རེད་ད། ང་ཚོའི་ཁང་པ་དེ་སྣང་བ་དེ་ཡིན་ན་ད་འདྲེ་གིས་དེ་ནས་གནོད་སྐྱེལ་འདུག་ཟེར་ནས་སྒོ་ཡག་པོ་བརྒྱབ་ཉར་དེ་ནས་སླེབས་ཡོད་མ་རེད། རྐུ་མ་ཅག་སླེབས་དགོས་མི་འདུག་སྒོ་ཡག་པོ་བརྒྱབ་ཤོག་དེ་དེང་སང་རྐུ་མ་ལ་ཤོར་ཡག་དེ་པེ་ཤག་དང་ཨེ་པོར་གི་ཅ་ལག་ཚོ་ཤོར་གི་རེད། སྒོ་ཡག་པོ་བརྒྱབ་ཤོག་དེ་ཤོར་མི་འདུག་བ། ཁོ་དེ་དགའ་འགྲོ། དེ་ནང་བཞིན་འདྲེ་དེ་ཚོ་དགའ་འགྲོ་གི་རེད། དགའ་གི་མི་འདུག་བ། ལྷ་དང་འདྲེ་དེ་ཚོ་གང་རེད་དགའ་གི་ཡོད་མ་རེད། ང་ཚོའི་མཐོང་སྣང་དང་ཁོ་ཚོའི་མཐོང་སྣང་འདྲ་གི་ཡོད་མ་རེད། དེ་ཁོ་བདེན་པ་མེད་ར། བདེན་པ་མ་རེད། ད་ལྟ་ང་ཚོ་དེ་སྣང་འདུག་རེད། རྨི་ལམ་དང་གཅིག་པ་གཅིག་རྐྱང་རེད། སྣང་འདུག་རེད། གཉིད་སད་དུས་རྨི་ལམ་གར་སོང་དུ་སོང་ཡོད་མ་རེད། དེ་ངས་དེ་ནང་བཞིན་གྱི་ང་ཚོ་ལུས་ཏོག་ཙམ་ལྗིད་པོ་རྒྱག་དུས་འདི་གར་སོང་དུ་སོང་ཁྱོན་ནས་ཡོད་མ་རེད། འོ་བདེན་དུས་དེ་ཡི་མི་འདུག་ལབ་རེད། དེ་འཁྲུལ་སྣང་རེད་མ་གཏོགས་མི་འདུག་ལབ་རེད། དེ་རེད། ཆོས་ཅན་མེད་པར་བསྟན་པའོ། ད་ཆོས་ཅན་ཡོད་མ་རེད་ལབ། ང་ཚོ་ད་ཡོད་དོ་རེད་ལབ་ར། དེ་མི་འདུག་ལབ་རེད། དེ་རེད། ད་ཆོས་ཉིད་མཐའ་བྲལ་རེད་ལབ་རེད། ད་མཐའ་བ་གི་ཅི་ས་དེ་ཆ་ར་དེ་རེད། དེ་ལ་དང་པོ་ནི། ཆོས་ཅན་ཆོས་ཉིད་དགག་སྒྲུབ་དང་བྲལ་བ་ལ་རོ་ད། དེ་ནས་ཡེ་ནས་སྐྱེ་མེད་ངང་ཉིད་ལ་ལབ་རེད། ད་ཡེ་ནས་སྐྱེ་མེད་ངང་ཉིད་ལ་ཟེར། ད་འདི་གི་རྩ་ཚིག་དེ་མཚམས་མཚམས་འགྲེལ་བཤད་རྒྱབ། མཚམས་མཚམས་འགྲེལ་བཤད་མ་རྒྱབ་ནས་འགྲོ་སོང་། ད་གང་ལྟར་གང་ཟེར་ན་འགྲིག་གི་རེད། གང་ལྟར་འདི་ནང་ལོགས་ནས་ཚིག་ཕྲད་འདི་འདྲ་ཞིག་གི་ངས་སྐྱོར་མེད། ཚང་མ་འགྲེལ་ཤོག་རེད། ཨ་ཡ་དེ་འདི་ཡེ་ནས་སྐྱེ་མེད་ངང་ཉིད་ལ་ཟེར་ཏེ། ད་སྟོང་ཉིད་རེད། སྟོང་ཉིད་རེད་ལབ་ར། སྟོང་ཉིད་རེད། སྟོང་ཉིད་རེད་ལབ་པ་གནས་སྐབས་སུ་ལ་ང་ཚོའི་གི་སེམས་ལ་དེ་ནས་དང་པོ་སྟོང་ཉིད་མིན་པ་འདྲ་བོ་ཚོར་སྣང་བ་ར། གང་ཟེར་ང་ཚོ་དངོས་ཞེན་ཡོད་རེད་བ། དཔེར་ན་ད་ལྟ་ང་ཚོས་གི་ཏོག་ཙམ་གོ་བདེ་བ་དེ་ཐ་སྙད་དཔྱོད་དེ་ནི་ཐ་སྙད་ཀྱི་སྐབས་སུ་གཏན་ལ་འབེབས་ཟེར་དེ་ནི་དོན་དཔྱོད་རིགས་པ་དེ་ར། དོན་དཔྱོད་རིགས་པའི་བརྟག་དཔྱད་ཟེར་བའི་གནས་སྐབས་སུ་བཀོད་མེད། བརྟག་དཔྱད་མི་ཟེར་བའི་གནས་སྐབས་སུ་ལ་ཡོད་བསྡད་པ་འདྲ་བོ་ཞིག་ད། དེ་ནི་སྟོང་ཉིད་མ་རྟོགས་པའི་གནས་སྐབས་སུ་ལ་ཡོད། སྟོང་ཉིད་རྟོགས་པའི་གནས་སྐབས་སུ་ལ་མེད་བསྡད་པ། མངོན་སུམ་དུ་རྟོགས་པ། མངོན་སུམ་དང་རྗེས་དཔག་གཉིས་ཀྱི་སྒོ་ནས་དེ་འདྲའི་ཚོར་སྣང་ཞིག་སྐྱེ་དགོས་རེད་བ། སེམས་ཅན་ཐམས་ཅད་ལ། སྐྱེ་ཡོང་དུས་དེའི་གི་ལན་དེ་ཡེ་ནས་སྐྱེ་མེད་ངང་དེ་ལ་ཟེར་དུས་རིགས་པས་བརྟག་དཔྱད་ཟེར་ཀྱང་འདྲ། མ་ཟེར་ཀྱང་འདྲ། སྟོང་ཉིད་རྟོགས་པའི་གང་ཟག་ཡིན་ཀྱང་འདྲ། སྟོང་ཉིད་མ་རྟོགས་པའི་སྐབས་སུ་ཡིན་ན་འདྲ། རྟོགས་པའི་སྐབས་སུ་ཡིན་ན་འདྲ། གང་ལྟར་ཁྱད་པར་རྩ་བ་ནས་ཡོད་མ་རེད་ལབ་རེད། དེ་རེད། ཡེ་ནས་སྟོང་ཉིད་སྐྱེ་མེད་ལ་ཟེར། ང་ཚོས་རྨི་ལམ་བཏང་བསྡད་པའི་སྐབས་སུ་ཡིན་ན་ཡང་འདྲ། རྨི་ལམ་མ་བཏང་བའི་སྐབས་སུ་ཡིན་ན་ཡང་འདྲ། ཁང་པ་ནང་ལོགས་ལ་གླང་པོ་ཆེ་དང་སྟག་གཟིག་དང་ཡུལ་ལྗོངས་དེ་ཚོ་མེད་པ་དང་གཅིག་པ་གཅིག་རྐྱང་རེད་གོ་དེ། མ་གཏོགས་ང་ཚོའི་ངའི་ཁང་པ་ཆུང་ཆུང་དེའི་ནང་དུ་མཚམས་མཚམས་ཡུལ་ལྗོངས་ཆེན་པོ་གང་རྨི་ལམ་དང་། དེ་མཚམས་མཚམས་དུ་མི་རྒས་འགྲོ་དུས་དེ་ནས་སྔ་མའི་རྙིང་པ་དེ་ཚོ་དྲན་ཡོང་ས་དེ་འདྲ་ཟེར་རེད། དེང་སང་མཚམས་མཚམས་ང་ཕ་ཡུལ་རྨི་ལམ་བཏང་གི་འདུག་གོ་དུ། ཆེན་པོ་ཆེན་པོ་དེ་ཚོ་བཏང་གི་འདུག་ད། ཡིན་ན་ཡང་དེ་ཚོ་བཏང་བསྡད་པ་དེ་ཚོ་མེད་པ་གཅིག་པ་གཅིག་རྐྱང་རེད། ངས་ག་ཚོད་རྨི་ལམ་བཏང་གི་རེད། ང་རུམ་བཏེག་ལ་སླེབས་ནས་མི་ལོ་20་ཐམ་པ་འགྲོ་སོང་འདུག་བ། ཧྲིབ་ཙམ་ཅན་གྱི་འགྲོ་སོང་འདུག་དེ་ཡིན་དུས་དེའི་གི་གོང་གི་སྤུ་གུ་ཆུང་ཆུང་སྐབས་སུ་འགྲོ་བསྡད་པ་དེ་ཚོ་རྨི་ལམ་བཏང་གི་འདུག་ལེ། འདས་པ་ར། འདས་པ་ཐམས་ཅད་འགྲོ་ཚར་ར། དེ་ཡོད་མ་ར། ཡོད་མ་ར། ཁོ་འགྲོ་ཚར་རེད། དེ་ཡིན་ནའི་རྨི་ལམ་བཏང་གི་འདུག་ལེ། དེ་བཏང་གི་འདུག་ཡུལ་ལྗོངས་ཆུང་དུས་སུ་ནི་ངའི་ཁང་པ་ནང་ནས་མེད་པ། མི་གཉིས་འཛུལ་ཚར་དུས་ནི་བསྡད་ས་མེད་ནི་དཀའ་ལས་ནི་ད་ཡིན་ཟེར། དེ་འདྲའི་འདྲ་ཆུང་ཆུང་ཡོད་ར། དེ་གང་ཡིན་ཟེར་ན་ཁོ་ཡོད་མ་རེད། དེ་རྒྱུ་མཚན་ལ་བརྟེན་ནས་དུ་ཁོ་ཤོང་དེ་གི་འཕྲོར་དེ་གོ་རེད། དུ་ཡེ་ནས་སྐྱེ་མེད་ངང་ཉིད་ལ་ལ་དེ་འདྲ་རྨི་ལམ་དང་སྣང་བ་དང་གཅིག་པ་གཅིག་རྐྱང་། བརྟག་དཔྱད་ཟད་པའི་སྐབས་ཡིན་ན་འདྲ། མ་ཟད་པའི་སྐབས་སུ་ཡིན་ན་འདྲ། སྟོང་ཉིད་རྟོགས་པའི་སྐབས་ཡིན་ན་འདྲ། མ་རྟོགས་པའི་སྐབས་སུ་ཡིན་ན་འདྲ། མེད་པ་གཅིག་པ་གཅིག་རྐྱང་རེད། དེ་རེད། ང་ཚོའི་འཁྲུལ་སྣང་གི་སྣང་བ་ཡོད་མེད་ཞིག་ཡོད་ར། འཁྲུལ་མ་འཁྲུལ་ཁྱད་པར་ཙམ་ཞིག་མ་གཏོགས་དོན་ལ་ཡོད་མེད་གཅིག་པ་གཅིག་རྐྱང་རེད། དེ་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་འཇུག་འགྲེལ་འཇུག་པ་རབ་འགྲེལ་གྱི་ནང་ལོགས་ལ་མདོ་ལུང་ཞིག་དྲངས་དེ་མདོ་ལ་ག་བ་ཡོད་ཧ་གོ་མ་སོང་། དེ་སངས་རྒྱས་རྣམས་བཟུང་ཀྱང་རུང་མ་བཟུང་ཀྱང་རུང་ཆོས་རྣམས་ཀྱི་ཆོས་ཉིད་ནི་གནས་པ་ཁོ་ནའོ་ལབ་རེད། དེ་ལབ་རེད། ཡེ་ནས་སྐྱེ་བ་མེད་པའི་ངང་ཉིད་རེད་ཟེར་དེའི་གནས་སྟངས་རེད་ལབ་དེ་རེད། ད་ཁྱོད་རང་ཆོས་ཐམས་ཅད་སྐྱེ་མེད་ཀྱི་ངང་ཉིད་དེ་ཡང་དང་པོ་ནས་མེད་བསྡད་པ་ཡིན་ན་ད་དེ་ལ་ཕར་དགག་བྱ་ཞིག་གང་ཡོད་རེད་བ། དགག་བྱ་ཞིག་མེད་ལ་ལབ་རེད། དེ་ཕར་དགག་བྱ་མེད་པ་མ་ཚད་པ་གི་ཚུར་སྒྲུབ་བྱ་ཞིག་གང་ཡིན་ཡོད། དེ་འཇུག་པ་ནང་ལོགས་ནས་དེ་ནི་ལོག་པར་རྟོག་པ་ལྡོག་བྱ་ཡིན་ལབ་འདུག་རིགས་པས་ལྡོག་ཡག་དེ། ལོག་རྟོག་འཛིན་སྟངས་ལྡོག་རེད་མ་གཏོགས་ཀ་བ་དང་བུམ་པ་དེ་ཚོ་ང་ཚོས་རྡུལ་ཕྲན་མཚོན་གྱི་འབམ་བརྒྱབ་ནས་གཏོར་བ་ནང་བཞིན་གཏོར་རོགས་མ་རེད་ད། གཏོར་ཡག་ཞིག་ཡོད་མ་རེད། ལོག་རྟོག་ལྡོག་རེད། ལོག་རྟོག་ལྡོག་ཡོད་ར། དེ་འདི་ན་འདི་སྒྲུབ་བྱ་མེད་ལ་ད། དེའི་རྐྱེན་དེ་དེ་ནི་མྱ་ངན་འདས་པ་ཐོབ་བྱ་དེ་ཡང་ཡོད་མ་རེད། མྱ་ངན་ལས་མ་འདས་པ་འཁོར་བ་དེ་ཡང་ཡོད་མ་རེད་ལ། སྐྱེ་མེད་ངང་དུ་ཁྱད་པར་མེད་ཟེར་དུས་འཁོར་བ་ཡང་སྐྱེ་མེད་རེད། མྱང་འདས་ཡང་སྐྱེ་མེད་རེད། དེ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་མཚམས་མཚམས་བཀའ་བཀྱོན་འདྲ་བཏང་ད་མི་གཞན་དག་དེ་ས་ཆ་རེད། ཁོ་ཚོས་བཏང་ད་བཏང་གི་འདུག་དེ། དེ་ནས་དྭགས་པོ་ལྷ་རྗེ་གིས་དེ་ནས་རྣམ་རྟོག་ཆོས་སྐུར་གསུངས་པ་ར། དེ་ནས་རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་ཡིན། ཅི་ཡང་མ་ཡིན་ཅི་ཡང་འཆར་བ་ཟེར། ང་ཚོ་མི་ཚེ་ལ་གཏོང་བ་ར། ཡིན་ནའི་དོན་དག་རྡོག་རྡོག་འདི་ལ་འདུག་རེད། རྣམ་རྟོག་ཟེར་ཡ་དེ་ཡང་དུས་ད་ལྟ་འཁོར་བ་ར་མ་འདས་པ་ར། མྱང་འདས་དེ་ཡང་ཆོས་སྐུ་ཟེར་ཡ་དེ་ར། དེ་སྐྱེ་མེད་ངང་དུ་ཁྱད་པར་མེད་ལ་འདུག་བ། རྣམ་རྟོག་ངོ་བོ་ཆོས་སྐུ་ཟེར་ཡ་དེ་སྐྱེ་བ་མེད་པ་གི་ངང་དེ་ཉིད་ལ་ཆོས་ཀྱི་སྐུ་ག་རེ་བཞག་ལབ་པ་ནས་ག་ཚོད་སྐྱེ་བ་མེད་པ་དེ་ལ་བཞག་དགོས་ར། ང་ཚོ་སྐྱེ་མེད་བཞག་དགོས་ར། དེ་རེད་ལ་སྐྱེ་མེད་ངང་དུ་ཁྱད་པར་མེད་ཟེར། ད་སྐྱེ་མེད་མེད་ཟེར་ཏེ་འདི་དག་ས་ར་སྐྱེ་མེད་ཉིད་ཀྱང་མ་ཡིན་ཏེ་ལབ་པ་ནས་སྐབས་སུ་ལ་དེ་ནི་དབུ་མ་པ་མེད་དགག་རེད། མེད་ལྟ་རེད། མེད་ལྟ་རེད་ལབ་བསྡད་ཀྱི་འདུག་མང་པོས་ལབ་བསྡད་ར། དེ་ནི་དགེ་མེད་སྡིག་མེད་ནག་པོ་ཁ་འཆམ་གྱི་ལྟ་བ་རེད། བདུད་ཀྱི་ལྟ་བ་རེད་གསུངས་ནས་ཀླུ་སྒྲུབ་ཁོ་ཚོ་ལ་དཔེ་དགག་པ་མང་པོ་རྒྱབ་རེད། ངོ་རྒོལ་ཟེར་མཁན་མང་པོ་གསུངས་པ་རེད། འོ་དེ་རེད། ད་མི་བཟང་མ་བཟང་བ་ད་བོད་རེད། བོད་ནི་མ་བཟང་རེད། མ་གཏོགས་རྒྱ་གར་ནས་དཔེ་དཀའ་ལས་ཁག་པོ་སྤྲད་རེད། ད་ཁོ་ཚོ་དཔེ་དཀའ་ལས་ཁག་པོ་གང་དུ་ཆགས་རེད། ཡང་འདི་འདྲ་ཟེར་དེ་ཟེར་དེ། དེའི་གི་ལན་དེ་ཉིད་ལ་སྐྱེ་མེད་ཉིད་ཀྱང་མ་ཡིན་ཏེ་སྐྱེ་བའི་དངོས་པོ་མེད་ཟེར་རོ་ཟེར་རྟེན་འབྲེལ་གྱི་རིགས་པ་རྒྱབ་རེད་ལོ། སྐྱེ་མེད་དང་སྐྱེ་མེད་སྐྱེ་བ་ཡོད་དང་མེད་ཟེར་ཡ་དེ་ལྟོས་ནས་བཏགས་པ་ར། སྐྱེ་བའི་དངོས་པོ་ཞིག་ཡོད་པའི་རྒྱུ་མཚན་བརྟེན་ནས་སྐྱེ་མེད་ལབ་ར། སྐྱེ་བའི་དངོས་པོ་ཞིག་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་སྐྱེ་མེད་ཉིད་ཀྱང་གྲུབ་ཀྱི་མ་རེད་ལབ་རེད། དེ་རེད་ཞེས་པ་ཡིན་ནོ་ཞེས་ཟེར་རོ་གསུངས། ད་འདི་མཐར་ཐུག་གི་དེ་རེད། བདག་གཏན་ལ་ཕབ་ཡག་གི་ད་ང་ཚོས་ག་ཚོད་ཡ་དེ་ཡི་ཆོས་ལ་བཤད་བཤད་བཤད་དེ་མཐའ་མ་གྲུབ་དོན་དེ་རྙེད་ཡོང་རེད། དེ་རེད་དང་། མི་དེ་ཚོ་ཡི་སྲོག་བློས་བཏང་ཟིན་ནས་དཀའ་ལས་རྒྱག་རྒྱག་རྒྱག་མཐའ་མ་གང་ཐོབ་སོང་ཟེར་དུས་པེ་ཤག་ཐོབ་སོང་ལབ་འདུག་བ། དེ་ན་ང་ཚོས་རིག་པ་བརྟག་དཔྱད་ཅིག་ཅིག་ཟེར་དུས་མཐའ་མ་དེ་ཐོབ་རེད་ཤེས་པ་དེ། ཆོས་ཐམས་ཅད་ཟེར་ད་འདི་ལ་དེ་ནི་བཟང་ངན་གྱི་ཁྱད་པར་ཡོད་མ་རེད་ད། བཟང་ངན་གྱི་ཁྱད་པར་ཡོད་མ་རེད། ང་ཤོག་ཁུ་ཤོག་གི་ཁྱད་པར་ཡོད་མ་རེད། དེ་ནི་ཤེས་བྱ་ད་ཤེས་བྱ་གི་ཆོས་ཡེ་ནས་བཟུང་དུ་ཡོངས་རྫོགས་རེད་ད། ཆོས་ཐམས་ཅད་སྐྱེ་བ་མེད་པའི་ཆོས་ཉིད་ཡིན་པ། སྐྱེ་མེད་ཀྱི་ཆོས་ཉིད་ཡིན་པ་རེད་ཡ། ད་འདིའི་ནང་ནས་ཀུན་བརྩེགས་ཀྱི་མདོ་ལུང་ཞིག་མ་འདུག་ངས་འདིའི་མདོ་ལུང་དེ། དེ་ནས་ཀུན་བརྩེགས་ཁོ་རང་ནང་ནས་འཁོར་ཡོང་བ་ཡིན་ཏེ། ཡིན་ན་ཡང་འདི་འཇུག་པ་རབ་འགྲེལ་དང་ཚང་མ་ནང་དྲངས་ཤིག་ད། གང་དྲངས་ཤིག་ད་འདི་སྐྱེ་མེད་དེ་གང་བཤད། འདི་ནང་ལ་དོ་དོ་གང་བཤད་ད་ཟེར་ཏེ་རྣམ་ཐར་སྒོ་བཞི་དེ་བཤད་བཞིན་འདུག་ལོ། དེ་ཤེས་ཀྱི་རྣམ་ཐར་སྒོ་བཞི། ང་ཚོས་སྒོ་གསུམ་ཟེར་དུས་རྒྱུ་མཚན་མ་མེད་པ་འབྲས་བུ་སྨོན་པ་མེད་པ་ངོ་བོ་སྟོང་པ་ཉིད་ཟེར་དེ་གསུམ་ར། ར། སྒོ་བཞི་ཟེར་བའི་གནས་སྐབས་སུ་ལ་འདུས་བྱས་ཀྱི་མཚན་ཉིད། དེ་ནས་མཚན་ཉིད་ལ་དེ་ནས་དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ལ་གོ་ལས་ཀ་ཟེར་ར། འདུས་བྱས་ཀྱི་ལས་ཀ་ཟེར་གི་ར། དེས་མ་གྲུབ་པ་བཤད་དུས་རྣམ་ཐར་སྒོ་བཞི་ཟེར་ཡ་དེ་ཆགས་འགྲོ་རེད། དེ་འདི་ནང་ལོགས་ལ་མ་བཤད་འདི་ལས། ཨོ་ཡ། ཀུན་བརྩེགས་ལས། འོད་སྲུང་གཞན་ཡང་དབུ་མའི་ཆོས། དབུ་མའི་ལམ་རོ། དེ་ནས་ད་ཆོས་འདི་ལས་འདི་ནང་ལོགས་ལ་བཤད། ད་འདི་འོད་སྲུང་ཟེར་དུས་ཁོ་རང་དྲི་བ་བཏང་མཁན་འདི་ལ་འཁོར་གྱི་གཙོ་བོ་ལ་བོས་ནས་ལབ་རེད། འཁོར་གྱི་གཙོ་བོ་ལ་བོས་ནས་ཟེར་དུས་ད་མང་པོ་ཡོད་ཡིན་གྱི་ར། དེ་ནས་གང་བཀའ་སློབ་ཀྱི་དེ་འདྲ་གོ་སོང་རྒྱལ་བ་རིན་པོ་ཆེ། དེ་ནས་ད་དེའི་གི་མི་མང་པོ་དང་ལྷ་མང་པོ་བཤད་བསྡད་ཡ་དེ་སོང་ནས་རྟོག་སྒྲུབ་བཟོས་བཞག་རེད། ད་ག་ཚོད་པ་ག་རེ་ཟེར་གོ་སྒྲོ་བཏགས་འདི་བཟོས་བཞག་པ་རེད། དོན་དངོས་ལ་ཤེར་ཕྱིན་དུ་གསུངས་འདུག་མང་པོ་ཡོད་ས་མ་རེད་ཟེར། ཤེས་རབ་སྙིང་པོ་གསུངས་པའི་གནས་སྐབས་སུ་ལ་དེ་ནས་སངས་རྒྱས་ཁོ་རང་དབུ་ལ་བཞུགས། སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་མ་གཏོགས་མི་འདུག་བ། དེ་འདི་ཤེར་ཕྱིན་དུ་གསུངས་འདུག་ཅང་མང་པོ་ཡོད་ས་མ་རེད་གསུངས། རྒྱལ་བ་རིན་པོ་ཆེ་དེར་བཀའ་སློབ་གནང་བསྡད་པ་ཞིག་ངས་གོ་སོང་། སྤྲེལ་རེ་གོ་སོང་ཡོད་ར་དེང་སང་། ཡིན་ནའི་དེ་དོན་དངོས་ལ་དེ་འདྲ་ཡིན་གྱི་མ་རེད་ཡ། དེ་མང་མ་གནས་སྐབས་སུ་ལ་མི་མང་པོ་འཛོམས་ཡོང་ར། ད་རཱ་ཇ་གི་རི་ལ་བལྟས་ཏེ། སྔོན་མ་སངས་རྒྱས་ཀྱི་གནས་སྐབས་སུ་ལ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ། དེ་རྗེས་སུ་མ་སྐྱེས་དགྲ་ཡི་གནས་སྐབས་སུ་ལ་ཧ་ལས་ཡག་གི་རྒྱ་ཆེན་པོ་དྲང་མོ་ཡོད་ར། གྲོང་ཁྱེར་ཆེན་པོ་དྲང་མོ་རོ། དེང་སང་ག་གི་སྤྲང་པོ་ཁ་ཤས་ཤིག་བསྡད་ནས། གང་གང་མི་དེ་ལས་ད་དུང་དེ་ལས་ཅིག་ལྷག་བསྡད་ཡག་འདྲ་ཡོད། དཀོན་མཆོག་ཅིག་དཔེ་ཡག་པོ་རོ་ཡ། ཅིག་ལྷག་བསྡད་ཡག་འདྲ་ཡོད་ན་ཁ་ཤས་ཁྱོན་ཤོར་མེད་པ་ཟེར་ནས་ལྷག་འགྲོ། ང་ཚོའི་ཕ་ཡུལ་ས་ཆ་ལ་མང་པོ་འདུག་སྔ་མོ། དེ་ནས་སྐྱོབ་ར་ཆོས་རྗེ་ཟེར་བ་ཞིག་ཕེབས་པ་རེད། དེའི་གནས་སྐབས་སུ་ལ་བཀྲམ་མདའ་ཟེར་བ་ཞིག་ཡོད་རེད། དེ་ནས་ཕ་སིར་ཐང་ཟེར་བ་ཡོད་རེད། དེ་སོགས་ཐམས་ཅད་ལ་དུད་ཚང་ཁོ་རང་ལ་དེ་ནས་300་400་ཡོད་པའི་སྐད་ཆ་བཤད་ད། 300་400་ཙམ་ཡོད་པ་དེ་དུད་ཚང་། ད་དེ་ཀོ་དུད་ཚང་དེ་ཚོ་མི་མང་པོ་མཉམ་དུ་བསྡད་བསྡད་ཀྱི་རེད་བ། མི་མང་པོ་མཉམ་དུ་བསྡད་བསྡད་ཀྱི་རེད་མ་གཏོགས་དེང་སང་ནང་བཞིན་ཁྱོ་ག་དང་སྐྱེ་དམན་གཉིས་འགྲིག་ལ་མ་འགྲིག་ལ་ཟེར་ནས་བསྡད་བསྡད་ཀྱི་མ་རེད་བ། ཁོ་མང་པོ་མཉམ་དེ་འདྲ་མི་མང་པོ་སྤྲང་མོ་ཡོང་ཟེར། ད་ལྟ་ནས་དེ་ནས་བཀྲམ་མདའ་ཟེར་དེ་ས་ཆ་དེ་གཉིས་ལ་དེ་ཀོ་རྒྱལ་ཁང་འདྲ་མིན་འགྲོ་གྱང་རིང་པོ་ཞིག་འདུག་རེད་བ། མི་བསྡད་མཁན་གསོན་པོ་སྐྱེ་གི་མི་འདུག་སུ་རི་ཐང་ཟེར་ས་དེ་གཉིས་ལ་ནི་ཕལ་ཆེར་ཤོར་ཁོ་རང་ད་ལྟ་ས་འོག་བརྐོས་བསྡད་ནི་མ་གཏོགས་ཕལ་ཆེར་མི་འདུག་ད་དེ་ལོ་མང་པོ་མ་རེད། ད་དེ་དེ་བཞིན་གཤེགས་པ་སྔ་བ་དེ་བཞིན་གཤེགས་པ་སྐུ་དུས་སུ་རེད། དེ་ཀོ་དེ་འདྲ་རྒྱ་ཆེ་ཆུང་ཡོད་དེ། དེ་ད་ལྟ་དེ་མེད་སོང་རེད། གང་གང་མི་འདི་ལས་སྔ་མོ་མཉན་ཡོད་ལ་གྲོང་ཁྱེར་ཆེན་པོ་སྤྲང་མོ་ཡོད་རེད་ཟེར་ནས་བཤད། ད་ལ་གྲོང་ཁྱེར་ཆེན་པོ་མཉན་ཡོད་ཟེར་ས་ཆ་དེ་རྒྱལ་པོ་ཆེ་ཤོས་རེད་བ། དེ་སྤྲང་མོ་ཡོད་རེད་ལ། ད་ལས་ད་གང་གང་མི་ད་ལས་ད་ལྟ་ཧ་ལམ་ད་ལྟ་གྲོང་པ་དེ་ཐབས་ཆག་ད་ལས། དེ་ནས་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་དུས་ས་ག་དེ་ནས་ག་རེ་ལབ་རོགས་ད་ལྟ་གསེར་གྱི་གྲོང་། ཤ་བ་ཤ་བ་གང་ཡོང་ག་མ་ར་དེ་ག་རེ་ག་རེ་ལབ་དགོས་ས་ཅི་རོ། རྒྱ་གར་སྐད་ལ། ཨོ་སེ་ར་བ་ཙི་ཏི། སྙིང་རྗེ་རྗེས་ཤུལ་ཞིག་འདུག་རོ། རྗེས་ཤུལ་ཞིག་འདུག་སྐབས་དེའི་གནས་སྐབས་སུ་ལ་ད་བདེན་པ་ཡིན་པ་རྫུན་མ་ཡིན་མིན་གང་ཤེས། རྒྱལ་པོ་དོན་གྲུབ་ལ་མནའ་མ་བླངས་དུས་བརྒྱད་ཁྲི་དང་དྲུག་ཁྲི་ལབ་རེད་རེད་བ། སྐྱེ་དམན་ཡང་། དེའི་ཁ་ལག་སྤྲད་མཁན་གྱི་གྲོང་པ་དེ་ཟེར་དེ་ད་ཨོ་ཙི་དགོད་ཀྱི་རེད་བ་ཡ་ད། གང་ལྟར་མ་ལྟ་ཞིག་བྱ་སྐབས་ཤར། དེ་ཤོར་སོང་བ་ད་བསྡད་མི་བདེ་ལེ། དེ་འདྲ་ཟེར་དེ་དེ་ནས་མི་དེ་ཚོ་འཛོམས་དུས་ཡང་ཅག་འཛོམས་ཡ་ལ་ཅག་དགོས་མི་འདུག་ཅག་དགོས་ཀྱི་མི་འདུག་དེ་ནས་ན་ནིང་ཞག་དེ་ནས་འབྲི་གུང་གི་དེ་ནས་འཕོ་བ་ཟེར་བ་ཞིག་ཚོགས་ད། དེའི་གནས་སྐབས་སུ་ལ་མི་གཅིག་འཛོམས་དུས་འབུམ་ཡས་མས་ཡོད་རེད་ལབ་བསྡད་འདུག་ཏན་ཏན་ཡིན་ས་རེད་བསམ་སོང་། ལུང་པ་ཁོ་རང་མདོག་འགྱུར་འགྲོ་ལེ་དེ་འདྲ། ང་ཚོ་སྐྱོབ་ར་ལ་ཡང་དུས་ཆེན་དེ་གཅིག་བཟོས་འདུག་དེའི་གནས་སྐབས་སུ་ལ་འབུམ་དེ་ཁ་ཁོ་གང་ཤེས་ཁྲི་ཁ་ཤས་ནས་ཡོད་ས་རེད་བསམ་སོང་ད། ད་དེང་སང་འཕྲུལ་ཆས་དེ་ཚོ་ད་དེ་འདྲ་ཞིག་ཏུ་འཛོམས་འདུག་དེང་སང་ཡང་ཕར་དོང་འགྲོ་བའི་གནས་སྐབས་སུ་ལ། ང་ཚོས་རུམ་བཏེག་ལ་དུ་མཛད་སྒོ་སྤེལ་དུས་མཛད་སྒོ་ཚེ་མི་མང་པོ་ཡོད་དུས་ཁོ་ཚོ་ཕར་དོང་ཚར་བའི་གནས་སྐབས་སུ་ལ་ང་ཚོས་ཐོས་ཡ་དེ་ཤོག་གུ་འདྲ་བོ་དང་ཆུ་ཤོག་འདྲ་བོ་མ་རྙིང་མ་དང་གད་སྙིགས་དེ་ཚོ་མཐོང་གི་འདུག་འགྲོ་བ་མ་གཏོགས་མི་ད་ཅང་མཐོང་ཡ་མི་ད་ལེ། དེ་ནང་བཞིན་ཟིན་ནས་ཕར་བརླག་འགྲོ་འགྲོ། དེ་ཡིན་དུས་དེ་སངས་རྒྱས་ཀྱི་གནས་སྐབས་སུ་ལ་ཕྱོགས་གཅིག་ནས་མི་དེ་ཚོ་མང་པོ་འཛོམས་ཁ་ཡོད་ས་རེད་ལ། ཕྱོགས་གཅིག་ནས་འཇིག་རྟེན་ཁམས་གཞན་དག་ནས་མང་པོ་སླེབས་དགོས་ད། ཁོ་ཚོ་སངས་རྒྱས་དེ་ཚོས་བཀའ་བཏང་ནས་སློབ་མ་དེ་རྫུ་འཕྲུལ་ཡོད་མཁན་ཐམས་ཅད་དེ་འགྲོ་ནས་ད་ལྟ་དེ་ནས་བདེ་སྨོན་གྱི་ནང་ལོགས་ལ་དེ་ནས་སྔ་དྲོ་དེ་དག་རྣམས་སུ་འགྲོ་ཕྱི་དྲོ་དེ་ནས་ཚུར་སླེབས་ཡོང་གི་རེད་གསུངས་བྲིས་འདུག་ག་དེ་ནང་བཞིན་ཞིག་ཟེར་ནས་ཁོ་ཚོ་ཚུར་སླེབས་ནས་མང་པོ་འཛོམས་ནས་མང་པོ་ལ་བཤད་བསྡད་ཀྱི་རེད། དེ་ཡིན་དུས་དེ་ནས་ཁ་ཤས་ནས། མི་ཞེ་དྲག་མང་པོ་མེད་པ་ཡིན་ན་ཡང་ལྷ་དང་འདྲེ་ལ་སོགས་པ་དེ་ཚོ་མང་པོ་དཔེ་སླེབས་འོང་དོ། དེ་ནས་དཔེར་ན་དང་པོ་བདེན་བཞིའི་ཆོས་འཁོར་འགོ་བཟུང་བའི་གནས་སྐབས་སུ་ལ། དེ་ནས་བཤད་ས་དེ་མི་ལྔ་མ་གཏོགས་ཡོད་མ་རེད་བ། ལྔ་སྡེ་བཟང་པོ་རེད་བ། ཡིན་ན་ཡང་ལྷ་80000་ཟེར་ལྷ་མང་པོ་ཁོ་ཚོ་ཧ་གོ་མངོན་ཤེས་ཡོད་དུས་མཐོང་ནས་གཅིག་གཅིག་ལ་ལབ་ནས་འཛོམས་དགོས་རེད། ཁོ་རང་དེ་འཛོམས་དགོས་རེད། དེ་འདྲ་ཟེར་བསྡད་དུས་དེ་ནས་འཁོར་མང་པོ་ཆགས་འདུག་རེད། དེ་ན་དེ་འཁོར་གྱི་གཙོ་བོ་དེ་ལ་མ་གཏོགས། དེའི་ནང་ལོགས་ནས་གཅིག་གི་ནང་ལོགས་ལ་བྲིས་བཞིན་འདུག་སངས་རྒྱས་ལ་སྐད་ཆ་ཡ་བཀའ་འདྲི་ཞུ་ཕོད་ཡག་དེ་ཉིད་ལ་ཁོ་རང་ལ་བསོད་ནམས་དགོས་འདུག་ལ། དེའི་གི་བསོད་ནམས་དེ་ནི་སངས་རྒྱས་ཀྱིས་བྱིན་གྱིས་མ་བརླབས་ན་ཁྱོན་ནས་ཞུ་ཕོད་གི་མ་རེད་ལབ་འདུག་བཀའ་འདྲི་ཞུས་ནས་དེ་ག་འདྲ་རེད་ཟེར་ནས་ཞུ་ཕོད་ཡག་དེ་ཁྱོན་ནས་ཡོད་མ་རེད་ལབ་འདུག་དཔེ་ཆ་ཞིག་ནང་ལོགས་མཐོང་སོང་། མདོ་ཞིག་ནང་ལོགས་བྲིས་འདུག་ཡིན་གྱི་རེད་བ། དུ་ཡིན་ས་རེད་བ། ང་ཚོ་ནི་ཕར་འདྲི་འགྲོ་དུས་ཞེ་དྲག་བྱས་མི་འདུག་རེད་བ། དུ་སུ་ཇཱ་དེ་ཚོ་སླེབས་འདུག་ཀརྨ་པ་སྐུ་མདུན་ནས་ཞོར་ལ་སླེབས་འོང་རེད་ད། མར་སླེབས་ཚར་དུས་ངས་ཞུ་ཡག་དེ་བརྗེད་སོང་འདུག་ཟེར། གང་བྱས་ནས་བརྗེད་སོང་འདུག་ཟེར། སྐྲག་ནས་བརྗེད་སོང་འདུག་ཟེར། མར་སླེབས་མི་འདུག་ཁྱེད་ཚོ་ཁོ་ཚོ་ཤེས་གི་འདུག་ག་འདྲ་ཟེར་ཤེས་གི་ཟེར། ང་མཚམས་མཚམས་ཧ་ནས་ལས་ཡིན་ནས་འདི་མ་འདི་འདྲ་ཡིན་གྱི་རེད་ཡ། ད་དེ་འདྲ་དེ་འདྲ་ཟེར་ནས་ཤེས་འགྲོ་གི་ཡོད་ཟེར་རོ། དེ་འདྲ་ཟེར་ཤེས་གི་རེད་ལབ་འདུག་དེ་ཡིན་དུས་དེ་ནས་བྱིན་གྱིས་བརླབས་པ་ལ་བརྟེན་ནས་ཡར་ཞུ་གི་རེད་ལ། ད་སྐབས་འདི་ནས་སྐབས་སུ་ལ་འོད་སྲུང་གི་ཡར་ཞུས་པ་དེ་ད་འོད་སྲུང་གི་མདོ་དེ་ནང་ཡིན་ས་རེད་ལེ། དེས་ན་འདི་གཞན་ཡང་ངས་དེ་དུས་ད་དྲན་གྱི་འདུག་ད་ལྟ་ཅག་ཅིག་ཟེར་འདུག་གཞན་ཡང་དེ་ནས་དབུ་མའི་ལམ་ཟེར། ད་འདི་ལམ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཚུལ་གྱི་ལམ་ལུགས་ནས་དབུ་མའི་ལམ་བཤད་གི་ཡོད་རེད་ལབ་རེད། ད་དབུ་མའི་ལམ། ཆོས་རྣམས་ལ་ཟེར། ད་ལམ་དེ་དབུ་མའི་ལམ་ཟེར། བརྟག་དཔྱད་བྱེད་ས་དེ་གཟུགས་ནས་རྣམ་ཤེས་ཀྱི་བར་དུ་འདུས་པའི་ཕྱི་སའི་ཆོས་ཐམས་ཅད་རེད་ལ། བརྟག་དཔྱད་བྱེད་སྟངས་དེ་གང་རེད་ཟེར་ན། ཡང་དག་པར་སོ་སོར་རྟོག་པ་ནས་ཟེར། ཡང་དག་པར་སོ་སོར་རྟོག་པ་ཟེར་བའི་གནས་སྐབས་སུ་ལ། འདི་དཔྱོད་བྱེད་ཀྱི་རིགས་པ་དེ་རིགས་པ་ཡང་དག་ཡིན་པ་སྐད་ཆ་བཤད་ར། རིགས་པ་རྫུན་མ་མ་ཡིན་པ། ཁོ་རང་དངོས་གནས་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཡིན་པ་དེ་རེད། སོ་སོར་རྟོག་པ་ནས་ཟེར་བའི་གནས་སྐབས་སུ་ད་པུ་རི་སོ་སོ་ལ་འགྱེས་རེད་བ། ད་ང་ཚོས་དེ་ནས་ད་ལྟ་དཔེར་ན་ང་ཡོད་སྣང་ཤར་དོ་ར། ང་ཡོད་སྣང་ཤར། དེ་ནས་བསམ་བློ་བཏང་། ཁ་ལག་དེ་ཚོ་བསམ་བློ་བཏང་། དུག་ལོག་བསམ་བློ་བཏང་། ཚང་མ་ཡོད་སྣང་བསམ་བློ་བཏང་དེ་ར། དེ་ལྟ་རོབ་སོ་སོར་མ་སྲིད་པའི་རེད་ལོ། དེ་ནས་སོ་སོར་ཕྱེ་ཡོང་པའི་གནས་སྐབས་སུ་ལ་ཁ་སང་རྡུལ་ཕྲན་འགོག་བྱེད་ཀྱི་རིགས་པ་སྤྱོད་འཇུག་ནང་ནས་གསུངས་པ་ནང་བཞིན། དེ་ནས་ཡན་ལག་ཟེར་གཅིག་གཉིས་དང་གཅིག་ཟེར་ན། དེ་ནས་གཅིག་སྲིད་གཅིག་སྲིད་གཅིག་སྲིད་ན་དེ་ནས་ཁྱོན་ནས་རྙེད་རོགས་བྱེད་ཀྱི་མ་རེད་བ། དེ་ལ་ལབ་རེད་ལོ། སོ་སོར་རྟོག་པ། ང་ཚོས་དུས་རྒྱུན་མ་བརྟགས་ཉམས་དགའ་ཙམ་དུ་ཟེར་ནས་ཕར་ཅིག་མང་པོ་འདུས་བསྡད་པ་ཕུང་པོ་དེ་ཚོ་ལ་ཡོད་མདོག་མདོག་ཟེར་ཕར་བཞག་ཤོག་རེད་བ། འདིའི་གནས་སྐབས་སུ་ལ་སོ་སོར་རྟོག་པ་ཟེར་ནས་སོ་སོ་དབྱེ་འབྱེད་ཟེར་ནས་རེ་རེ་བཞིན་དུ་པུ་རི་འབྱེད་ནས། ང་ཚོས་དུས་རྒྱུན་བཤད་དུས་རྒྱུ་ལས་འབྲས་བུ་སྐྱེ་གི་རེད་ཟེར་བཞག་ཤོག་རེད་བ། དེ་མ་གཏོགས། དེ་ནས་དངོས་གནས་རྒྱུ་ལས་འབྲས་བུ་སྐྱེ་གི་འདུག་ཚུལ་མི་འདུག་བདག་ལས་སྐྱེ་གི་འདུག་བ། གཞན་ལས་སྐྱེ་གི་འདུག་བ། གཉིས་ཀ་ལས་སྐྱེ་གི་འདུག་བ། རྒྱུ་མེད་ལས་སྐྱེ་གི་འདུག་བ་བཏང་སྟེ་ཁྱོན་ནས་རྙེད་རོགས་བྱེད་གི་མ་རེད། འབྲས་བུ་ལ་བརྟགས་ཡོང་བའི་གནས་སྐབས་སུ་ལ་ཡོད་པ་སྐྱེ་གི་འདུག་བ། མེད་པ་སྐྱེ་གི་འདུག་བ། གཉིས་ཀ་སྐྱེ་གི་འདུག་བ། གཉིས་མེད་སྐྱེ་གི་འདུག་ཅིག་ད་དུང་རྙེད་རོགས་བྱེད་གི་མ་རེད། དོན་དམ་དཔྱོད་བྱེད་གི་རེད་བ། ད་ཡིན་མདོག་མདོག་ཞིག་བཞག་ཤོག་དུས་ཨ་དེ་ནི། དེ་ནས་ང་ཚོས་དེ་ནི་འབྲས་ཀྱི་ས་བོན་ལས་འབྲས་ཀྱི་མྱུ་གུ་གཅིག་རེད། དེ་སྐྱེ་གི་མ་རེད་ལབ་ན་ཁོ་ད་ལྐུགས་པ་རེད་ཟེར་སྨྱོན་པ་ལ་བརྩི་ཡོང་ར། ང་ཚོ་དེ་ཅི་ཡིན་མདོག་མདོག་ཞིག་བཞག་ཤོག་ར། དངོས་གནས་ད་བརྡར་ཤ་གཅོད་ནས་འདི་ན་སོ་སོར་རྟོག་པའི་གནས་སྐབས་སུ་ལ་དུ་གཅིག་ག་རྙེད་གི་མ་རེད། དེ་རེད་ད། རྟོག་པ་ཞིག་རྟོག་པ་ཟེར་བའི་གནས་སྐབས་སུ་བློ་གི་རྟོག་པ་གི་ཕར་ཚུར་སེལ་ར། ང་ཚོས་སོ་སོར་རྟོག་པ་ནས་ཟེར། གང་སྟོང་པ་ཉིད་ཀྱིས་ཞེས་ད་ལྟ་ངོ་བོ་སྟོང་པ་ཉིད་དེ་དང་པོ་ལབ་ད་ལས། ངོ་བོ་སྟོང་པ་ཉིད་ཀྱིས་ད་འདི་ང་ཚོའི་གི་ཚོར་སྣང་ལ་བསམ་བློ་བཏང་ར། ཚོར་སྣང་ལ་བསམ་བློ་བཏང་ན་དོན་དངོས་སུ་ང་ཚོའི་ཀ་བ་དང་བུམ་པ་དང་མིའི་གཟུགས་པོ་འདི་དག་ཐམས་ཅད་རྫུན་མ་རེད་ལོ། དེའི་རྒྱུ་མཚན་ལ་བརྟེན་ནས་དོན་དཔྱོད་རིགས་པས་དཔྱད་ཡིན་དུས་རྙེད་གི་ཡོད་མ་རེད། མཉམ་བཞག་གི་ཡེ་ཤེས་དེའི་ངོ་ལ་སྣང་ནོ་ཟེར་གི་ཡོད་མ་རེད། དེ་རེད་ད། ཡིན་ན་ཡང་ད་ང་ཚོའི་གི་སྣང་བ་ལ་ཅིག་གིས་ཅིག་ཕར་གཟིགས་བཞག་པ་དང་ཚང་ར། དེ་བཞིན་དུ་གང་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་ཟད་དེ་ཟེར། སྟོང་པ་ཉིད་ངོ་བོ་སྟོང་པ་ཉིད་ཡིན་པ་དེ། སྟོང་ཉིད་ཟད་ཟད་ཟེར། ཆོས་དེ་དག་ཐམས་ཅད་ཡོད་པ་དེ་སྟོང་ཟད་ཟེར། དཔེར་ན་ང་ཚོ་མི་ཡོད་པ་བཟོ་འདི་དུ་མི་དེ་ཚོ་ན་ཚ་ག་དེ་ནི་མིང་འདི་ད་ལས་ཤི་རུ་དོ། མི་མེད་པ་བཟོ་གི་འདུག་ན་ཚ་ག་དེ་ཡང་ཁ་ཤས་ཀྱིས་ནི་འདྲེ་ཡིས་བསད་སོང་རེད་ཟེར། དེ་ནི་འཇིག་རྟེན་ད་དེ་ཟད་པོ་འདོད་མཁན་དེ་ཚོ་གིས་ནི་མི་ཡག་ག་ཤི་ན་འདྲ་སྡུག་ག་ཤི་ན་འདྲ། མི་ཡག་ག་དེ་ཚོ་ཤི་སོང་དུས་ནི་ཨོ་པར་ལ་ཁྲིད་སོང་ཟེར། ཡར་ཁྲིད་སོང་རེད་ལབ། ད་ལས་ཁོ་ཚོ་སྡུག་ག་དེ་ཚོ་ཤི་སོང་དུས་ནི་མར་འོག་ལ་ཁྲིད་འགྲོ་ར། ཁོ་ཚོ་བསམ་བློ་འདུག་བ། གང་ལྟར་ལྷ་དང་འདྲེ་གིས་བསད་སོང་རེད་དྲན་གྱི་འདུག་བ། ང་ཚོས་དྲན་སྟངས་དེ་དྲན་འདུག་རུང་དེའི་སྐད་ཆ་བཤད་རེད། དེ་འདྲ་བོ་ཞིག་མ་རེད་ལབ་རེད། སྟོང་པ་ཉིད་དུ་ཆོས་རྣམས་སྟོང་པར་མི་ཟད། གང་ཡིན་ཟེར་དུས་ཆོས་རྣམས་ཉིད་སྟོང་པ་ཟེར་ཁོ་རང་སྟོང་པ་ཆགས་བསྡད་འདུག་དེ་སྟོང་པ་ཟིན་དུ་མགོ་འོག་མ་དང་ལྷ་དང་ཀླུ་ཟེར་ཡ་དང་འདྲེ་དང་ཟེར་དེ་ཁོ་རང་སྟོང་པ་ཆགས་བསྡད་འདུག་རེད། ང་ཚོ་མི་ཁོ་རང་སྟོང་པ་ཆགས་བསྡད་འདུག་རེད། དེའི་སེམས་ནི་ག་གེ་ནི་ཟིན་འགྲོ་གོ་འོག་མ་དང་ང་ཚོ་འཁྲུལ་སྣང་རེད་མ་གཏོགས། ཁོ་རང་སྟོང་པ་ཉིད་རེད་ལ། དེ་གི་ངོ་བོ་སྟོང་པ་ཉིད་དུ་བཤད་སོང་ཨ། ད་འདི་རྒྱུ་མཚན་མ་མེད་པ་ཟེར། རྒྱུ་ད་རྒྱུ་འབྲས་ངོ་བོ་ཉིད་གསུམ་ཟེར་དུས་གང་མཚན་མ་མེད་པའི་གཅིག་པ་གཅིག་རྐྱང་རེད། དེ་གི་ཟད་ཟད་བཟོས། དེ་ནས་དཔེར་ན་ང་ཚོ་དགྲ་བསད་པའི་གནས་སྐབས་སུ་ལ་དགྲ་གསོད་བྱེད་དེ་ཉིད་ལ་དགའ་པོ་དེ་ནི་མདུང་དང་མདའ་དང་དེ་ཚོ་ཡོད་རེད། ཡིན་ན་ཡང་སྐབས་ལས་ཁག་པོ་ཆགས་ཨེ་ཟེར་རོ། སྔོན་མ་དེ་ནས་སྟག་ལེགས་རྫོང་ནས་ཕར་ད་ནས་འབྲས་ལྗོངས་ས་ར་དེ་ཚོ་ཐམས་ཅད་བལ་པོ་གིས་བཟུང་། དེ་ནས་ཕར་སོང་དུས་ཕར་ན་བོད་པ་ལ་དམག་རྒྱབ་རེད་ཟེར། བོད་པ་ལ་གཞན་དག་གང་བྱེད་ཡ་མེད་ཟེར་ར། དེ་ནས་ཕར་བྱེད་ཡ་མེད་དེ་མདའ་དེ་ཚོ་ལྕགས་ཡག་པོ་མེད་ཟེར་ར། རྗེས་མ་ད་རྗེས་མའི་སྐད་ཆ་ར་འུར་རྡོ་ཟེར་བ་ཞིག་ཡོད་རེད། གཡག་ད་དུད་འགྲོ་ལ་གཡུག་ཡག་ཞིག་དེ་ནས་བར་ཐག་ལ་རྡོ་ཆུང་ཆུང་ཞིག་བཞག་གཡུག་གཡུག་ཟེར་ཐག་པ་གཡུག་ཟེར་ཡོད་དེ་དེ་འཕངས་རེད་ཟེར། དེ་འཕངས་དུས་དེ་ནས་ནད་པ་ལ་དམག་མི་མགོ་རྡོ་དམག་བཟོས་ནས་བྲོས་འོང་རེད་ཟེར། ཕར་འགྲོ་མ་ཐུབ་རེད་ཟེར་ལབ། སྔོན་མ་རྗེས་སུ་མེ་མདའ་ཁོ་ནས་སླེབས་དེ་ཀོ་ཡིན་ནའི་ཨོ་རོག་ཚོ་ཆེན་པོ་ཆགས་འདུག་ད། བོད་པ་ལ་དམག་རྒྱབ་རེད། དེ་གནས་སྐབས་སུ་ལ་ཡང་དམག་གི་ཞེ་དྲག་བརླག་མ་ཤེས་རེད་བོད་པ། གང་ཡིན་ཟེར་དུས་ཁོ་ཚོ་ཡར་རི་མགོར་སོང་། རི་མགོ་ནས་མར་འུར་རྡོ་འཕངས་འདུག་བ། འུར་རྡོ་རྫོགས་ཡག་ཡོད་མ་རེད་ཁོ། མདའ་ལ་རྫོགས་ཡག་ཡོད་ར། དེ་ཡར་འགྲོ་ཡག་ལ་དཀའ་ལས་ཡིན་ཟེར་ར། ད་སྔོན་མ་དེ་འདྲ་ཟེར་ནས་དེ་གསོད་བྱེད་དེ་ཚོས་གང་བྱེད་གི་བེད་སྤྱོད་བཏང་རེད། ད་དེང་སང་རྡུལ་ཕྲན་མཚོན་ཆ་དེ་ཚོ་ཏོག་བེད་སྤྱོད་བཏང་ད་ལེ། སེམས་ཁྲལ་ཁོ་རང་དགོས་ཡོད་མ་རེད། ཟངས་ཀོ་རི་ཡ་ཨེ་ཤ་ཡ་གླིང་ལ་བསྡད་འདུག་ནས་དེ་ནས་ནུབ་ཨ་མི་རི་ཀ་ལ་ལྕགས་འགོག་རེད། ད་སེམས་ཁྲལ་ཁྱོན་ནས་ཡོད་མ་རེད་ཟེར། ཚང་མ་ལ་ལས་སླ་བོ་ཞིག་རྒྱག་ཐུབ་ཡོད་རེད་ཟེར་དེ་རེད། ཨ་མི་རི་ཀ་ལ་ལས་སླ་བོ་ཞིག་རྒྱག་ཐུབ་པའི་གནས་སྐབས་སུ་ཟངས་ཀོ་རི་ཡ་གི་འཛམ་བུ་གླིང་ག་པར་བརྒྱབ་ན་ལས་སླ་བོ་ཞིག་རྒྱག་ཐུབ་ཡོད་རེད། གང་དགོས་ཡོད་མ་རེད། ད་མཛུབ་མོ་གི་སྣེ་ཙམ་མ་གཏོགས་དགོས་ཡོད་མ་འགྲོ་དགོས་རེད་གོ་དེ་རེད། འོ་ཡ། དེང་སང་དེ་འདྲའི་བཟོས་སོ་ད་ལེ། འོ་དེའི་གནས་སྐབས་སུ་ལ་གསོད་རྒྱུ་དེ་དགྲ་བཟོས། གསོད་བྱེད་དེ་མཚོན་ཆ་དེ་བཟོས་རེད་བ། དེའི་ནང་བཞིན་དེ་མཚན་མ་མེད་པ་དེ་མཚོན་ཆ་ནང་བཞིན་བཟོས། མེད་པ་བཟོ་ཡག་གི་ཆོས་དེ་དགྲ་ལྟ་བུ་དེ་དེ་ནི་ཆོས་རྣམས་བཟོ་རེད་བ། འོ་དེ་འདི་ཆོས་ནི་མཚན་མ་མེད་པས་ཆོས་རྣམས་མཚན་མ་མེད་པར་མི་ཟད་དེ། ཆོས་རྣམས་ཁོ་རང་མཚན་མ་ཡོད་མ་རེད་ལ་རེད། དེ་རེད་ད། ཨ་ཡ་དེ་མེད་པ་དང་། ད་འདི་སྨོན་པ་མེད་པས། གང་སྨོན་པ་མེད་པས་ཟེར། སྨོན་པ་ཟེར་ཟེར་ཡ་དེ་རེ་བ་ཟེར་ལ་རེད་ད། འབྲས་བུ་ལ་རེ་བ་བྱེད་ཀྱི་ར། ང་ཚོ་ཕར་ཤི་འགྲོ་ར། ཤི་འགྲོ་བའི་གནས་སྐབས་སུ་ལ་དེ་ནས་བདེ་བ་ཐོབ་ཡག་གི་དོན་དག་ཆེད་དུ་གཙོ་བོ་ལུས་རྟེན་ཞིག་ཐོབ། ད་བར་དོའི་རྣམ་ཤེས་འཇོག་འགྲོ་ཤོག་རེད་བ། ལབ་འདུག་བ། ང་ཚོ་ཅག་དྲན་ད་དྲན་གྱི་མི་འདུག་སྟེ། དེ་འདི་སྨོན་པ་བྱེད་དགོས་རེད་དེ། ད་འདི་འབྲས་བུ་རེད། རྒྱུ་འབྲས་ངོ་བོ་ཉིད་གསུམ་དེ་རེད། གང་སྨོན་པ་མེད་པས་ཆོས་རྣམས་སྨོན་པ་མེད་པར་ཟེར་གི་ཡོད་མ་རེད། གལ་སྲིད་ཆོས་ཡོད་མ་རེད། སྨོན་བསྡད་ཡ་ཞིག་ཡོད་མ་རེད། མཚན་མ་གྲུབ་བསྡད་ཡ་ཞིག་ཡོད་མ་རེད། རྒྱུའི་གནས་སྐབས་སུ་ལ་མཚན་མ་ངོ་བོ་གྲུབ་པ་ཞིག་ཡོད་མ་རེད། འབྲས་བུའི་གནས་སྐབས་སུ་ལ་སྨོན་བསྡད་པའི་ཆོས་ཤིག་ཡོད་མ་རེད། སྨོན་པ་མེད་པར་མི་ཟད། ཆོས་རྣམས་ཉིད་སྨོན་པ་མེད་པར་ཆགས་བསྡད་ཡོད་རེད། དེ་གི་རྒྱུ་འབྲས་ངོ་བོ་ཉིད་གསུམ་དུ་བཤད་སོང་ང་། ད་འདི་འདུ་བྱེད་ཟེར་བའི་གནས་སྐབས་སུ་ལ་དེ་ནི་བྱ་བ་ཟད་པ་དེ་རེད། རྣམ་ཐར་སྒོ་བཞི་ནས་ནི་གང་མངོན་པར་འདུ་བྱེད་པ་མེད་པས་ཟེར། འདུ་བྱེད་པ་བྱ་བ་ཟད་པ་མེད་པ་དེ། བྱ་བ་མ་ཟད་ནས་མེད་གསུངས་རེད་ལབ་ག། ང་ཚོའི་ལས་ཀ་དེ་ཚོ་ཡག་པོ་ཆགས་མི་འདུག་ཟེར། ཁྱོས་ལས་ཀ་དེ་གང་བྱས་མ་བྱས་ཡིན་པས་ཟེར། ང་ཚོ་རྙོག་དྲ་མང་པོ་ཐུག་ཡག་ཡོད་རེད་བ། རྙེད་པས་ཁ་ལག་གང་ཟས་ནས་མ་ཟོས་པ་རེད། མ་ཉོས་པ་རེད། མ་བྱན་དེ་ཚོས་ཁ་ལག་ཡག་པོ་ག་རེ་ཟས་ནས་མ་ཟོས་པ་རེད་ཟེར། ང་ཚོ་རྙོག་དྲ་ཆེན་པོ་གང་དུ་བཤད་ཡག་ཡོད་བ། དེ་ནང་གི་བྱ་བ་མ་ཟད་དེ་མེད་འགྲོ་ལ་ར། འདི་བྱ་བ་མི་ཟད་ནས་ཟེར་དགོས་མ་རེད་ད། གང་མངོན་པར་འདུ་བྱེད་པ་མེད་པས་ཟེར། བྱ་བ་མ་ཟད་པ་དེས་ཆོས་རྣམས་མངོན་པར་འདུ་བྱེད་པ་མེད་པ་བྱ་བ་མེད་པ་ལ་འགྱུར་དགོས་མ་རེད་ལབ་རེད་ད། བྱ་བ་མ་ཟད་ནས་བྱ་བ་མེད་པ་ཟེར་དགོས་མ་རེད་ལབ་མི་ཟེར་ཏེ། གང་ཟེར་ཆོས་རྣམས་ཉིད་ཁོ་རང་མངོན་པར་འདུ་བྱེད་པ་མེད་པ་ཆགས་ཏེ་ཡོད་རེད་ལབ་རེད། དེ་གཅིག། ད་རྒྱུ་འབྲས་ངོ་བོ་ཉིད་གསུམ་དེའི་སྟེང་དེ་ནས་ལ་ཀུན་རྫོབ་ཀྱི་དེ་ནས་དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཟེར་ཡ་དེ་བཞི་དང་བཅས་པ་ཟེར་ནས་བཤད། ད་དེའི་ད་མདོར་ན་ད་ལྟ་རྒྱུ་འབྲས་ངོ་བོ་ཉིད་གསུམ་བཅས་དེ་ཐམས་ཅད་དེ་ནས་ཆོས་ཅན་འགྲོ་གི་རེད་བ། འདི་ཟེར་འདི་མངོན་པར་འདུ་བྱེད་པ་ཟེར་ཡ་དེ་ཟེར་ལེ་རེད། དེ་ཟེར་བྱས་པ་རེད་བ། ད་དེའི་སྟེང་དེ་ཉིད་ལ་དེ་ནས་རྒྱུ་འབྲས་གཉིས་དེ་བཞག་ཡིན་ད་ལེ། དེ་ནས་སྟོང་ཉིད་མ་གྲུབ་པ། གང་མ་སྐྱེས་པའི་ཆོས་རྣམས་ཀྱི་ཟེར་ཏེ་ད་འདི་འབྲས་བུའི་ཆ་ནས་བཤད་ར། རྒྱུ་འབྲས་གཉིས་ཡོད་ར། རྒྱུ་དང་འབྲས་བུ་གཉིས་མེད་ཟེར་ན་ཤེས་བཟོ་གི་ཆོས་ཐམས་ཅད་མེད་འགྲོ་གི་རེད། བརླག་འགྲོ་གི་རེད། དེ་འདི་དེ་ནི་གང་མ་སྐྱེས་པའི་ཆོས་རྣམས་ཀྱི་ཟེར་ན་འབྲས་བུའི་ངོ་བོ་ལ་མ་སྐྱེས་པ། དེ་ནི་མོ་གཤམ་བུ་ཡོད་མ་རེད་ཟེར་ཏེ་ཁོ་རང་འབྲས་བུའི་ངོ་བོ་ལ་མ་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་མེད་གསུངས་པ་རེད་ཟེར་དུས་ཀྱང་ང་ཚོ་བསམ་འདུག་ར། དེ་འདྲ་ཟེར་ན་ཆོས་རྣམས་ཀྱི་མ་སྐྱེས་པ་ཉིད་དུ་ཟེར་དགོས་མ་རེད། ག་ཚོད་ཆོས་ཁོ་རང་གི་མ་སྐྱེས་པ་ཆགས་བསྡད་འདུག་རེད། འབྲས་བུའི་ངོ་བོ་ལ་དང་པོ་ནས་མ་སྐྱེས་པ་ཆགས་འདུག་རེད། གང་མ་བཟུང་བས་ཟེར་དུས་མ་བཟུང་བ་ཟེར་ཡ་དེ་རྒྱུ་ལས་མ་བཟུང་བ་རེད་བ། དེ་ནས་རྒྱུ་གི་ལས་ཀ་ཟེར་ནས་རྒྱུ་ལས་འབྲས་བུ་ཚོར་སོང་། ང་ཚོ་ཨ་མ་ལས་བུ་སོང་། ས་བོན་ལས་མྱུ་གུ་སོང་ཟེར། རྣམ་དབྱེ་ལྔ་པ་གི་ཕྲད་རེད་ཟེར་ནས་བཤད་འདུག་གོ། དེ་བཟུང་རོགས་བྱེད་དགོས་མ་རེད། གང་ལ་མ་བཟུང་བས་ཆོས་རྣམས་མ་བཟུང་བར་མི་ཟད་དེ། ཆོས་རྣམས་ཉིད་ཁོ་རང་མ་བཟུང་བ་ཆགས་ཏེ་ཡོད་རེད་ལ། ད་དེ་འདི་རྒྱུ་འབྲས་ངོ་བོ་ཉིད་གསུམ་ལ་སྐྱེ། ཟེར་ལས་ལ་སྐྱེ། དེ་ནས་རྒྱུ་འབྲས་གཉིས་ལ་སྐྱེ། ད་ལོགས་ཀ་ལ་སྐྱེ་ཡོང་པའི་གནས་སྐབས་སུ་ལ་ཁོ་སྐྱེས་བུ་གི་ཆ་ནས་བཤད་ར། འདི་རྒྱུ་འབྲས་དེ། ད་ལྟ་ཡ་ག་གོང་དེ་ཉིད་རྒྱུ་འབྲས་ཟེར་ཡ་དེ་ངོ་བོ་ལ་བཤད་ར། རྒྱུའི་ངོ་བོ་དང་འབྲས་བུའི་ངོ་བོ་ལ་སྐྱེ་བ་ར། འོ་ཡ་དེ་ལྟ་བུ་ཞེས་གསུངས་པ་ལྟར་གྱི་ངང་ཉིད་ལ་ཟེར། ད་སྐྱེ་མེད་ཀྱི་ངང་ཉིད་ཆགས་ཏེ་ཡོད་རེད་ཟེར། ངང་ཉིད་ལ། ད་མི་མཐུན་ཕྱོགས་དགག་པར་བྱ་བ་མེད་དེ་ཟེར། མི་མཐུན་པའི་ཕྱོགས་དགག་བྱ་ཞིག་ད་ཅི་ཡོད་ནི་དགག་དགོས་རེད་བ། ང་ཚོས་ཅི་ཡོད་ནི་དགག་དགོས་རེད་བ། དེ་ཡིན་དུས་ངང་ཉིད་ལ་མི་མཐུན་ཕྱོགས་དགག་པར་བྱ་བ་མེད་དེ། རྩོད་ཟློག་ལས། དགག་བྱ་ཅི་ཡང་མེད་པས་ན་ཟེར་ཏེ་ཀུན་བརྟགས་དང་ལྷན་སྐྱེས་ཀྱི་ཆོས་གཉིས་ཡོད་ར། ཀུན་བརྟགས་ཀྱི་ཆོས་དེ་ཚོ་ཐམས་ཅད་ནི་དང་པོ་ནས་ཁོ་ར་ཀུན་བརྟགས་ཟེར་དགོས་པའི་རྒྱུ་མཚན་སྒྲོ་བཏགས་རེད་བ། སྒྲོ་བཏགས་ཟེར་ཡ་དེ་མེད་པའི་གི་མིང་རེད། དཔེར་ན་ང་ཚོས་མདའ་ལ་དང་པོ་ནས་སྒྲོ་མེད་པ་ལ་རྗེས་མ་གསར་དུ་བཏགས་པ་ལ་སྒྲོ་བཏགས་ལབ་ར། དེ་ཡིན་དུས་ཁོ་སྒྲོ་བཏགས་ནི་ཡོད་མ་རེད། ལྷན་སྐྱེས་དེ་ཚོ་ཐམས་ཅད་ནི་རྒྱུ་འབྲས་ངོ་བོ་ཉིད་གསུམ་ད་ལྟ་འདིའི་གོང་ནས་བཤད་པ་ནང་བཞིན་རིགས་པས་བརྟག་དཔྱད་ཟིན་ཡོད་པ་ནི་ག་ཚོད་རྙེད་གི་མ་རེད་བ། དེ་ཡིན་དུས་ད་ནི་ལྷན་སྐྱེས་ཡང་ཡོད་མ་རེད། ཀུན་བརྟགས་ཀྱང་ཡོད་མ་རེད། དགག་བྱ་ཅི་ཡང་མེད་པས་ན་ལབ་དུས་དེ་ལ་རེད། མེད་པས་ན་ཟེར། ང་ནི་ཅི་ཡང་མི་འགོག་གོ་ཟེར་བའི་གནས་སྐབས་སུ་ལ་དབུ་མ་པ་གི་དགག་བསྡད་ཡག་ཞིག་ཡོད་མ་རེད་ལབ་རེད་ད། ཅེས་སྐད་ཆ་གི་སྒྲོ་བཏགས་ཙམ་ཞིག་རེད། ཕར་བཤད་ཚུར་བཤད་ད་དེ་རེད་མ་གཏོགས་དགག་བསྡད་ཡག་ཞིག་ཡོད་མ་རེད། ཅི་ཡང་མི་འགོག་དེ་སེམས་འགོག་པར་བྱེད་དོ་ཟེར། དེ་ཟེར་ན་ངས་ཅི་ཡང་མ་དགག་པའི་རྒྱུ་མཚན་ལ་བརྟེན་ནས་ཁྱོད་ཀྱིས་འགོག་པར་བྱེད་ཀྱི་འདུག་ཟེར་ཡག་གི་ཅིག་ག་རེ་ཟེར་གི་རེད། སྐུར་འདེབས་དེ་ཟེར་ཡང་དག་པ་མ་ཡིན་པ་དངོས་ཡོད་གནས་ཚུལ་མི་མཐུན་པ་བཤད་མཁན་དེ་ང་མ་རེད། ཁྱོད་རང་རེད་ལབ་རེད། དེ་རེད། དབུ་མ་པ་གིས་ཁོ་རང་དངོས་ཡོད་གནས་ཚུལ་གང་ཡོད་པ་དེ་བཤད་པ་རེད། དེ་བཤད་པ་ཙམ་མ་གཏོགས་དེ་ལ་སྐུར་འདེབས་དང་སྒྲོ་བཏགས་གང་བཟོས་ཡོད་མ་རེད། དེ་ནས་ཁྱོད་རང་ངའི་དགག་བྱ་ཅི་ཡང་མེད་པ་དགག་ད་ནས་དགག་བྱ་འགོག་བྱེད་དང་བྲལ་བ་རང་བཞིན་ཡིན་པ་བཤད་ནས་ཁྱེད་རང་ཚོས་ངས་བཀག་སོང་ཟེར་བཤད་ཡ་དེ་ག་རང་དེ་ནས་མེད་པ་ལ་ཡོད་པ་སྒྲོ་བཏགས་པ་སྐུར་འདེབས་དེ་བཟོས་པ་རེད་ལབ། ཡང་དག་མིན་དེ་ཆོས་ཅན་ཞེས་སོ། དགག་བྱ་མེད་པའི་ཚུལ་དུ་བཤད་ར། ད་དེ་ནས་མི་མཐུན་ཕྱོགས་དགག་པར་བྱ་བ་མི་འདུག་བ། ད་མཐུན་ཕྱོགས་སྒྲུབ་པར་བྱ་བའི་དངོས་པོ་ཡང་ད་ནི་ཆེན་པོ་ཕར་ཟད་རེད། ཆེན་པོ་ཆེན་པོ་དེ་ཚོ་ཐམས་ཅད་ང་ཚོས་ཅིག་ཆེན་པོ་དེ་ཡོད་ན་འདྲ་ཤག་རེད་དེ། ཆེན་པོ་དེ་རྙེད་ཡག་དཔེ་དཀའ་ལས་རེད་འདུག་ར། སོ་ཡི་རིག་པ་དེ་རྒྱག་འདི། མགོ་དང་ལག་པ་རྐང་ལག་དེ་ཚོ་ཕར་བསད་ཤོར་དུས་ཆེན་པོ་དེ་མེད་ནས་ཅིག་ཆུང་ཆུང་ད་དུང་བསྟན་ཡག་དེ་ཏོག་ཙམ་རྙེད་དྲག་གི་རེད་ད། ད་དེ་བཤད་རེད། དེ་འདི་དངོས་པོ་ཡང་རྡུལ་ཕྲ་རབ་འབུམ་དུ་གཤགས་པ་ཟེར། རྡུལ་ཕྲ་རབ་བྱས་ཤག་རྡུལ་ཕྲ་རབ་དེ་འདི་རྟག་པ་མཐའ་སུ་ཟེར་ར་ཁ་འབུམ་དུ་དགོས་པ་ལབ་རེད་ད། འབུམ་དུ་གཤགས་པ་ཚད་ཀྱང་ད་ནི་རྙེད་ཡག་མེད་དེ། མེད་དེ། རིན་ཆེན་སྒྲོན་མ་ལས། ངས་འདི་ནང་ལོགས་ལ་དབུ་མ་རིན་ཆེན་སྒྲོན་མ་གི་དེ་མང་ཐག་ཆོད་དྲངས་བཞག་པ་ཡིན། ཡང་ཡིན་ཟེར་དེ་ལ་གཞིར་བཞག་ནས་བྲིས་བཞག་ར། ད་ཕར་ཟད་ཚུར་ཟད་འདི་ཁྱད་མཚར་བཟོས་རེད་ད་འདི། དབུ་མ་རིན་ཆེན་སྒྲོན་མ་ལས་ཁས་བླངས་པ་ཡི་དངོས་པོ་ནི་ཕྲ་རབ་ཙམ་ཡང་ཡོད་མ་ཡིན་ཟེར་ཏེ་དབུ་མ་པ་གི་ལུགས་ལ་ཁས་བླངས་ཡག་གི་དངོས་པོ་ཟེར་བ་ཞིག་ད་ཆེན་པོ་ཕར་ཞོག་ཞོག་ཚུན་ཆད་རྡུལ་ཕྲ་རབ་ཙམ་ཡང་ལེན་ཡག་རྙེད་གི་མ་རེད་ལབ་རེད། ད་རྡུལ་ཕྲ་རབ་འབུམ་དུ་གཤགས་པ་ཚད་ཙམ་ཡང་རྙེད་གི་མ་རེད་ད་ཡོད་མིན་ཏེ། གང་ཡིན་ཟེར་ཟེར་ཏེ་གང་ཡིན་པ་མི་རྙེད་པའི་རྒྱུ་མཚན་དེ་དེ་ནི་མིན་ཏེ་ཟེར་དམ་བཅས་ནས་གདོད་ནས་སྐྱེ་བ་མེད་པའི་ཟེར་ལབ་རེད། ཡེ་གདོད་མ་ནས་སྐྱེ་བ་མེད་པའི་རང་བཞིན་ཆགས་དང་སྐྱེ་བ་མེད་པའི་རང་བཞིན་ཞིག་ལ་ཚུར་དུ་ཁས་ལེན་ཡག་ཞིག་རྙེད་གི་མ་རེད། གང་ཡང་མ་རྙེད་པ་རེད། དེ་ནས་རྨི་ལམ་ནང་གི་བུ་མོ་དེ་མི་སུ་གཅིག་གི་མནའ་མ་ལ་ལེན་རྒྱུ་རྙེད་གི་མ་རེད་ལོ། རྒྱུ་ཆེན་པོ་ཡིན་ནའང་འདྲ། དབང་ཆ་ཆེན་པོ་ཡིན་ཀྱང་འདྲ། དེ་ནི་ཅི་ག་ཟེར་ཡག་མ། གྲོགས་པོ་ཟེར་ནས་དགའ་བོ་བསྒྲིགས་ནས་རྙེད་གི་མ་རེད། སྡུག་ཅག་ཟེར་ནས་སྔོན་མ་བཙན་པོ་ཟེར་ནས་བུ་མོ་དེ་ཚོ་ཁྲིད་འགྲོ་ར། དེ་འདྲ་ཟེར་ནས་བཙན་ཁྲིད་ཟེར་ཡག་ཐུག་གི་མ། གང་ཡིན་ཟེར་ན་ཡོད་མ་རེད། རྨི་ལམ་ཞིག་བཏང་རེད་བཏང་རེད་དེ་དེ་རེད་ད། ཡོད་མ་རེད། དེ་ཞིག་ཐུག་མ་ར་དེ་ནང་བཞིན་ཡིན་པ་དེ་མོ་གཤམ་གྱི་ནི་བུ་བཞིན་ནོ་དཔེ་བཀོད་རེད། དཔེར་ན་དེ་ནས་མོ་གཤམ་གྱི་ཞིག་ལ་མོ་གཤམ་གྱི་བུ་མོ་ཞིག་ལ་དྲིས་ན་ཟེར་ཏེ། ཁྱོད་ཀྱི་བུ་ནི་གང་ཡིན་ཟེར་མོ་གཤམ་གྱི་བུ་མོ་ཞིག་འགྲོ་ནས་ཁྱོད་བུ་དེ་ལ་ག་འདྲ་ཡོད་ཟེར་ཅིག་དྲིས་ན་ཟེར། དེ་ལ་དེ་ནས་དེ་ནི་ཡོད་མེད་པས་ཟེར། དེ་ལ་ཨ་མ་དེ་ནས་ཨ་མ་མོ་ཤི་མོ་ཨ་མ་ཆགས་མ་ར་ང་ཚོས་ད་ལྟ་དེ་ནས་མོ་ལ་བདེན་པ་དེ་བདེན་པ་འདྲ་རེད་ད། དེ་ནས་ཇོ་ཟེར་བ་ཞིག་ཡིད་བཞིན་ནོར་བུ་ལ་དབྱིན་ཇི་སྤུན་དུ་གི་རྒན་མོ་ཞིག་ཡོད། ངས་དེ་ལ་ཉི་མ་གཅིག་ལ་ཡིན། ཨ་མ་ཇོ་ལགས་ལ་ཡིན། མཁན་པོ་ལགས་ལ་ཨ་ལ་ཡིན། ང་ཨ་མ་མ་རེད། གང་ཡིན་ཟེར་ན་སྤུ་གུ་མེད་ལབ་སོང་དེ། ད་མ་རེད་བ། ད་ལོ་ཆེན་པོ་རེད་མ་གཏོགས་པ་ཨ་མ་ཟེར་བར་ཟེར་བ་ལ་སྤུ་གུ་ཡོད་དགོས། མོ་ལ་སྤུ་གུ་ཡོད་མ་རེད། དེ་ངས་ཀི་རྟག་པར་ལབ་དེ་ཡིན། དེ་ཉི་མ་གཅིག་དེ་ནས་དེ་ཨ་མ་གང་ཟེར་ན་སྤུ་གུ་མ་བྱིན་ཡིན། དེ་སྤུ་གུ་འཇོན་མདོག་མེད་པས་ལ་ཡིན། དང་པོ་ད་ག་ལེ་ཞོག་བསམ་བསམ་ཟེར། དེ་ནས་རྗེས་མ་ཨ་སྤུ་གུ་ཨ་ཕ་ཐོབ་མ་སོང་ལབ་སོང་། ཁོ་དེ་ཟེར་བ་ར། སྤུ་གུ་བཟོ་མཁན་གྱི་ཨ་ཕ་རྒྱུ་རྒྱག་མཁན་རྙེད་མ་སོང་ཟེར། བདེན་པ་བདེན་གྱི་དེ་འདི་ཆ་ག་ཡིན་ས་རེད། དང་པོ་ད་ཅིག་ཆང་ས་འདྲ་རྒྱག་ཡག་པོ་ཟེར། ཆང་ས་ལོ་བཞི་ལ་རྒྱབ་ཡིན་ཟེར་ད། དེ་རྗེས་མ་པེ་ཤག་འདྲ་ཡར་ཡོད་དུས་སྤུ་གུ་ཞོག་བསམ་ཟེར་ར། དེ་ནས་ཁ་འཐོར་ཟེར་ར། དེ་རྗེས་མ་སྤུ་གུ་བཟོ་མཁན་གྱི་ཨ་ཕ་ཐོབ་མ་སོང་ཟེར་དེ་རེད་ད། དེ་ནི་ཡང་རེད། དེ་མོ་བཤད་ཡ་བདེན་པ་རེད། དེ་ལ་དེ་ནི་ཡོད་མིན་པས་ཟེར་ཏེ། དེ་ཨ་མ་ཇོ་མོ་གཤམ་རེད་ད། ཨ་མ་ཇོ་མོ་གཤམ་ཡིན་དུས་དེ་ལ་ཨ་མ་ཇོ་ཁྱོད་སྤུ་གུ་ག་འདྲ་ཡོད་ལ་ད་ཨ་མ་ལབ་ས་ཡོད་མ་རེད་ད། དེ་བདེན་པ་རེད་ཡ། ཨ་མ་མ་རེད་བ་ཡ། ད་དེ་དེ་ལ་དེ་ནི་ཡོད་མིན་པས་ཟེར། སྤུ་གུ་ཡོད་མ་རེད་བ། སྣང་བར་ནུས་པ་མ་ཡིན་ནོ་ཟེར། ད་སྤུ་གུ་བུ་རེད་བུ་མོ་རེད། མདོག་ག་འདྲ་ཡོད་རེད། ཆེ་ཆུང་ག་འདྲ་ཡོད། ཤེས་ཡོན་ག་འདྲ་ཡོད་ཟེར་དྲིས་ན་ཨ་མས་གང་ལབ་དགོས་རེད་ད། གཞི་སྤུ་གུ་ཁྱོན་ནས་ཡོད་མ་རེད། དེ་ལ་མདོག་དང་བཟོ་ལྟ་ཞིག་ག་བ་ནས་རྙེད་གི་རེད། རྙེད་གི་མ་རེད་བ། ད་ཤེས་སོ་ཟེར། དེ་བཞིན་དུ་ཟེར། ད་དེ་དགག་སྒྲུབ་ཀྱི་སྐད་ཆ་བཤད་ར། དེ་བཞིན་དུ་མྱ་ངན་ལས་འདས་པ་ཐར་པ་དང་ཐམས་ཅད་མཁྱེན་པ། ཐར་པ་ཟེར་ཡ་དང་འཁོར་བ་ལས་ཐར་ཙམ་གྱི་ར། ང་ཚོ་མྱ་ངན་སྡུག་བསྔལ་ལས་ཕར་བྲལ་འགྲོ་ཡ་ཐར་པ་དང་ཐམས་ཅད་མཁྱེན་པ་དེ་སངས་རྒྱས་ཀྱི་གོ་འཕང་ར། མཁྱེན་པ་དང་། ད་མྱ་ངན་ལས་མ་འདས་པ་འཁོར་བའི་རྒྱ་མཚོ་དག་ཀྱང་ཡེ་ནས་སྐྱེ་མེད་ཀྱི་ངང་ལས་ཁྱད་པར་རྩ་བ་ནས་ཡོད་མ་རེད་ཟེར། ཡེ་གདོད་མ་ནས་སྐྱེ་བ་མེད་པའི་རང་བཞིན་དུ་ཆགས་འདུག་ར། མྱང་འདས་ཡང་སྐྱེ་མེད་རེད། དེ་ནས་འཁོར་བ་ཡང་སྐྱེ་མེད་རེད། དེ་ནས་གཅིག་ཏུ་སོང་ར། ད་ལྟ་ཟམ་པ་མགོན་པོ་ག་རེ་ན་འགྲོ། ཕལ་ཆེར་མདོ་སྡེ་རྒྱན་རེད་རེད་བ། དེ་ནས་དེ་སར་ཐར་པ་ནོར་ཙམ་ཟད་པ་ཡིན། ཐར་པ་ཟེར་ཡ་དེ་ནོར་འཁྲུལ་པ་ཟད་པ་ཙམ་རེད་མ་གཏོགས་ཐོབ་ཡ་ཁྱོན་ནས་ཡོད་མ་རེད་ལབ་ད། ང་ཚོའི་བཀའ་བརྒྱུད་པ་གི་ཁྲིད་ཡིག་དེ་ཚོའི་ནང་ལོགས་ལ་འབྲས་བུ་གཞན་ནས་རེ་བ་མ་བྱེད་ལབ་འདུག་འབྲས་བུ་ཟེར་བ་ཞིག་ཐོབ་ཡ་ཡོད་རེད་བསམ་པ་དང་། ཞིང་ཁམས་ཟེར་བ་ཞིག་གཞན་དག་འགྲོ་ས་ཡོད་རེད་བསམ་པ་རེ་བ་དེ་རྩ་བ་ཉིད་ནས་མ་བྱེད། ནོར་འཁྲུལ་རེད་ལབ་འདུག་དུ་འདི་རེད་ཁོ་ཡོད་མ་རེད། མེད་པ་ལ་ཡོད་པ་རེ་བ་ཟེར་ནི་ནོར་འཁྲུལ་རེད་དེ། དེ་འདི་དེ་ནི་མྱ་ངན་འདས་དང་མ་འདས་དང་ཁྱད་པར་ཅི་ཡང་མེད་དེ། རྩ་བ་ཤེས་རབ་ལས། འཁོར་བ་མྱ་ངན་འདས་པ་ལས་ཟེར། འཁོར་བ་དེ་ཚུར་ཁ་ལ་བཞག་མྱང་འདས་འཁོར་འདས་གཉིས་ཀྱི་ནང་ནས་ཤེས་བྱ་ཆོས་ཐམས་ཅད་འདུས་རེད་བ། དེ་འདུས་འདུས་མྱང་འདས་ཕ་ཁ་ལ་བཞག་ནས་མྱང་འདས་ལས་ཚུར་འཁོར་བ་ཆད་བཞག་པ་ཞིག་ཡོད་མ་རེད་ཟེར་དེ་རེད། ཕར་ཚུར་ཆད་འདུག་ད་ལས་འཁོར་བ་མྱ་ངན་འདས་པ་ལས་ཁྱད་པར་ཚུར་ཁ་ལ་ཡོད་མ་རེད། མྱ་ངན་འདས་པ་འཁོར་བ་ལས་ཡང་ཕར་ཁྱད་པར་ཡང་ཡོད་མ་རེད་ལབ་རེད། དེ་རེད། ཁྱད་པར་ཅུང་ཟད་ཡོད་མ་ཡིན། མྱ་ངན་འདས་མཐའ་གང་ཡིན་པ་དེ་ཉིད་དེ་ནི་འཁོར་བའི་མཐའ་ཡིན་ཏེ། མྱ་ངན་འདས་ཀྱི་མྱ་ངན་ལས་འདས་པ་ཟེར་ཡ་མཐའ་གང་ཡིན་པ་དེ་འཁོར་བའི་མཐའ་ཡང་དེ་རེད། དེ་ཡིན་དུས་འཁོར་འདས་གཉིས་པོ་ལ་ཁྱད་པར་དེ་ཤིན་ཏུ་ཕྲ་བ་ཞིག་གི་ཡོད་མ་རེད་ལབ་རེད། དེ་ཤིན་ཏུ་ཕྲ་བ་ཡོད་མ་ཡིན་ཟེར་དེ་རེད། དེ་ཅི་ཡ། ད་དེ་ན་དེ་ཡོད་མ་ཡིན་ཟེར། ད་འདི་ན་ངས་གཅིག་བཤད་དགོས་པ་ཞིག་འདུག་ད་ད་ནི་ང་ཚོ་གུང་སེང་ཡིན་པ་སོང་ཙང་ཆུ་ཚོད་ཕྱེད་ཀ་ཡར་བཤད་དགོས་རོགས། གང་བཤད་བསམ་སོང་ཟེར་དུས་དེ་ནས་ངས་སྔོན་མ་བྲིས་ཆོག་ཤེས་ལྟ་བུ་གསང་གནས་ཟེར་བ་ཞིག་དེ་བཤད་བསམ་སོང་ངས། དེ་ད་དེ་སྤྱི་བཏང་ད་ངས་ད་ལྟ་ལེགས་བཤད་མེ་ཏོག་གི་ཚོམ་བུ་ནང་དུ་ནི་བསྒྲིགས་ཞིག་ཡོད། བསྒྲིགས་ཞིག་ཡོད། དེ་ནས་ཡོད་དེ་ཡིན་ན་ཡང་རླུང་རྟ་རྒྱུག་པ་ཞིག་ལ་ད་ལྟ་དེ་བོད་པས་དེ་མཇུག་དེ་ཉིད་ལ་བཞག་ཤོག་རེད། ཁྱེད་ཚོ་ལྟོས་ཤོག་ཨ། ལྡེབ་མ་51་གི་ལྕགས་ལོག་གི་མཐའ་དེ་ཉིད་ལ་ད་ངས་ད་དེ་གང་ཡིན་ཟེར་དེ་འཁོར་འདས་གཉིས་པོ་ཁྱད་མེད་པ་ལབ་ད་ལས་དེ་གི་འཁོར་འདས་མེད་པ་ཁྱད་མེད་པའི་ཚུལ་དུ་བལྟས་ཚེ་བཤད་ན་བསམ་སོང་། དེ་བཤད་ཡ་དེ་དེ་ནས་ད་ལྟ་བཤད་བསྡད་ཡ་དེ་རེད། དེ་ནས་ད་ལྟ་ལྡེབ་མ་51་གི་རྒྱབ་ལོགས་དེ་ཉིད་ལ་ལྟ་བུ་གསང་གནས་ཟེར། ངས་སྔོན་མ་དེ་ལེགས་བཤད་མེ་ཏོག་ཚོམ་བུ་དེ་གཞི་ནས་འགྲེལ་དགོས་རེད་བ། དེའི་གནས་སྐབས་སུ་ལ་འདི་མཇུག་ལ་བསྟན་བཅོས་ངེད་གཉིས་ཀྱིས་བཞག་བཞག་པ་ཡིན། དེ་རེད། རྒྱབ་རྒྱབ་ཀྱང་དེ་ལྡེབ་མ་51་གི་རྒྱབ་ལོགས་དེ་ད་ལས། ང་ཡང་མཇུག་དེ་ན་ད་ག་ཚོད་བཞག་ཞིག་ད། ད་འདི་དེ་ནས་ད་ཞུ་བ་ད་གནད་འགག་ཞུ་ཡིན་པ་སྐད་ཆ་རེད། ད་ངས་ལྟ་བུ་གསང་གནས་ཟེར་བ་བྲིས་རེད། མིང་རེད། ད་ཞུ་ཡིན་པ་སྐད་ཆ་རེད། དེ་ནས་ད་སྔོན་མ་ད་ཁྱེད་ཚོ་དེ་འདྲ་ཡོད་མེད་གང་ཤེས། ང་ནི་དེ་ནས་ཅི་སོ་སོའི་གོ་བ་བླངས་ཀྱང་འདྲ། བླངས་པའི་སྐབས་ཡིན་ནའང་འདྲ། དེ་ནས་མི་གཞན་དག་ལ་ཕར་འགྲེལ་བཤད་རྒྱག་པའི་སྐབས་ཡིན་ན་ཡང་འདྲ། ད་འདི་གཞན་སྟོང་དང་རང་སྟོང་ཟེར་ཡག་ཞིག་ཡོད་རེད། དེ་བཤད་ཡག་ལ་དཀའ་ལས་དཔེ་ཡོད་གོ་ལ་ཡང་ལ་ཡང་། ཨོ་དེ་ནས་རིགས་འཇོག་འདྲ་ཟེར། སྟོང་པ་བཤད་པའི་གནས་སྐབས་སུ་ལ་གསལ་བ་དང་ཕར་བློས་བཏང་བཟོས། རྩ་བ་ནས་ཡིད་ལ་མ་བཞག་རེད་བ། བདེ་གཤེགས་སྙིང་པོའི་སྐོར་རྟག་པ་བརྟན་པ་ཐེར་ཟུག་དེ་ཚོ་བཤད་ཡག་དེ་ཚོ་ཕར་བཞག་དེ་ལོགས་ཀ་ཟེར་ཡང་ཕར་བཞག་ད་ང་ཚོས་གི་དེ་ནས་གྲུབ་མཐའ་ལ་འདོད་པ་ནང་བཞིན་རོ། འདི་ཕྱི་རོལ་མུ་སྟེགས་པའི་འདོད་པ་རེད་ལབ་དུས་ཕར་བཞག་འདི་ནང་པ་སངས་རྒྱས་པའི་འདོད་པ་རེད་ཟེར་དུས་ཚུར་བཞག་ཕར་ཤོག་ཚུར་ཤོག་བཤད་དེ་ལས་མ་གཏོགས་ཁོ་རང་གཉིས་མཉམ་དུ་བཤད་དགོས་མེད་བ། འགལ་མེད་དུ་བཤད་དགོས་མེད་བ། མུ་སྟེགས་པའི་ལུགས་སྲོལ་དེ་ཚོ་ཐམས་ཅད་ལྟ་ལོག་རེད་ཟེར་ཕར་བཞག་གཡུག་ཡག་ཟེར། ནང་པ་སངས་རྒྱས་པའི་དེ་ཚོ་དངོས་ཡོད་རེད་བདེན་པ་རེད་ཟེར་ཚུར་ལོག་ལ་ཚུར་ཞོག་རང་སོ་ལ་བཞག་དེ་འདྲ་ཟེར་དགོས། དེ་ནང་བཞིན་ཞིག་གི་དེ་ནས་གསལ་སྟོང་གཉིས་པོ་དེ་བློ་ལ་ཆུད་དེ་འགྲོ་རོགས་བྱེད་མེད། འགལ་མེད་ཞིག་ཡག་པོ་ཞིག་གོ་རོགས་བྱེད་མེད། དེ་ནས་མ་གཏོགས་པ་ག་འདི་དེ་ནས་ད་ང་ཚོས་འགལ་མེད་དེ་ཆོས་ཐམས་ཅད་འགལ་མེད་དུ་ཤེས་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། དེ་ནས་བཀའ་གདམས་པ་ལ་རེད། བཀའ་གདམས་པ་ལབ་པ་གནས་སྐབས་སུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་གི་ད་ཤུགས་ཤོ་ལོ་ཀ་ཚིག་རྒྱུ་མ་ཚིགས་སུ་བཅད་པ་གཅིག་ཡིན་ན་ཡང་ནི་ད་འགལ་བ་མེད་པ་སྟན་ཐོག་གཅིག་ལ་ཉམས་སུ་ལེན་བཞག་ཤེས་པའི་གི་གདམས་ངག་ཞིག་ལ། དེ་ནས་གོ་བ་ཆགས་ནས་དེ་ལ་བཀའ་གདམས་པ་ལབ་པ། བཀའ་ཡོངས་རྫོགས་གདམས་ངག་ལ་ཤར་རེད་མ་གཏོགས་པ་གི། དེ་ནས་རིན་ཆེན་ཟེར་ནས་གཡུག་བསྡད་པའི་སྐད་ཆ་མ་རེད་ད། འདི་ཡར་ལེན་ས་རེད། འདི་སྤང་ས་རེད་ཟེར་གཡུག་བསྡད་པའི་སྐད་ཆ་ཁྱོན་ནས་མ་རེད། དེ་འདྲའི་ཞིག་དང་། དེའི་ནང་ནས་ལྷག་པར་དུ་ཐེག་པ་ཆེན་པོའི་གཞུང་དེ་ཚོ་ཐམས་ཅད་ད་འགལ་མེད་དུ་ཤེས་དགོས་རེད་བ་ད། འགལ་མེད་དུ་ཤེས་དགོས་དེ་པས། དེ་ནས་གལ་ཆེན་པོ་ཞེ་པོ་རེད། རྗེ་རིན་པོ་ཆེ་ག་དེ་ནས་གཞུང་ལུགས་ཐམས་ཅད་གདམས་པར་ཤར་བ་དང་ཟེར། ད་གཞུང་ཡོངས་རྫོགས་གདམས་ངག་གཅིག་གི་སྟེང་ནས་གོ་དགོས་རེད་གསུངས་བཤད་མཛད་འདུག་བ། དེ་ནང་བཞིན་ཞིག་གོ་དགོས་ཀྱི་རེད་མ་གཏོགས་ཕར་གཡུག་ཚུར་གཡུག་གཉིས་ཟེར་ན་འགྲིག་གི་མ་རེད། ད་དེ་འགྲིག་གི་མ་རེད། དེ་ནས་ད་འདི་དེ་ནས་དཔེ་ཆ་འདྲ་དེ་ད་ང་རང་གི་དེ་བླ་མ་འདི་ནས་ཞུས་དེ་འདྲའི་ཟེར་ད་འདི་འདྲ་བཤད་གོ་བ་རེད། ད་དེ་དཔེ་ཡག་པོ་ཞིག་གོ་སོང་དྲན་པ་རེད། ད་དེ་གོ་དེ་ནས་རྗེས་མ་དཔེ་བདེ་བོ་འདུག་ད། གང་བཤད་ཀྱང་དེ་ནས་ད་ལྟ་འདིའི་ནང་ནས་ལྟ་བ་གསང་གནས་ཟེར་ཡ་འདིའི་ནང་ནས་བཤད་པ་ནང་བཞིན་ཞིག་གོ་བ་ལེན་ཤེས་དུས་གང་ལས་བཤད་ནས་གཟའ་ནམ་མཁའ་ལ་འཕུར་བ་གཅིག་པ་གཅིག་རྐྱང་རེད་གོ། གཟའ་ནམ་མཁའ་ལ་འཕུར་དུས་དུ་ཤར་ལ་འཕུར་ན་འདྲ་ལྷོ་ལ་འཕུར་ན་འདྲ་དུ་ཅག་ལམ་ཁ་ཚུད་དུ་དགོས་མ་ར་ཁོ་རང་ག་བ་འཕུར་ན་དཔེ་འཕུར་སྟབས་བདེ་བོ་ཆགས་དུ་ར། ང་ཚོ་ས་གཞི་འགྲོ་དུས་དུ་འཕུར་སྟབས་འགྲོ་སྟབས་བདེ་བོ་མི་འདུག་ལེ། འདི་ནས་མར་འགྲོ་སོང་ནས་ཉེ་བོ་ཡོད་དེ་ཡིན་ནའི་ལམ་མེད་པ་ཡིན་པ་སོང་ཙང་དགོན་པ་ནང་སླེབས་དགོས་མ་རེད། བསྐོར་ནས་འགྲོ་དགོས་རེད། བསྐོར་ས་ཡོམ་རྒྱུག་དུས་དུ་སྒེའུ་ཁུང་ནང་ནས་མཆོངས་སོང་ཡིན་པས་ངས་ང་ཚོ་ཡིན་པ་ཡ། དེ་མ་གཏོགས་ལམ་མེད་དུས་དེ་ཐབས་ཤེས་མི་འདུག་བ། ས་དེ་འདྲ་མ་རེད་བ། ཁོ་རང་ག་བ་ལ་ཀྱག་ཀྱག་ཡར་དང་མར་ནམ་མཁར་འཕུར་བ། དེ་ནང་བཞིན་དུ་གསལ་བ་དང་སྟོང་པ་དེ་ཚོ་ག་རེ་ཡིན་ནའི་གང་ཤེས་ཤེས་འདྲ་བོ་ཞིག་ཆགས་འགྲོ་ད། དེ་འདྲ་ཞིག་དེ་གོ་རེད། ད་ང་རང་གི་གོ་ཚོར་རེད། ད་འདི་ངའི་གོ་ཚོར་རེད། ད་ལྟ་བུ་གོ་ཚོར་རེད་ད། ད་དེ་ལ་ཁོ་ད་ཕར་གཏོང་བཞག་ན་དེ་ང་ཚོ་སྟབས་བདེ་བོ་འདི་ད། དེ་རང་རེ་བཀའ་བརྒྱུད་པའི་འདོད་པ་གཞན་སྟོང་ཟེར། སྤྱིར་བཏང་བཀའ་བརྒྱུད་པ་དེ་རང་སྟོང་དང་གཞན་སྟོང་གཉིས་ཀྱི་ནང་ནས་གང་ལ་བརྩི་གི་རེད་ཟེར་དུས་མང་ཆེ་བ་དེ་ནི་གཞན་སྟོང་ལ་བརྩི་བསྡད་ཀྱི་རེད་ལོ། བཀའ་བརྒྱུད་པ་དེ་རང་སྟོང་དང་གཞན་སྟོང་གཉིས་ཀྱི་ནང་དེ་ནི་གཞན་སྟོང་ལ་བརྩི། མི་དེ་ཚོ་གཞན་སྟོང་ལ་བརྩི་བསྡད་ཀྱི་རེད། དེ་ནས་ཡིན་ན་ཡང་ང་ཚོའི་སྐད་ཆ་དེ་ནས་ཀམ་ཚང་ནམ་ཚང་གི་དེ་ནས་བཤད་སྟངས་བཤད་སྲོལ་རེད་ད་ལེ། དེ་ལ་དེ་ནས་དགག་པ་དབུ་མ་དང་སྒྲུབ་པ་དབུ་མ་དང་དགག་སྒྲུབ་བྲལ་བའི་དབུ་མ་ཟེར་ནང་གསེས་རྣམ་པ་གསུམ་བཤད། དེའི་ནང་དེ་ནས་དགག་པ་དབུ་མ་ཟེར་ཡ་དེ་དེ་ནས་སྟོང་ཉིད་གཙོར་འདོན་ཟེར་ནས་བཤད་པའི་དབུ་མ་འཇུག་པ་དང་རྩ་ཤེ་ལ་སོགས་པའི་སྐོར་དེ་རེད། སྒྲུབ་པ་དབུ་མ་དེ་དེ་ནས་རྒྱུད་བླ་མ་ལ་སོགས་པ་དེ་ནས་བདེ་གཤེགས་སྙིང་པོ་གཙོར་འདོན་ཟེར་ནས་བཤད་བཞག་པ་དེ་ཚོ་སྒྲུབ་པ་དབུ་མ་ལབ་དེ་གོ་རེད། དགག་སྒྲུབ་བྲལ་བའི་དབུ་མ་ཟེར་དུས་གནས་སྐབས་སུ་ལ་གསལ་སྟོང་ཟུང་འཇུག་ལ་བཤད་དེ་གོ་རེད་དེ། འོ་དེ་འདྲ་ཞིག་བཤད་སྲོལ་ཀམ་ཚང་ནམ་ཚང་གི་བཤད་སྲོལ་དེ་དཔེ་ཆ་ནང་ནས་ག་ཤེད་ཅན་ནས་མཐོང་སོང་བསམ་སོང་། ག་ཤེད་ཅན་ནས་ཧ་ལམ་ཞིག་འདུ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 ག་ག་ཤེད་ཅན་ནང་ད་དེ་རྒྱུ་འབྲས་གྲུབ་ཆེན་ནང་ལོགས་ལ་ཡར་མར་འགྲིག་འདུག་གོ་འདུག་མཉམ་དུ་འདུག་འདུག་ཟེར་ནས་མི་ད་ཡར་མར་འགྲིག་འདུག་གོ་འདུག་ད་དགག་པ་དབུ་མ་སྒྲུབ་པ་དབུ་མ་དགག་སྒྲུབ་བྲལ་བའི་དབུ་མ་དོན་དག་དེ་ད། དེ་ཅི་ད་དེ་ཡི་དེ་བཤད་དེ་ད་དེ་ཡིན་ནའི་མི་གཞན་དག་གིས་དེ་ནས་གཙོ་བོ་དེ་ནས་གཞན་སྟོང་ལ་བཤད་དེ་གི་རེད། ད་གཞན་སྟོང་ལ་བཤད་བསྡད་པའི་རྒྱུ་མཚན་དེ་གནད་འགག་དེ་གང་ལ་ཐུག་དགོས་ཡོང་རེད་ཟེར་ན། དེ་ནས་ད་ལྟ་ཞྭ་དམར་དཀོན་མཆོག་ཡན་ལག་གི་དེ་ནས་ཤེར་ཕྱིན་ཉུང་ངུ་ཤེར་ཕྱིན་གྱི་འགྲེལ་བ་ཉུང་ངུ་རྣམ་གསལ་ཟེར་བ་ཞིག་ཡོད། ཉུང་ཉུང་བ་ཞིག་ཡོད། དུས་དུས་ཉུང་ཉུང་བ་ཞིག་ཉི་མ་ཤེས་རབ་གླིང་ནས་གཅིག་པར་དུ་བརྒྱབ་སོང་། དེ་དང་པར་ཡོད་མེད་ཧ་མོ་ཕལ་ཆེར་ཕྲན་གྱི་ཚང་པར་རྒྱུ་རེད། ད་དེའི་ནང་ལོགས་ལ་བཤད་འདུག་དེ་ནས་ལྟ་བའི་སྤྲོས་པ་བཅག་པའི་གནས་སྐབས་སུ་ལ་དེ་ནས་རང་སྟོང་གཙོ་བོ་ཟེར་དགོས་རེད་ལབ་འདུག་བ། ད་དེ་ལྟ་བའི་སྤྲོས་པ་གཅོད་པའི་སྐབས་སུ་རང་སྟོང་གཙོ་བོ་ཟེར་དགོས་རེད། དེ་ནས་སྒོམ་པའི་ཉམས་སུ་ལེན་པའི་གནས་སྐབས་སུ་ལ་གཞན་སྟོང་གཙོ་བོ་ཟེར་གི་བསལ་བྱ་གཙོ་བོ་ཟེར་དགོས་རེད་ལབ་ད་ལེ། དེ་ནས་དགག་དེ་ནས་ལྟ་བའི་སྤྲོས་པ་སྐབས་སུ་སྟོང་ཆ་གཙོ་བོ་ཟེར། སྒྲུབ་པའི་ཉམས་སུ་ལེན་པའི་གནས་སྐབས་སུ་ལ་བསལ་བྱ་གཙོ་བོ་ཟེར་དགོས་རེད་ལབ་ད་ལེ། ད་དོན་དག་དེ་རེད་མ་གཏོགས་ཡང་ཚིག་དེ་ཇི་མ་ཇི་བཞིན་ང་དེ་རེད་གསུངས་མིན་ཧ་གོ་མ་སོང་། ད་ལྟ་དེ་ད་གང་ལྟར་ཉི་འོད་རྣམ་གསལ་ནང་དུ་ཡོད་རེད། མགོ་ད་ཡག་ཏོག་ཏུ་ཞིག་ཡོད་རེད། དེ་འདྲ་བཤད་དང་། ཨོ་ད་དེ་ཡིན་དུས་ད་ལྟ་དེའི་གི་བཤད་སྟངས་དེ་དང་། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དབུ་མ་རིན་ཆེན་སྒྲོན་མེ་ལས་དེ་ནས། ད་རགས་པ་ཕྱིའི་དབུ་མ་དང་ཕྲ་བ་ནང་གི་དབུ་མ་ཟེར་བཤད་ཡ་དེ་ཚོ་ད་འདྲ་བོ་དྲང་མོ་རེད་ད་ལེ། དེ་ནས་ངས་ད་དེང་སང་གཟབ་གཟབ་རེད་ཟེར་ཏེ་དེ་ནས་ཁམས་པ་སྐད་དེ་དྲང་མོ་རྒྱག་ཡོང་གི་འདུག་གང་ཡིན་ཟེར་ན། སྐད་འཕྲིན་ཝི་ཆེ་ཊི་ནས་འཕྲད་ཁ་ནང་ནས་རྩེད་མོ་གི་ལབ་རྩེད་མོ་གི་ལབ་ཐུབ་རང་གི་སྐད་དེ་ནས་ཕར་ལོག་སོང་། ད་ལེ་ད་ལེ་ཟེར་ཡ་དེ་ད་ང་ཚོའི་ཁམས་པ་སྐད་རོ། འདུག་འདུག་ལབ་བོ་རེད། ཨ་ཡ་དེ་དེ་གཉིས་འདྲ་བོ་འདུག་ད་གང་ཡིན་ཟེར་ན་དེའི་གི་དེ་འདྲ་བྱས་ནས་གནད་འགག་ཐུག་འགྲོ་ས་དེ། དེ་ནས་ལྟ་བའི་སྤྲོས་པ་གཅོད་པའི་གནས་སྐབས་སུ་ལ་ད་མདོར་ན་མཐའ་བྲལ་གྱི་སྟེང་ན་ཅེར་མ་ཐུབ་ན། དེ་ནས་འཛིན་པ་ལྡོག་རོགས་ཅིག་མ་རེད་བ། གཅིག་ལྷག་བསྡད་ཀྱི་རེད་བ། ལྷག་མ་ཞིག་ལྷག་བསྡད་ཀྱི་རེད་བ། དཔེར་ན་དེ་ནས་ཟིན་ཐོ་དེ་ཚོའི་རིགས་པས་བརྟག་དཔྱད་ཟེར་ཡོང་དུས་གཞན་དག་ཚང་མ་མེད་པ་ལ་རྟོགས་རེད་དེ། ཡིན་ན་ཡང་ཆ་མེད་གཉིས་པོ་མ་རྟོགས་རེད་བ། ལྷག་མ་ཞིག་ལྷག་བསྡད་རེད། དེ་ནས་སེམས་ཙམ་པ་འདྲ་བོ་ཞིག་ཡིན་ན་ཡང་ད་གཟུང་འཛིན་གཉིས་སྟོང་ཟེར་དུས་ང་ཚོ་གི་གཟུང་འཛིན་གཉིས་སུ་སྣང་བ་འདི་དག་ཐམས་ཅད་མེད་པ་རྫུན་པ་ལ་རྟོགས་ཐུབ་རེད་ད། ཐུབ་རེད། ཡིན་ན་ཡང་ད་གཟུང་འཛིན་གཉིས་ཀྱིས་སྟོང་པའི་ཤེས་པ་ཞིག་འདུག་ཟེར་ལྷག་མ་ལས་གཅིག་ལུས་ཡོང་བ། དེ་ནང་བཞིན་ཞིག་གིས་དེ་ནས་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་ཐམས་ཅད་གཞན་དག་ཚང་མ་གཏན་ལ་ཕབ་པ་ཡིན་ན་ཡང་བདེ་གཤེགས་སྙིང་པོ་ཡོད་རེད་ཟེར་བ་ཞིག་ཆགས་ན། ཡང་ལྷག་མ་ཞིག་ལུས་ནས་ལྟ་བའི་སྤྲོས་པ་གཅོད་མ་ཐུབ་རེད། དེ་ཆགས་བསྡད་ཡོད་རེད། དེ་ནས་ཡིན་ན་ཡང་སྒོམ་པས་ཉམས་སུ་ལེན་པའི་གནས་སྐབས་སུ་ལ་དེ་ནས་འཇོག་པའི་གནས་སྐབས་སུ་ལ་ཉམས་སུ་ལེན་ས་ཞིག་དགོས་ཀྱི་རེད་བ། རེད་བ། དཔེར་ན་བདེན་པ་བཤད་ཡིན། ང་ཚོས་ད་ལྟ་དབུ་མ་དེ་ཚོ་ལ་དཔེ་དྲང་མོ་སྦྱང་དགོས་རེད་ལེ། དེ་ནས་དབུ་མ་དེ་གཙོ་བོ་ཞིག་ནི་ང་ཚོས་དེ་ནས་མི་ནི་ནས་བཤད་ཡིན་དུས་ནས་ཐ་མ་གི་ཅིག་རི་པི་ད་ཅི་སོ་ཟེར་ན་ཡང་འདྲ། ང་ཚོས་གི་དེ་ནས་བློ་ཡི་གི་འཁྱེར་ས་འདྲ་བོ་དེ་བློ་ཕར་ཅིག་རེད་ཟེར་ཏེ་ད་སྟོང་ཉིད་སྟེང་ན་བཟོས་ནས་ཡོང་ར་དབུ་མ་དེ་ནི། ཡིན་ན་ཡང་ང་ཚོས་དེ་རྒྱུན་ཆད་སོང་དུས་སྙིང་རྗེ་དབུ་མ་སྒོམ་ལེན་དེ་མེད་དུས་དབུ་མ་གང་འདྲ་སྒོམ་གི་རེད་ལབ་ན་ད་བསྡད་བསྡད་ཡ་རེད་ར། དབུ་མ་འཇུག་པ་བལྟས་ན་འདྲ། རྩ་བ་ཤེས་རབ་བལྟས་ན་འདྲ། དེ་གི་སྒོམ་ཐབས་དེ་ཚོ་མ་གཏོགས་དབུ་མ་གི་དངོས་གནས་སྒོམ་རིམ་དེ་ཚོ་ལ་དཔེ་སྔོན་མ་དྲང་མོ་གང་དུ་སྔོན་མ་ཡོད་ཀྱི་རེད་ཡ། ཁྲིད་ལུགས་ཀྱི་ལམ་ཉམས་ལེན་དེ་ཚོ། དཔེར་ན་ད་ལྟ་བཀའ་བརྒྱུད་པ་གི་ཕྱག་ཆེན་གྱི་ཁྲིད་རིམ་དེ་ཚོ་ལ་ཀུན་འབྱུང་གྱི་མི་ནི་ལས་དང་པོ་མ་ནས་ཟེར་ནས་སྤུ་གུ་ལ་དེ་ནས་ཁ་ལག་སྤྲད་པ་ནང་བཞིན་ཆུང་ཆུང་ཟེར་ནས་དེ་ཐབས་ལམ་དེ་ཚོ་ག་འདྲ་དྲང་མོ་ཡོད་རེད་བསམ་གྱིས་མི་ཁྱབ་པ། དངོས་གནས་བློ་ཡུལ་ལ་མི་ཤོང་བ་དེ་འདྲའི་གི་དེ་ནི་ཐབས་ལམ་ཡག་པོ་དེ་ཚོ་འདུག་ཕྱག་ཆེན་དེ་ཚོ་འདུག་བ། ད་ལྟ་ཁོ་རང་ཚོའི་ཉམས་མྱོང་སུ་བླ་མ་དེ་ཚོ་ལ་ཁྲིད་སྦྱོང་ཡང་བཤད་སྦྱོང་ཙམ་མ་ཚད་པ་གི་དངོས་སུ་ཁྲིད་ལུགས་ཀྱི་ལུགས་སྲོལ་དང་བཅས་པ་ཟེར་ནས་ཚང་མ་བསྡད་དེ་འདུག་བ། དེ་དབུ་མ་ལ་སྔོན་མ་དེ་འདྲ་ཡོད་ཀྱི་རེད་ཡ། ཡོད་རེད་མ་གཏོགས་ག་ཚད་མེད་ན་ད་དབུ་མ་སྒོམ་དགོས་མ་རེད། དབུ་མ་མ་སྒོམ་ན་དབུ་མ་གྲུབ་ཐོབ་དེ་ཚོ་ག་འདྲ་བྱས་ནས་སླེབས་ཀྱི་རེད། མཁས་གྲུབ་གཉིས་ལྡན་གྱི་མཁས་པ་དྲང་པོ་དེ་ཚོ་སླེབས་ཀྱི་མ་རེད་བ་ཡ། དེ་ཡོད་རེད། ད་ལྟ་མི་འདུག་གོ། ད་དེ་འདྲ་ཆགས་འགྲོ་གི་ར། ང་ཚོ་དེ་ནི་སྒོམ་པས་ཉམས་སུ་ལེན་པའི་གནས་སྐབས་སུ་ལ་ཡང་ལྟ་བའི་སྟོང་ཉིད་རེད་སྤྲོས་བྲལ་རེད་ཟེར་བ་ཙམ་གྱིས་གོ་ཆོད་གི་མི་འདུག་བ། ང་ཚོ་སེམས་དེ་ཚོ་ཐམས་ཅད་དེ་ནི་ཡོད་མ་རེད་ཟེར་གི་འོར་དེ་ཡིན་ནའི་སྒོམ་རྒྱབ་པའི་གནས་སྐབས་སུ་ལ་སེམས་ཟུག་ནས་འགྲོ་སོགས་ཚོར་ནས་འགྲོ་དགོས་ར། ནི་ཚོར་ནས་འགྲོ་དགོས་རེད་མ་གཏོགས་འགྲིག་གི་མ་རེད། ཁོ་རང་ཡང་དེའི་གནས་སྐབས་སུ་ལ་ད་ང་ཚོ་གཉིས་སྣང་གཅིག་གི་ཤེས་པ་ཡིན་པ་སོང་ཙང་གཉིས་སྣང་གཅིག་གི་ཤེས་པ་དེ་གི་ལ་ཅིག་སེམས་ཀྱི་བཟུང་ཡག་ཞིག་དང་ལག་ལེན་གཏུག་ཡག་ཞིག་གཉིས་དགོས་རེད་བ། དེ་ལག་ལེན་ཟེར་དུས་དཔེ་གལ་ཆེན་པོ་རེད། དེ་ལ་ངས་དུ་དང་མང་པོ་བཤད་དེ་རྒྱུད་དེ་ཚོ་ལ་གསུམ་ཡོད་རེད་ཟེར། ད་འདི་ན་བཤད་ཡིན་ན་ཤར་སོང་། རྒྱུད་ལ་གསུམ། དེ་ནས་གཅིག་འདུག་ར། གཅིག་དེ་གཞུང་བཤད་ར། གཞུང་བཤད། གཞུང་བཤད་ད་ལྟ་ལུང་ཟེར་དེ་དེ་རོ། གཞུང་བཤད་རེད། དེ་ནས་གཉིས་པ་དེ་མན་ངག་ཟེར་དེ་ར། སྒོམ་རིམ་དེ་ཚོ་རེད། སྒོམ་པ་གི་མན་ངག་དེ་ཚོ། གསུམ་པ་དེ་ལག་ལེན་ཞིག་ད་ལྟ་ང་ཆོ་ག་ཕྱག་ལེན་ཡོད། དབང་གནང་ཡ་གཙོ་བོ་ཆོ་ག་ཕྱག་ལེན་དེ་ལག་ལེན་རེད། ལག་ལེན་ཏག་ཏག་ཁོ་དེ་དེ་ནས་དེ་ལ་གསུམ་ཟེར། གཞུང་བཤད། མན་ངག་ལག་ལེན་ཟེར། དེ་འདྲ་གསུམ་གསུམ་ཟེར་ནས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་ཚོས་ལས་ཀ་ལས་ཡག་ཤེས་ཀྱི་ཡོད་རེད། ཉམས་སུ་ལེན་ཡག་ཤེས་ཀྱི་ཡོད་རེད། གཞུང་བཤད་ཡག་ཤེས་ཀྱི་ཡོད་རེད། ཁུངས་སྐྱོར་ས་ཤེས་ཀྱི་ཡོད་རེད། དེ་འདྲ་ཞིག་བྱ་བ་རེད། དེ་འདྲ་ནང་བཞིན་བྱས་ནས་མར་ཡོང་གི་ཡོད་རེད། འོ་ཡ། དེ་ཡིན་དུས་ང་ཚོ་ལ་འདི་ཚོ་ལ་ལག་ལེན་ཤེས་ཀ་དགོས་རེད། དེ་རེད་ད། དཔེར་ན་ད་ནི་མདོ་ནང་ནས་བསམ་བློ་བཏང་ཡོང་ན་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཞུ་ཡག་ཤེས་ཀ་འདུག་བ། ལག་ལེན་ཤེས་འདུག་བ། བླ་མའི་གནང་ཟིན་ཞིག་གི་ཆོ་ག་ཤེས་ཀ་འདུག་སློབ་མའི་ཞུ་ཟིན་གྱི་ཆོ་ག་ཤེས་ཀ་འདུག་བ། ཞུ་གནང་ཟིན་ཞུ་གནང་ཟིན་པ་མ་ཚད་པ་གི་དེ་ནི་ང་ཚོས་ལག་ཏུ་ཞེ་དྲག་བསྟར་མ་ཐུབ་རེད་མ་གཏོགས་པ་གི་དེ་ནི་བསམ་པ་དེ་སྨོན་པ་ཟབ་ཅིང་ཟེར། སྦྱོར་བ་དེ་འཇུག་པ་ལག་ལེན་ཟེར་དུས་ཕར་ཕྱིན་དྲུག་གི་སྒོ་ནས་གདུལ་བྱ་བཞི་ལ་སོགས་པའི་སེམས་ཅན་གྱི་དོན་དུ་ཟེར་དགོས་རེད་ཟེར་ནས་ལག་ལེན་དངོས་སུ་བསྟར་ཡག་ཅིག་འདུག་བ། ཟེར་ཞིག་ཡོད་ར། དེ་ནང་བཞིན་ཞིག་གི་དེ་ནི་དབུ་མ་པ་ལ་ཡང་གཞུང་བཤད་ཀྱི་སྒོ་ནས་ལྟ་བའི་སྤྲོས་པ་བཅད་ས་དེ་ལག་ཏུ་ལེན་ས་ཁེ་ང་ཚོ་ལ་དགོས་དགོས་རེད་བ་ད། དགོས་ཀྱི་རེད། དེ་ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་དེ་ནས་ད་སྒོམ་པས་ཉམས་སུ་ལེན་པའི་གནས་སྐབས་སུ་ལ། དེ་ནས་སྟོང་ཉིད་རེད་ཟེར་ནས་བཤད་བཞག་པ་ཙམ་གཅིག་གིས་སྟོང་ཉིད་ཆགས་འགྲོ་གི་མ་རེད། ཡིན་ན་ཡང་དེ་སྒོམ་པ་ཉམས་སུ་ལེན་པའི་གནས་སྐབས་སུ་ལ་ཉམས་སྣང་མ་འདྲ་བ་ཞིག་ད་ཡོད་བསྡད་པ་དེ་ངེས་ད་ལེ། དེ་ནས་ཡོད་པ་དེ་ད་ངེས་པ་རེད། དེ་ཀུན་རྫོབ་ཀྱི་གནས་སྐབས་སུ་ལ་ཡང་ཆོས་ཐམས་ཅད་སྟོང་ཉིད་རེད་ཟེར་ནས་གོ་ཆོད་གི་མ་རེད། སྣང་བསྡད་ཀྱི་རེད་ཟེར་ནས་བཤད་ཀྱི་འདུག་ཨ། ཁ་སང་གི་བདེན་པར་རྟོག་པ་ལྡོག་ཟེར་ཡིན་སྤྱོད་འཇུག་གི་ལུང་དེ་ག་བཤད་དེ་འདྲ་རེད་བ། སྒོམ་པས་ཉམས་སུ་ལེན་པའི་གནས་སྐབས་སུ་ལ་སྣང་བ་འདྲ་མི་འདྲ་ཡོད་ནས། དེ་ནས་ས་བཅུ་པ་སོ་སོ་ལ་དེ་ནས་དཔེར་ན་ས་བཅུ་སོ་སོ་ལ་མཉམ་གཞག་མ་འདྲ་བ་རེད། མཉམ་གཞག་གཅིག་པ་གཅིག་རྐྱང་ཆགས་སོང་བ་ཡིན་ན་ས་དང་པོ་དང་གཉིས་པ་གང་གི་ཡིན། ཏོག་ཙམ་གཅིག་པ་ཆགས་འགྲོ་གི་རེད་བ། རྟོགས་པ་གོང་མར་ཡོང་ཡ་མེད་པ་ཆགས་ཀྱི་རེད་བ། ད་ག་ནང་བཞིན་རྗེས་ཐོབ་ཀྱི་མཐོང་སྣང་མ་འདྲ་བ་རྒྱུ་མཚན་ལ་བརྟེན་ནས་དེ་ནས་ཡོན་ཏན་བརྒྱ་ཕྲག་12་དེ་ཚོ་སྟོང་ཕྲག་12་ཟེར་ནས་རིམ་པ་བཞིན་དུ་འགྱུར་བ་ཟེར་དགོས། ད་ག་ནང་བཞིན་རྗེས་ཐོབ་ཀྱི་ཉམས་ལེན་དེ་ཚོ་མ་འདྲ་བ་དེ་ཚོ་ཟེར་ནས་ཤེར་ཕྱིན་མངོན་རྟོགས་རྒྱན་ནང་དེ་ནས་ཡོངས་སྦྱོང་ཟེར་ནས་དེ་ནས་བཤད་དགོས། ཡོངས་སྦྱོང་དེ་ཉམས་ལེན་རེད། སོ་སོ་སོ་མ་འདྲ་བ་མ་འདྲ་བ་ཟེར་ནས་ཡོད་བ་གཅིག། དེས་མ་ཚད་པ་གི་སྒོམ་པས་ཉམས་སུ་བླངས་བསྡད་པའི་གནས་སྐབས་སུ་ལ་དེ་ག་སྟོང་ཉིད་ཉམས་སུ་བླངས་པ་ཡིན་ན་ཡང་ཡང་ཤར་སྟངས་དེ་གཉིས་ལ་མ་འདྲ་བ་ཡོད་པ་ངེས་ད་ལེ། ང་ཚོས་དེ་ནས་དཔེ་ཁྲིད་དེ་ཚོའི་མ་འདྲ་ཁྲིད་ཡིག་དེ་ཚོའི་ནང་ནས་བཤད་བསྡད་པའི་གནས་སྐབས་སུ་ལ་ད་དེ་ནས་བཀའ་བརྒྱུད་པའི་གསུང་དེ་ཚོའི་ནང་ལ་ཁོ་ཚོ་ད་ཉམས་མྱོང་ལ་རྒྱུས་དྲངས་མོ་རོ། དངོས་སུ་ཉམས་སུ་མྱོང་ནས་ད་ང་ཚོའི་གི་དཱལ་བྷ་ཏི་སུ་ལས་དེ་རྐྱང་རྐྱང་ཆགས་དོ་རེད། ད་དཱལ་བྷ་ཏི་ད་སུ་དེ་ཁོ་ཉམས་མྱོང་དྲངས་མོ་རེད། བཟོ་སྟངས་འབྲུག་པ་དེ་ཚོ་ལ་ས་བཅད་ལོགས་ཀ་ལ་མི་དགོས་པ་ཚང་མ་མར་བཏབ་ནས་ཡར་ཟ་ཆུ་ཤོག་ག་ཟེར་ན་ཡང་བཟོ་སྟངས་གཅིག་འདུག་བ་ཁོ། དེ་ནང་བཞིན་ང་ཚོ་རྒྱུས་མངའ་ཆ་ཚང་ཡོད་ར། དེ་མ་གཏོགས་ཡང་གཞན་དག་ལ་མ་བཟོས་ན་ཉམས་མྱོང་ཡོད་མ་རེད། སྔོན་མ་ང་ཚོའི་ཕ་ཡུལ་ལ་སྐད་ཆ་བཤད་ཡ་ཡོད་ད་ར། རྒྱ་སྤུ་གུ་ཆུང་ཆུང་ཞིག་སློབ་གྲྭ་མཐར་སོན། སློབ་གྲྭ་མཐར་སོན་དུས་སྙིང་རྗེ་ཡ་ནང་ཆེན་ཟེར་ཟེར་བོད་ས་ཆ་དེ་ཉིད་ལ་ལས་བྱེད་རྒྱ་ནག་གཞུང་བཏང་ཡིན་ཟེར་ར། ད་མར་བསྡད་བསྡད་དུས་ཕ་མས་བཟུང་འདུག་རེད། ཕ་མས་མ་བཟུང་སློབ་གྲྭ་འགྲོ་དུས་སློབ་གྲྭ་བཙལ་འདུག་ཟེར་ར། དེ་ཁོ་ཉི་མ་གཅིག་པེ་ཤག་མེད་ཡིན་གྱི་རེད། ཁ་ལག་མ་ཟོས། ཁ་ལག་མ་ཟོས་འོ་ཐོག་ལྟོགས་འདུག་ཁོས་འབྲས་ཤིག་བཙོས་ཡིན་ལབ་འདུག་ཟེར། དངོས་གནས་ཟེར་ན་རྒྱ་བཙོས་ཡ་ར། དེ་འབྲས་དེ་ལ་གཞན་དག་ཏུ་བཏབ་ཡ་ལས་ཡ་ཞེ་དྲག་མ་ཤེས་ཡིན་ཟེར་ར། ཐབས་ཤེས་གཞན་དག་གང་མི་འདུག་ཅི་ཟེར་འདི་ཟེར་ནས་མི་འདུག་དེ་ནས་ང་ཚོའི་སི་རབ་ཡོད་བ། སི་རབ། དུག་ལོག་འཁྲུ་སའི་སི་རབ་ཡོད་དེ་ཏོག་ཙམ་བླུགས་བཞག་པ་ཡིན་ཟེར། དུ་ཆོག་ཁྱོན་ནས་མི་འདུག་གྲོད་ཁོག་སྦོས་ནས་དཔེ་མྱངས་སོང་ན་སོང་ལབ་འདུག་ཟེར། ང་གི་སྤུན་ཀྱག་འགྲོ་མཁན་ཅིག་ཁོ་སྙིང་རྗེ་འདུག་དེ་ཁོས་བཟོ་སྟངས་ཚོ་ལབ་ཡིན་ཟེར། དེ་ཁ་ལག་བཟོ་འདུག་དེ་ཡིན་ནའི་བཟོ་ཤེས་གོ་མ་རེད་ད། སོ་སོ་ལ་ཉམས་མྱོང་མེད་པ་ཡིན་ན་བཟོ་ཤེས་གོ་མ་རེད་ད། ཁོས་ཁ་ལག་འབྲས་ད་བཟོས་ནས་ཁོ་ར་ཕོ་གསར་མ་ཆགས་པ་ད་བཟོས་ར། ཡིན་ནའི་ཁ་ལག་གཞན་གྱིས་བཟོས་པ་ཡིན་པ་སོང་ཙང་བཟོ་ཤེས་གོ་མ་རེད། དེ་རེད། དཔེར་ན་ང་ག་ལོ་20་ཐམ་པ་ལ་དཱལ་བཟོས་ར། ད་དཱལ་བསྐོལ་གཅིག་ད་ག་འདྲ་ཞིག་བཟོ་འོ་ན་དཀོན་མཆོག་གིས། དེ་ཐབས་ཆག་སྐྲག་མོ་རེད་ད། བཟོ་མ་ཤེས་པ་ད། དེ་ནང་བཞིན་ཉམས་མྱོང་མེད་ན་སུས་ཤེས་མ་རེད། བཀའ་བརྒྱུད་པ་ཚོ་ཉམས་མྱོང་ལ་པ་དེ་ནི་ཉམས་ལེན་ལ་ཉམས་མྱོང་སྐྲག་མོ་རོ། ཚིག་ཆུང་ཆུང་ཞིག་ཉུང་ཉུང་མ་གཏོགས་མེད་ན་ཧ་ལས་ཡག་གི་གནད་འགག་ཆེན་པོ་སྐྲག་མོ་སྐྲག་དེ་ཚོ་ཁོ་རང་ཉམས་མྱོང་གི་སྒོ་ནས་བཤད་པ་ཡིན་པ་སོང་ཙང་རེད་འདུག་དེ་གི་ཁོ་ཚོ་ཉམས་མྱོང་བཤད་ཡིན་པའི་གནས་སྐབས་སུ་ལ་དེ་ནས་དཔེ་འདི་བཤད་ཡོད་རེད། དེ་ནས་རྣལ་འབྱོར་ཉམས་ལ་ཅི་ཡང་འཆར་ཟེར། ཁྱོད་ཚོ་སྤྲང་མོ་གང་དུ་ཤར་གི་རེད་ལབ། ད་ལྟ་དེ་གི་མཚོན་བྱེད་སོ་ཙམ་ཞིག་དྭགས་པོ་རིན་པོ་ཆེའི་རྣམ་ཐར་དེ་ཚོའི་ནང་ལོགས་འདུག་བ། དེ་ནས་མཚམས་མཚམས་སྒྲོལ་སུས་གསུང་བ་འདྲ་བོ་དང་མཚམས་མཚམས་མིག་གིས་ཁྱོན་ནས་མི་མཐོང་བ་དེ་ཚོ་ཐམས་ཅད་ཆགས་སོང་ལབ་འདུག་བ། ཉམས་ལ་འདྲ་མི་འདྲ་ཤར་ནས་དེ་རྣལ་འབྱོར་ཉམས་ལ་ཅི་ཡང་འཆར་ཟེར། ད་འདྲ་མི་འདྲ་གང་དུ་ཁེབས་ས་ཤར་ནས་རྗེ་བཙུན་མི་ལ་རས་པ་ལ་ག་འདྲ་ཤར་རེད། དེ་ནས་ཆོ་འཕྲུལ་རེད་བ། དེ་ནས་གཟུགས་པོ་མཐེ་བོ་ཙམ་ཞིག་ལ་ཟེར། མཐེ་བོང་ཙམ་དེ་ཚོ་ཚོ། མིག་ཕོར་ཤེལ་ཙམ་ཟེར་ཕོར་པ་ཆེན་པོ་ནང་བཞིན་བཞིན་འདུག་ལབ་དུས་དེ་ས་ཆ་རྣམས་ཙམ་བྲིས་རེད། མིག་དེ་འཁོར་ནས་སླེབས་འདུག་བ། བྲོས་ནས་སླེབས་འདུག་ལབ་རེད། ཁོ་གཟུགས་པོ་ཆུང་ཆུང་མ་གཏོགས་ཡོད་མ་རེད། བྲིས་རེད། དེ་མིག་འཁོར་ནས་སླེབས་འདུག་བ། མིག་བྲོས་ནས་སླེབས་འདུག་ཟེར། དེ་གཟུགས་པོ་ཆུང་ཆུང་རེད། ཡང་ན་ཁོ་དགོས་ཡང་ན་འགྲིག་དགོས་ཀྱི། ཡིན་ནའི་ད་དེ་ཚོ་ཆོ་འཕྲུལ་རེད་བ། ཆོ་འཕྲུལ་རེད་བ། ད་ཆོ་འཕྲུལ་ལ་འདི་སྣང་ང་དང་འདི་མི་སྣང་ང་ཁྱོན་ནས་ཡོད་མ་རེད་ལོ། ཆོ་འཕྲུལ་ཟེར་ཡ་དེ་དེའི་རྒྱུ་མཚན་ལ་བརྟེན་ནས་ཆོ་འཕྲུལ་ལབ་རེད་མ་གཏོགས། འདི་ད་ས་ཆ་རྣམས་སུ་ལག་པ་ནང་བཞིན་གལ་སྲིད་འཁོར་དང་བྲོས་ནས་འགྲོ་བསྡད་མཁན་ཞིག་ཡིན་ན་དེ་ད་ཆོ་འཕྲུལ་མ་རེད་བ། ཡ་དེ་དངོས་པོ་རེད། ང་ཚོ་མི་དང་མི་མཐོང་བ་ནང་བཞིན་ཆགས་པ་རེད་བ། ད་ཆོ་འཕྲུལ་ལ། དེ་ནང་བཞིན་འདྲ་བོ་དང་དེ་ཚོ་ལ་བརྟེན་ནས་འདྲ་མི་འདྲ་གཉིས་དེ་སྣང་ནས་ཁྱོད་མཐའ་ཁོ་རང་ཁྱོན་ནས་ཡོད་མ་རེད་ལབ་འདུག་བ། སྣང་ཡག་ལ་འདྲ་མི་འདྲ་གཉིས་དེ་སྣང་ལ་དེ་ནས་དེ་ལབ་རེད། རྣལ་འབྱོར་ཉམས་ལ་ཅི་ཡང་འཆར། དབྱར་ཁ་བར་ན་ཅི་ཡང་སྐྱེ། སྐྱེ་བ་ནང་བཞིན་གཅིག་རེད་ལབ་དེ་ཟེར། ད་དེ་ཚོ་བསྡུས་ཞོག་པའི་གནས་སྐབས་སུ་ལ་བདེ་ཉམས་དང་གསལ་ཉམས་ཟེར་གསལ་བ་གི་ཉམས་དེ། ད་ལྟ་ང་ཚོས་དེ་ནས་ཤེར་ཕྱིན་དེ་ཚོའི་ནང་ལོགས་ནས་བཤད་བསྡད་དུས་གཙོ་བོ་གསལ་ཉམས་བཤད་བསྡད་རེད་ལོ། གསལ་བ་ཉམས། གསལ་བ་གི་ཉམས་དེ་ཉིད་ལ་དེ་ནས་འདྲ་མི་འདྲ་གཉིས་དེ་ད་དབྱེ་བ་ཡོད་རེད། གསལ་ཆ་དཔེ་གསལ་པོ་གསལ་ཆ་ལ་སྣང་བ་རེད་ད། ཁོ་ཚོས་དེ་ནས་ཕྱོགས་བཅུའི་འཇིག་རྟེན་ཐམས་ཅད་དེ་ནས་གཡོ་བ་དང་སངས་རྒྱས་ཀྱི་དྲུང་དུ་སོང་བ་ད་གསལ་ཉམས་རེད། གསར་བུ་གི་ཉམས་སྣང་རེད། ཁོ་ཚོ་དེ་རེད། ནགས་ཐོག་མའི་བསྡད་དོ་མར་ད་ཁོ་ཚོ་ལ་གསར་ཉམས་ཡོད་རེད། དེ་འདྲ་གསར་བུ་ཉམས་ཤར་ཡོད་ར། དེ་ཐམས་ཅད་མངོན་སུམ་ཤར་འོ། ད་ད་ལྟ་ང་ཚོ་ལ་ཁྱེད་རང་ཚོ་ལ་ང་ཤར། ང་ལ་ཁྱོད་རང་ཚོ་ཤར་བ་ནང་བཞིན་ཤར་འོ་རེད། མངོན་སུམ་དུ་ཤར་འོ་རེད། གཅིག་པ་གཅིག་རྐྱང་དུ་ཤར་འོ་རེད། དེ་རེད། དེ་ཤར་འོ་རེད། དེ་འདྲའི་ཚོ་ཤར་ཡོང་བའི་ཟེར་སྒྲ་ཞིག་ལ་ཁྱད་མཚར་དབུ་མ་འཇུག་པ་ནང་ལོགས་ལ་ག་འདྲ་ཡོད་རེད་བ། གཅིག་དེ་ཁ་ང་ཚོས་དེ་མཛུབ་མོ་ལྷ་མོ་ནང་བཞིན་འདྲ་བ་ཞིག་ས་གསུམ་པ་དེ་ན་སླེབས་པའི་གནས་སྐབས་སུ་ལ་ཟངས་འདྲའི་སྣང་བ་ཤར་གི་རེད་ཟེར་བ་ཞིག་ས་གསུམ་པ་ལ་དེ་ནི་ཟངས་འདྲ་བོའི་སྣང་བ་དམར་ཆིལ་ཆིལ་ཞིག་ང་ཚོ་ཁྲག་རླུང་ན་ཚ་ན་བསྡད་པ་འདྲ་བོ་ཤར་ཡིན་ཟེར། ཁྲག་རླུང་ན་ཚ་ན་དུས་དམར་པོ་ལ་མཐོང་རེ་ཞིག་ཚང་མ། དེ་ནང་བཞིན་ཡང་དེ་ཚོ་ལ་ཡང་དམར་པོ་ཞིག་ཡོད་རེད། དེ་ཡང་གསར་བུའི་སྣང་བ་རེད་ལ། དེ་ཟེར་ཡོང་བའི་གནས་སྐབས་སུ་ལ་འོ་དེ་འདྲ་རྒྱུ་མཚན་གཉིས་ལ་བརྟེན་ནས་གསར་བ་གཙོ་བོ་ཟེར་གི་འདུག་བ། དངོས་སུ་ཤར་ཡ་ཡོད་རེད། ད་ལྟ་ང་ཚོས་ད་ལྟ་གཟུགས་ལ་སྣང་བ་ནང་བཞིན་ཉམས་སུ་ལེན་ཡིན་པའི་གནས་སྐབས་སུ་ལ་ཡང་ད་ཅིག་འགྲོ་བའི་གནས་སྐབས་སུ་ལ་ད་ས་བཅུ་གི་རྒྱུན་མཐའ་ལ་མ་སླེབས་གོ་བར་དུ་ད་དེ་གསར་བུ་གི་ཉམས་མྱོང་དུ་ཆ་ཚང་ཤར་གི་རེད་བ། ད་ཉམས་ཤར་གི་རེད་བ། ཆེ་ཆུང་ལ་མ་ལྟོས་པ་གི་ད་ནི་ཤར་ནས་དེ་འགྲོ་གི་རེད་དེ། ཉམས་དུ་ཤར་ནས་འགྲོ་གི་རེད་དེ་རེད། གསར་བུ་གི་ཆ་དེ་དེ་ཉམས་དུ་འགྲོ་གི་རེད་མ་གཏོགས་པ་ག་སྟོང་པ་སྟོང་རྐྱང་ཟེར་ནས་ཁ་རྩང་དེ་ནི་སྟོང་དཀར་ཞིག་དེ་ནི་དཀར་པ་སྟོང་དཀར་གྱི་ནམ་མཁའ་ལྟ་བུ་ཅི་ཡང་མེད་པ་ཞིག་མ་ཡིན་ནས་ཅིག་ལབ་སོང་ཨ། འོ་དེ་ནང་བཞིན་བྱས་ནས་བསྡད་བསྡད་གོ་མ་རེད། ད་ཤར་བསྡད་གོ་རེད་དེ་རེད། དེ་དེ་ཤར་དེ་ཉམས་སུ་ལེན་ས་ཞིག་ག་དགོས་གོ་རེད་ལ། དེ་ནས་ཉམས་སུ་བླངས་པའི་གནས་སྐབས་སུ་ལ་གསར་བུ་ཉམས་ཤིག་ག་ཡོད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་གསར་བ་གཙོ་བོ་ཟེར་ནས་བཤད་དགོས་རེད་བ། འོ་དེ་ཡིན་དུས་དེ་ནི་ལྟ་བའི་སྤྲོས་པ་བཅད་པའི་གནས་སྐབས་སུ་ལ་སྒྲོ་འདོགས་ད་ནི་གཅོད་པ་ཟེར་བ་ཡིན་པ་སོང་ཙང་། དེ་ནི་དེ་སྟོང་ཉིད་གཙོ་བོ་ཟེར། སྒོམ་པའི་ཉམས་སུ་ལེན་པའི་གནས་སྐབས་སུ་ལ་ད་ཉམས་སུ་ལེན་ས་ཞིག་གི་དགོས་རེད་ལ། ཉམས་སུ་ལེན་པའི་གནས་སྐབས་སུ་ལ་དེ་ནི་བདེ་གསལ་མི་རྟོག་པའི་ཉམས་ཤིག་ཡོད་བསྡད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་གསར་བ་གཙོ་བོ་ཟེར་ནས་བཤད་དགོས་ཡོད་ར། དེ་ཆགས་ཐུབ་རེད། ད་ཡིན་ན་ཡང་ནས་ད་དེ་གི་གསར་བ་དང་སྟོང་པ་ཟེར་བའི་གནས་སྐབས་སུ་ལ་ཡང་གཉིས་ཀྱི་སྐད་ཆ་མ་རེད་ད། གཉིས་སྐད་ཆ་མ་རེད་ད། ང་ཚོ་འབྲས་ལྗོངས་ལུང་པ་ནང་ནས་བསྡད་མཁན་འབྲས་ལྗོངས་ཀྱི་མི་རིགས་དང་ལེབ་རྒྱ་དང་དེ་ཚོ་མང་ཆེ་དཀར་པོ་འདུག་ར། འདུག་བ། བི་ཧར་དང་དེ་ཚོ་ཐམས་ཅད་ནག་པོ་སླེབས་འདུག་ཁྱད་མཚར་འདྲ་ཆགས་ད་ལེ། མ་གཏོགས་ཡང་ཨ་ཧྥེ་རི་ཀ་ལ་བལྟས་ན་རྒྱ་གར་མི་རིགས་དེ་ཚོ་ནག་ད་ནི་དཀར་པོ་ཆགས་འདུག་ར། དེ་དེ་མི་རིགས་གཉིས་ལ་དཀར་ནག་གཉིས་ཡོད་ར་ང་ཚོས། དེའི་ནང་བཞིན་གྱི་སྐད་ཆ་མ་རེད་ད། འདི་ཡང་གསར་བ་དང་སྟོང་པ་ཟེར་ཏེ། སྟོང་པ་ཟེར་བ་ཚུར་ཁ་ལ་གཅིག་བདག་ལས་ནང་བཞིན་གཅིག་གསར་བ་ཟེར་དུས་ཕར་ཁ་ལ་འབྲས་ནང་བཞིན་གཅིག་སྲན་མ་ཐུག་པ་དང་འབྲས་གཉིས་ང་ཚོས་སྲན་མ་ཟེར་ནས་ཟ་གི་ཡོད་ཨ། དེ་ནང་བཞིན་ཞིག་གི་སྐད་ཆ་བཤད་གོ་མ་རེད་ད། ཁོ་རང་དེ་གཙོ་འདོན་ཟེར་བྱེད་ཆོག་རེད་མ་རེད། གང་རེད་དུ་ཡོད་རེད་ཟེར་དུས་ད་ལྟ་འདིའི་གི་འཁོར་འདས་ཀྱི་ཆོས་མཐའ་དག་ཐམས་ཅད་ཀྱི་ཐ་མ་གི་རྩ་བ་ཐུག་ས་དེ་སེམས་ལ་ཐུག་འདུག་རོ། རིན་ཆེན་སེམས་ལས་གསེར་རུ་གྱུར་པ། སངས་རྒྱས་མེད་ཅིང་སེམས་ཅན་མེད་ཟེར་ར། དེ་ནི་སངས་རྒྱས་དང་སེམས་ཅན་གཉིས་ཀ་རང་གི་སེམས་ལས་གྱུར་པ་དེ་ནི་ཡོད་མ་རེད། ཚང་མ་སེམས་ལས་ར། སེམས་གྱུར་པ་ཡོད་མ་རེད། ད་སེམས་ཁོ་རང་གི་ངོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་གསལ་སྟོང་ཟུང་དུ་འཇུག་པ་ཆགས་བསྡད་འདུག་རོ། གསལ་སྟོང་ཟུང་དུ་འཇུག་པ། ཡང་གསལ་སྟོང་ཟུང་དུ་འཇུག་པའི་གནས་སྐབས་སུ་ལ་དེ་དཔེ་ཆ་མང་པོ་ནང་བྲིས་ཡོད་རེད། ཐག་པ་དཀར་ནག་གཉིས་སྦྲེལ་བཞག་པ་ནང་བཞིན་ཟེར་བ། ང་ཚོས་ཀྱི་འབྲས་དང་སྲན་མ་ཐུག་པ་སྲན་ཐུག་རེད། ད་ལི་དེ་ད་ལི་གཉིས་དཀྲིས་བཞག་པ་ནང་བཞིན་མ་རེད་ད། དེ་དུས་དངོས་པོ་གཉིས་དཀྲིས་ར། དེ་འདྲ་ཞིག་མ་རེད་ད། ད་ལྟ་ང་ཚོས་དེ་ནས་འདུས་བྱས་ཀྱི་སྐད་ཆ་བཤད་པའི་གནས་སྐབས་སུ་ཟད་དང་མི་རྟག་པ་ནང་བཞིན། ཟད་པ་ཡང་ཡིན་པ་ལ་མི་རྟག་པ་ཡང་ཡིན་པ། ཁོ་རང་གཉིས་ཆོས་ལོགས་ཀ་ལ་མེད་པ་རེད་བ། དེ་ནང་བཞིན་ཞིག་གི་དེ་ནི་གསར་བ་སྟོང་པ། སྟོང་པ་དེ་ནི་གསལ་སྟོང་ཟུང་དུ་འཇུག་པ་ཟེར་ཡ་དེ་སེམས་ཀྱི་གནས་ལུགས་དེ་དེ་ཆགས་བསྡད་ཡོད་རེད། གསལ་སྟོང་ཟུང་དུ་འཇུག་པ་རེད་མ་གཏོགས་སེམས་དེ་སྟོང་པ་སྟོང་རྐྱང་ཡང་མ་རེད། གསར་བ་ཡང་མ་རེད། གསར་བ་གང་ཡིན་པ་ད་ག་རང་སྟོང་པ། སྟོང་པ་གང་ཡིན་པ་ད་ག་རང་གསར་བ་ཆགས་བསྡད་ཡོད་རེད། སེམས་ཀྱི་རང་བཞིན་གནས་ལུགས་དེ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་དེ་ནས་བཀའ་བརྒྱུད་པ་གི་ད་ཀམ་ཚང་ཚང་གི་གསུང་སྒྲོས་རེད་ད་ལེ། ཟླ་བ་དེ་ནས་ཉེ་བུ་གཞན་སྟོང་དང་རིང་བུ་གཞན་སྟོང་ལབ་འདུག་ད། དེའི་གི་ཉེ་བུ་གཞན་སྟོང་ཟེར་ཡ་དེ་གསལ་སྟོང་ཟུང་དུ་འཇུག་པ་ལབ་ར། གང་ཟེར་ན་སེམས་ཀྱི་གནས་སྟངས་དང་མཐུན་པ་ཆགས་དགོས་རེད། སེམས་ཀྱི་གནས་ལུགས་དང་མཐུན་མི་མཐུན་ཆགས་དུས་དེ་ཉེ་བུ་གཞན་སྟོང་ཟེར་དུས། དེ་ལབ་ནས་དེ་ནས་ངས་འདི་ན་ལབ་རེད། རང་རེ་བཀའ་བརྒྱུད་པ་འདོད་པའི་གཞན་སྟོང་དེ་གསལ་སྟོང་ཟུང་འཇུག་གི་ལྟ་བ་ཡིན་པས་ལ། གསལ་སྟོང་ཟུང་དུ་འཇུག་གི་ལྟ་བ། གསར་བ་ཟེར་བ་ལོགས་ཀ་ཞིག་དང་སྟོང་པ་ཟེར་བ་ལོགས་ཀ་ཞིག་ཡོད་མ་རེད་ད། ལོགས་ཀ་ལ་ཡིན་པས་ལ་རེད་ད། དེ་འདི་དེ་ནས་དེ་གི་དཔེ་དེ་འོག་ཏུ་བཞག་བཞིན་དུ་གསལ་སྟོང་རིས་སུ་མ་ཆད་པ་ཆུ་ནང་གི་ཟླ་གཟུགས་བཞིན་དུ་ཤེས་པར་བྱའོ་ལ་རེད། ཆུ་ནང་གི་ཟླ་གཟུགས་ཟེར་དུས་ཆུའི་ནང་ལོགས་ལ་ཟླ་བ་གསར་བ་གི་ཆ་ནས་བསམ་བློ་བཏང་ན་ཟླ་བ་སྣང་བ་ཡོད་རེད་བ། ཡིན་ནའི་ཆུའི་ནང་ལོགས་ལ་ཟླ་བ་ཡོད་རེད་པས་ཟེར་ན་ག་བ། ང་ཚོ་ཕོར་པ་ཆུང་ཆུང་ནང་ལོགས་ལ་ཟླ་བ་ཤར་གི་རེད། ཟླ་བ་འཛམ་བུ་གླིང་ནས་ཏོག་ཙམ་ཆུང་གི་རེད་གོ། དེ་ཆུང་གི་རེད། ཕོར་པ་ནང་དུ་ཤོང་འགྲོ་ཡག་ག་བ་ཡོད་རེད། དེ་འདྲ་ཆེན་པོ་ཞིག་ཟླ་བ་རྩ་བ་ནས་ཡོད་མ་རེད་བ། ཟླ་བ་གཟུགས་བརྙན་ཤར་བའི་གནས་སྐབས་སུ་ལ་ཟླ་བ་ཡོད་མ་རེད། མ་ཤར་བའི་གནས་སྐབས་སུ་ལ་ཟླ་བ་ཡོད་མ་རེད། འོ་དེ་ལ་སྟོང་ཉིད་ལ། སྟོང་ཉིད། ཡིན་ན་ཡང་སྟོང་བཞིན་དུ་ཟླ་བ་གི་སྣང་ཆ་ཞིག་ཡོད་རེད། ང་ཚོས་ཟླ་བ་ཟླ་འཛིན་དེ་ཉིད་ལ་མིག་གིས་ལྟ་ཉན་གི་མ་རེད་ཟེར་ནས་ཆུ་ནང་ལོགས་ལ་ཟླ་བ་གཟུགས་བརྙན་ཤར་བྱས་ནས་ཤར་ཕྱོགས་ནས་ལྟ་དུས་ང་ཚོ་ཤར་ཡོད། ཚང་མ་མཐོང་ཡོད། དེ་ལ་གསལ་བ་ལ། འོ་དེ་ནང་བཞིན་ཁོ་རིས་སུ་མ་ཆད་པ་ཞིག་སེམས་ཀྱི་གནས་ལུགས་དེ་དེ་ཆགས་བསྡད་ཡོད་རེད། དེ་ཆགས་དུས་དེ་ནས་ད་སྟོང་པ་གི་ཆ་ནས་བསམ་བློ་བཏང་བ་ཡིན་ན་ཁོ་མ་སྐྱེས་པ་རང་བཞིན་རེད། ཟླ་བ་ཆུ་ནང་ལ་ཡོད་མ་རེད། ཆུ་ཁོ་ནང་ལོགས་ལ་ཟླ་བ་སྐྱེས་ཡོད་མ་རེད། དེ་མ་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་ཐོག་མར་སྐྱེ་བ་ཡང་ཡོད་མ་རེད། བར་དུ་གནས་པ་ཡོད་མ་རེད། ཐ་མ་འགག་པ་ཡང་ཡོད་མ་རེད། དེ་རེད། གལ་སྲིད་དེ་ནས་ཟླ་བ་དེ་ཟླ་བ་གཟུགས་བརྙན་མེད་པའི་གནས་སྐབས་སུ་ཟླ་བ་འགགས་སོང་ན། ཕོར་པ་གི་ཆུ་ནང་ལོགས་ལ་ཟླ་བ་གཟུགས་བརྙན་ཤར། ཕོར་པ་ཆག་ན་ཟླ་བ་མེད་འགྲོ་གི་རེད། ནམ་མཁའ་ལ་ཁོ་ག་པར་བསྡད་འདུག་གི་རེད། ཐ་མ་འགག་འགྲོ་གི་རེད། འགག་གི་མི་འདུག་བ། གང་རེད་ཟེར་ན་དེའི་གི་དེ་ནས་ཐོག་མར་མ་སྐྱེས་བར་དུ་མ་གནས་ཐ་མ་མ་འགགས་པའི་རྒྱུ་མཚན་རེད། དེ་ལ་སྐྱེ་འགག་གནས་གསུམ་དང་བྲལ་བ་ཟེར་དེ་ལབ་བསྡད་དགོས་རེད། དབུ་མ་འཇུག་པ་ནང་ནས་སྐྱེ་འགག་གནས་གསུམ་དང་བྲལ་བ་ཟེར་དེ་བཤད་དེ་རེད། དེ་རེད། ད་དེའི་གི་ཟླ་བས་སྟོང་པ་གི་སྟོང་ཉིད་ད་ནས་ཟླ་བས་སྟོང་པ་གི་སྟོང་པ་ད་ག་རང་དེ་ལས་གཞན་དུ་གྱུར་པ་མ་བརྗོད་མེད་པ་ཞིག་གི་ཟླ་བ་གཟུགས་སྣང་གཟུགས་བརྙན་ཞིག་སྣང་གི་ར། དེ་ནང་བཞིན་བྱས་ནས་གསལ་བ་ཟེར་ནས་དེ་ནི་གསལ་བ་ད་ག་རང་སྟོང་པ། སྟོང་པ་ད་ག་རང་གསལ་བ། ལོགས་སུ་ཆོད་ནས་མེད་པ། ངོ་བོ་དབྱེར་མེད་པའི་རང་བཞིན་ཡིན་པ། དེ་ཡང་གཉིས་མཉམ་དུ་ཟླ་ལ་དང་སྤྲིན་མ་ད་ནས་མ་ར་ད་དེ་འདྲེས་གཉིས་སུ་ཡོད་པ་ནང་བཞིན་མ་ཡིན་པ། ཁོ་རང་དེ་ནི་ང་ཚོ་ས་བཅད་དང་འབྲེལ་གཉིས་མཉམ་དུ་བརྩིས་ཡོད་པ་ལྟ་བུ་མ་ཡིན་པ། ས་བཅད་ཟེར་ན་འདྲ་ཚོད་མ་རེད་བ། ཚོད་མ་དེ་འདྲ་ལྟ་བུ་མ་ཡིན་པ་ཞིག་ལབ་དགོས་རེད། གསལ་སྟོང་ཟུང་འཇུག་གི་ལྟ་བ་ཡིན་པས། གསལ་བ་ཞེས་པ་སྲ་མཁྲེགས་ཅན་ཞིག་དང་ཟེར། གསལ་བ་ཞེས་པ་དེ་དེ་ནི་རིན་པོ་ཆེ་མདོག་གི་གསལ་བ་ནང་གི་སྲ་མཁྲེགས་ཅེས་པའི་མཁྲེགས་པོ་རྒྱ་གར་བའི་རྡོ་རྗེ་ལབ་ར། གསལ་བ་བརྟན་པ་ཐོགས་པ་མ་ཅིག་ཟེར་ནས་རྡོ་རྗེ་ཆོས་བདུན་ཟེར། ང་ཚོས་དེ་ནི་ཁྲུས་ཆོག་གི་མགོ་ལ་འདོན་བསྡད་ཡ་ཡོད་བ། རྡོ་རྗེ་རྣལ་འབྱོར་གྱི་མགོ་ལ་འདོན་བསྡད་ཡ་ཡོད་བ། དེ་འདྲ་ཞིག་སྣང་བ་ཤར་ར། བོད་པ་གི་ནི་མཁྲེགས་ཤོས་དེ་གཡག་གི་རྭ་གོ་ལབ་རེད། མི་སྡུག་ཅག་ཞིག་འདུག་བཅུ་གོ་གཡག་གི་རྭ་ཅོ་འདྲ་རེད་གསུང་བ་ཞིག་འདུག་ལབ་རེད། ད་བོད་པ་གི་དཔེ་མཁྲེགས་པོ་དྲག་མོ་སྣང་ར། དུས་རྒྱུན་ང་ཚོ་རྡོ་སྣང་ར། མ་གི་རྡོ་རྗེ་ཟེར་དུས་རྡོ་རྒྱལ་པོ་ཟེར་རྡོ་གཙོ་བོ་ལབ་ར། དེ་འདྲ་བོ་ཞིག་མཁྲེགས་པོ་དེ་འདྲ་ཞིག་ག་བ་ཡིན་གྱི་རེད། ཁོ་སྟོང་ཉིད་རེད་བ། སྟོང་ཉིད་ལ་མཁྲེགས་བསྡད་ཡག་ཞིག་ག་བ་ཡོད་རེད། དེ་གསལ་བ་ཞེས་པ་སྲ་མཁྲེགས་ཅན་ཞིག་ལ་བཟུང་ཡག་མ་རེད། སྟོང་པ་ཞེས་པ་ཅང་མེད་ཅིག་དང་མི་འཛིན་པའི་ཚུལ། སྟོང་པ་ཟེར་དུས་ཅི་ཡང་མེད་པ། དེ་ནས་ག་རེ་ཟེར་དགོས་རེད། སྟོང་དཀར་གྱི་ནམ་མཁའ་ནང་བཞིན་གང་ཡང་མེད་པ། ཡང་ན་མིག་བཙུམ་བསྡད་པ་ནང་བཞིན་དེ་འདྲའི་ཞིག་ལ་བསམ་བློ་བཏང་ཡང་ཡོད་མ་རེད་ལབ་ནས་ཅི་ཡང་མི་འཛིན་པ། གསལ་སྟོང་རིས་སུ་མ་ཆད་པ་ཟེར་ཡ་དེ་ང་ཚོ་སྐད་ཆ་བཤད་སོང་ང་། གསལ་བ་དང་སྟོང་པ་གཉིས་ལོགས་ཀ་ལོགས་ཀ་ལ་རྒྱག་བཞག་པ་མ་ཡིན་པ། ཆུ་ནང་གི་ཟླ་གཟུགས་འདྲ་བོ་ཞིག་ཤེས་དགོས་པ་རེད་ཟེར་དེ་རེད། ཤེས་པར་བྱ་བ་ལ་རེད། ད་དེ་གལ་སྲིད་ཤེས་པའི་དབང་དུ་བསམ་བློ་བཏང་ན་དེ་ལྟར་ཤེས་པར་ཟེར་ན། དེ་ནས་རྒྱུད་བླ་མ་ནས་བཤད་པའི་གི་གསལ་བ་ཞེས་བཤད་དེ་གོ་ར། ཆུ་ནང་གི་ཟླ་བ་གཟུགས་བརྙན་ནང་བཞིན་བཤད། རྒྱུད་བླ་ནས་བཤད་བསྡད་ཡ་དེ་དང་། དེ་ནས་དབུ་མ་འཇུག་པ་ནས་བཤད་བསྡད་གི་སྟོང་པ་ཉིད་པོ་དེ་ད་གཅིག་པ་གཅིག་རྐྱང་། གང་ཡིན་ཟེར་ན་གསལ་བའི་ངོ་བོ་གང་ཡིན་པ་ད་ག་རང་སྐྱེ་འགག་གནས་གསུམ་དང་བྲལ་བའི་སྟོང་ཉིད། སྐྱེ་འགག་གནས་གསུམ་དང་བྲལ་བ་གི་རང་བཞིན་གང་ཡིན་པ་དེ་སྟོང་ཉིད། འདིའི་གི་གསལ་སྟོང་དེ་མཚོན་བྱེད་ལ་ང་ཚོས་དེ་ནས་མི་ལ་རས་པའི་རྣམ་ཐར་ནང་ལོགས་ལ་འདུག་བཀའ་བརྒྱུད་པའི་ཁྲིད་ཁ་ཤས་ནང་ལོགས་ལ་འདུག་གསལ་བ་ཟེར་ཡ་དེ་འོད་ཟེར་ནང་བཞིན་མ་རེད་ལབ་འདུག་བ། འོད་ཡིན་ནི་དེ་རྡུལ་ཕྲན་རེད་བ། འདི་རེད་རོ། འོད་ཟེར་ཡིན་ནི་ད་ཉི་ཟླ་གི་འོད་འདྲ་བོ་མ་རེད་ལབ་འདུག་བ། དེ་ད་ཡིན་པ་མ་རེད་དེ། འོ་ན་ག་འདྲ་རེད་ལབ་པ་གནས་སྐབས་སུ་ལ་ནག་ཆམ་ཆམ་ཞིག་མ་ཡིན་པ། དེ་ནི་ནམ་མཁའ་གཡའ་དག་པ་ལ་ཉི་ཟླ་འོད་ཤར་བ་ལྟ་བུ་ལབ་ད་ལེ། ད་བ། དེའི་གནས་སྐབས་སུ་ལ་གང་ལབ་འོ་རེད་ཟེར་ཏེ། དཔེར་ན་ནམ་མཁའ་དཔེ་གཡའ་དག་པ། ནམ་མཁའ་ཐོགས་རེག་དང་བྲལ་བ་ལ་བསམ་བློ་བཏང་དགོས་རེད་མ་གཏོགས། ཡར་སྔོན་པོ་དེ་འཁོར་མ་ཡོང་མ་གཏོགས། སྔོན་པོ་ཁ་དོག་རེད་བ། སྔོན་པོ་དེ་ཁ་དོག་རེད་བ། དེ་ཡིན་དུས་ནམ་མཁའ་ཐོགས་རེག་དང་བྲལ་བ་དེ་ལ། ཐོགས་རེག་དང་བྲལ་བ་སྟོང་པ་དེ་ཉིད་ལ་ཤར་ཕྱོགས་ནས་ཉི་ཟླ་གི་འོད་དེ་ཡར་ཕོག་ཡོང་པའི་གནས་སྐབས་སུ་ཉི་ཟླ་འོད་ནང་བཞིན་ཤར་ཕྱོགས་ལ་བལྟས་པ་ནང་བཞིན་ལབ་འོ་མ་ད། ནུབ་ཕྱོགས་ཀྱི་ནམ་མཁའ་སྟོང་པ་དེ་ལ་ལྟ་ཞོག་པའི་གནས་སྐབས་སུ་ལ་ད་ཅི་ཡང་མེད་པ་མུན་ནག་ནང་བཞིན་ནག་ཆ་མེད་མ་རེད་བ། མིག་དེ་ནས་ང་ཚོའི་མིག་གསལ་པོ་གི་ཡར་ལྟ་ཞོག་ད་གསལ་པོ་ནི་གསལ་པོ་གསལ་རྐྱང་ལ་ཡོད་རེད། ཡིན་ན་ཉི་ཟླ་འོད་ནི་མ་རེད་བ། གསལ་པོ་ནི་ཡོད་པ་གང་ཞིག་ལ། ནག་ཆ་མེད་དེ་ནི་མགོ་ལ་ཁུག་མ་བསྐོན་པ་དང་མིག་བཙུམ་པ་ནང་བཞིན་དང་མཚན་མོ་བལྟས་པ་ནང་བཞིན་ནི་མ་རེད། ཡིན་ནའི་ད་གསལ་པོ་འདི་མཐོང་སོང་ཟེར་ན། ཁོ་ཐོགས་རེག་དང་བྲལ་བ་ནམ་མཁའ་སྟོང་པ་ལ་དེ་ནི་གང་མཐོང་ཡག་རེད་ད། གཟུགས་ཡོད་རེད་པས། དེ་ནི་དབྱིབས་ཡོད་རེད་པས། བཟོ་ལྟ་དང་དབྱིབས་དང་ཐམས་ཅད་གང་ཡང་མཐོང་ཡག་ཡོད་མ་རེད་བ་ད། འོ་ད་དེ་འདྲའི་ཞིག་ལ་གསལ་བ་ཟེར་བའི་གནས་སྐབས་སུ་ལ་མུན་ནག་ནང་ནས་བལྟས་པ་དང་མིག་བཙུམ་པ་ནང་བཞིན་ནག་ཆ་མེད་མ་ཡིན་པ་ཞིག་དང་། དེ་ནས་སྟོང་པ་ཟེར་ད་སྟོང་པ་ཟེར་བའི་གནས་སྐབས་དེ་འདྲ་ཞིག་མ་ཡིན་པ། གསལ་བ་ཟེར་བའི་གནས་སྐབས་སུ་ཉི་ཟླ་འོད་ནང་བཞིན་ཅིག་འདོད་དེ་དངོས་པོ་ཞིག་མ་ཡིན་པ་ཞིག་གི་ད་ཅིག་གསལ་སྣང་ཞིག་ནི་ཡོད་པ་གང་ཞིག་ལ། ང་ཚོས་གི་དེ་ནས་དཔེར་ན་མུན་ནག་ནང་ནས་བལྟས་པ་དང་། ཉི་ཟླ་འོད་ཤར་བ་གི་ནམ་མཁའ་སྟོང་པ་ལ་བལྟས་པ་གཉིས་གནས་སྐབས་སུ་ལ་ཚོར་བ་དེ་གཅིག་པ་མ་རེད་བ། ལོགས་ཀ་རེད་བ། མུན་ནག་གི་གནས་སྐབས་སུ་ལ་ནག་མཐོང་མེད་ད་གང་ཡང་མཐོང་མ་སོང་ད་གཅིག་པ་རེད། ང་ཚོས་མུན་ནག་ནང་ནས་གཟུགས་མཐོང་མ་སོང་ལབ་དགོས་རེད། དེ་ནས་ནམ་མཁའ་སྟོང་པ་ལ་བལྟས་ན་ཡང་མཐོང་མ་སོང་ལབ་དགོས་རེད། དེ་ཡིན་ན་ཡང་མུན་ནག་གནས་སྐབས་ཀྱི་ནག་འཁྱམ་དེ་དང་ད་ལྟ་ནམ་མཁའ་སྟོང་པ་ལ་བལྟས་པ་གཉིས་པོ་དེ་ཚོར་སྣང་འདྲ་གི་མ་རེད་བ་ཁོ། དེ་ནང་བཞིན་ཞིག་གི་སྟོང་ཉིད་མཐོང་ཟེར་བའི་གནས་སྐབས་སུ་ལ་ཡང་འདི་མཐོང་སོང་ཟེར་བ་ཞིག་ད་ལྟ་ང་ཚོས་གཟུགས་མཐོང་བ་དང་སྒྲ་ཐོས་པ་ནང་བཞིན་ཞིག་ཡོད་མ་རེད་དེ། ཡིན་ནའི་ཅི་ཡང་མ་ཤེས་པའི་ནག་ཆ་མེད་མུན་ནག་དེ་ཡང་གཏི་མུག་དེ་ཡང་མ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་སྟོང་ཉིད་རྟོགས་ཟེར། དེ་ང་ཚོས་ནམ་མཁའ་སྟོང་པ་ལ་བལྟས་པ་ནང་བཞིན་མཐོང་གི་རེད་ཅེས་ལབ་ཀྱི་འདུག་བ། འོ་དེ་ཆགས་བསྡད་ཡོད་རེད། དེ་ཆགས་པ་གནས་སྐབས་སུ་ལ་ད་གང་ནམ་མཁའ་དེ་སྟོང་པ་རེད་པས་ལབ་ན་ནམ་མཁའ་ཐོགས་རེག་དང་བྲལ་བ་དེ་སྟོང་པ་རེད་བ་ད། ཡིན་ནའི་མུན་ནག་ནང་བཞིན་ཅི་ཡང་མེད་པ་རེད་པས་ཟེར་ན་དེ་ཡང་མ་རེད་བ་ད། ང་ཚོ་ལ་ཚོར་སྣང་ལོགས་ཀ་ལ་ཅིག་ཡོད་བ་ད། ང་ཚོས་ངས་བཤད་དགོས་ན་བཤད་ད་དཀའ་བོ་རེད། ད་ཁྱོད་རང་ཚོ་ལ་དེ་ནས་མཚན་མོ་མུན་ནག་དང་ཡང་ན་མིག་བཙུམ་པ་དང་མིག་བལྟས་པ་གཉིས་ཀྱི་ནམ་མཁའ་སྟོང་པ་ལ་ལྟོས་དུས་མཐོང་མ་སོང་ད་གཅིག་པ་གཅིག་རྐྱང་རེད། གང་ཡང་མི་འདུག་ད་གཅིག་པ་གཅིག་རྐྱང་རེད། ཡིན་ནའི་ང་ཚོ་གི་ཚོར་སྣང་འདྲ་གི་མེད་བ། དེའི་ནང་བཞིན་ཞིག་སྐོར་དེ། དེ་ནས་དེ་སྟོང་ཉིད་དེ་ཡང་དེ་ནས་ཅི་ཡང་མེད་པ་ནག་འཁྱམ་དེ་འདྲ་ཞིག་གི་དེ་ཟེར་བ་ནི་ཡིན་པ་མ་རེད་དེ། ཡིན་ནའི་དེ་གི་གསལ་བ་ད་ག་རང་སྟོང་པ་རེད། སྟོང་པ་ད་ག་རང་གསལ་བ་རེད་མ་གཏོགས་པ་གི་དེ་ལ་ལོ་རྒྱུས་པ་ག་བ་ལ་འགྲོ་དགོས་རེད། ང་ཚོ་ནམ་མཁའ་ཐོགས་རེག་དང་བྲལ་བ་ལབ་དགོས། དངོས་པོ་མེད་པ་ལ་ནམ་མཁའ་ལབ་དགོས་བ། དེ་ཡིན་དུས་དེ་ལོ་རྒྱུས་པ་ཞིག་མ་རེད། དེའི་ནང་བཞིན་གྱི་བསམ་བློ་བཏང་ན་དེ་འཇུག་པ་གི་དེ་སྟོང་ཉིད་དེ་བཤད་རེད། ཐོགས་རེག་དང་བྲལ་བ་དེ་བཤད་རེད། དེ་ནས་རྒྱུད་བླ་མ་གི་ཚོའི་ནང་ལོགས་ནས་བཤད་པའི་གནས་སྐབས་སུ་ལ། དེ་ནས་དེའི་གི་གསལ་ཆ་དེ་བཤད་རེད། ང་ཚོས་མིག་བཙུམ་པ་དང་དེ་ནས་མཚན་མོ་བལྟས་པ་ནང་བཞིན་མ་ཡིན་པའི་ཆ་དེ་བཤད་པ་རེད། དེ་རེད་ད། དེ་ལོགས་ཀ་མ་རེད་བ། བཤད་གཅིག་པ་གཅིག་བཤད་གཞི་གཅིག་པ་འདྲ་བ། དེ་ནང་བཞིན་བཤད་ར་དེ་ག་བ་ར་རྒྱལ་དུ་སོང་སྟེ་ཟེར། ད་དེ་བཤད་ཨེ་ཡོང་རེད། ད་དེ་བཤད་ཡིན་པ་འདི་སྐབས་སུ་ལ་ད་དེ་ང་ཚོས་ད་ག་ཚོད་ང་ཚོ་འདི་ན་ཡོད་པ་ཡིན་པ་སོང་ཙང་དེ་ཕར་བཤད་སོང་མ་གཏོགས་དོན་དངོས་གནས་དེ་ངས་ག་རེ་བཤད་བསམ་རེད་ཟེར་བའི་གནས་སྐབས་སུ་ལ་ད་དེ་འཁོར་འདས་དབྱེར་མེད་དེ་བཤད་དགོས་རེད། གང་ཡིན་ང་ཚོ་མར་སླེབས་ཡོང་ས་དེ། དེ་ནས་དབུ་མ་རྩ་བ་ཤེས་རབ་ལས་ལབ་ནས་འཁོར་བ་མྱ་ངན་འདས་པ་ལས་ཁྱད་པར་ཅུང་ཟད་ཡོད་མ། མྱ་ངན་འདས་པ་འཁོར་བ་ལས་ཁྱད་པར་ཅུང་ཟད་ཡོད་མ་ཡིན་ཟེར་ཡ་དེ་ཕར་བཤད་འདུག་ར་འགྲོ་གི་རྒྱ་ཡ་དེ་དེ་རྒྱ་བསམ་སོང་དེ་རེད་ད། དེ་རེད། ད་དེ་ཡིན་དུས་ད་སེམས་རེད་བ། ད་སེམས་ཡིན་དུས་ད་དེ་སེམས་ཀྱི་གསལ་སྟོང་ཟུང་འཇུག་ཞིག་འདུག་བ། སེམས་ཀྱི་གསལ་སྟོང་ཟུང་དུ་འཇུག་པ་ངོ་བོ་ད་དེ་ལ་བདེ་གཤེགས་སྙིང་པོ་ལབ་རེད་ལོ། དེ་ནས་ད་སེམས་ཀྱི་ངོ་བོ་ང་ཚོས་ད་ལྟ་དེ་ནས་ནམ་མཁའ་གཡའ་དག་པ་ལ་ཉི་ཟླ་འོད་ཤར་བ་ལ་བལྟས་པ་ད་ང་ཚོ་དཔེ་སྐོར་ད་ཧ་ལམ་ཞིག་མ་གཏོགས་ད་ང་ཚོ་ག་ས་སྐྱེ་བོ་རྒྱུན་མཐའ་ལ་བཞུགས་པ་བཟང་སྤྱོད་གསུམ་པས་ཀྱང་མཐོང་གི་མ་རེད་ཤེས་གི་མ་རེད་ལབ་རེད། ན་བསམ་བརྗོད་མེད་རེད་དེ་ད་ཧ་ལམ་ཚོད་ཟིན་འདྲ་བོ་ཞིག་ང་ཚོ་དེ་ནས་ནམ་མཁའ་གཡའ་དག་པ་ལ་ཉི་ཟླ་འོད་ཤར་བ་ལ་བལྟས་པ་ནང་བཞིན་བསམ་བློ་བཏང་གསལ་ཆ་ཡིན་དུས། ད་དེའི་གི་གསལ་ཆ་ངོ་བོ་དེ་ཉིད་ལ་བདེ་གཤེགས་སྙིང་པོ་ད་ལབ་ནས། དེ་ཤེས་ཀྱི་གཙོ་བོ་ལ་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཟེར་ཡིན་པ་གནས་སྐབས་སུ་ལ་དེ་ནས་མངོན་རྟོགས་རྒྱན་ནང་ནས་བཤད་བཞག་པ་གི། ཆོས་ཀྱི་དབྱིངས་ལས་དབྱེར་མེད་ཟེར། རིགས་ནི་ཐ་དད་ཡང་རིགས་མ་ཡིན་རང་མ་ཡིན་ཟེར། ད་དེ་ཆགས་ཀྱི་རེད། བདེ་གཤེགས་སྙིང་པོ་ད་དེ་ཆགས་སྐབས་དེའི་གནས་སྐབས་སུ་ལ་དེ་ནས་ཏིང་འཛིན་རྒྱལ་པོའི་མདོ་ནང་ནས་ཡོད་རེད་ལབ་ན་བདེ་གཤེགས་སྙིང་པོའི་འགྲོ་ཀུན་ཡོངས་ལ་ཁྱབ། ཟེར་དེ་ཡ་དེ། ཡིན་ནའི་ཏིང་འཛིན་རྒྱལ་པོའི་མདོ་ནང་ན་ད་ལྟ་དེ་ནང་ལ་དེ་མི་འདུག་དེ་ནི་ཀླུ་སྒྲུབ་ཀྱི་བསླབ་བཏུས་མ་རེད། མདོ་བཏུས་ཀྱི་ནང་ལོགས་ལ་འདུག་ཟེར་དེ་ཚིག་དེ། འདུག་ཟེར། ཀླུ་སྒྲུབ་ཀྱི་མཐོང་བ་གི་ཏིང་འཛིན་རྒྱལ་པོའི་མདོ་ནང་ན་ཡོད་འདུག་ང་ཚོས་ད་ལྟ་མཐོང་དེ་ཡ་དེ་ནང་ན་མི་འདུག་དེ་རེད། དེ་རེད་དེ་དེའི་ནང་ལོགས་ནས་བདེ་གཤེགས་སྙིང་པོའི་འགྲོ་ཀུན་ཡོངས་ལ་ཁྱབ་ཟེར་བའི་གནས་སྐབས་སུ་ལ་ཅིག་བཤད་དེ་ཡ་ད་འོ་ད་དེ་རེད། དེ་གི་ཆོས་ཉིད་དེ་སེམས་ཉིད་ཀྱི་ངོ་བོ་གསལ་སྟོང་ཟུང་དུ་འཇུག་པ་མེད་པ་ཞིག་སྲིད་གི་མ་རེད། ཆོས་ཉིད་རེད། ང་ཚོ་སེམས་དེ་ཆོས་ཅན་རེད། ཁོ་ཆོས་ཉིད་རེད། དཀར་པོ་ཆོས་ཉིད་ཟེར་བ་ནང་བཞིན་བྱ་དོ་དེ་ལ་བསམ་བཏང་དགོས་ར། ད་ཡང་ངས་ད་ག་ཚོད་བཤད་སོང་། ད་ཡང་དེའི་ནང་དེ་ནས་ཡང་རིགས་ཆད་དང་མ་ངེས་པའི་རིགས་ལ་སོགས་པ་བཤད་བསྡད་ཡ་དེ་དེ་བརྟེན་ཟེར། དེ་ལ་བརྟེན་པའི་གི་དགེ་བའི་བག་ཆགས་ཡོད་མེད་ར། དགེ་བའི་བག་ཆགས་དེ་ཉིད་ལ་ཡང་རིགས་ཟེར་བ་བཤད་པ་སྐད་བདེ་གཤེགས་སྙིང་པོ་ཟེར་ནས་རིགས་ཟེར་ནས་བཤད་པའི་སྐབས་བཅད་དགོས་ར། ད་དེ་ཡོད་པ་མེད་པ་ཡོད་རེད། བརྟེན་པའི་ཆོས་ཀྱི་བྱེ་བྲག་གིས་དེའི་དབྱེ་བ་ཡོངས་སུ་འགྱུར་ཟེར་ཞེས་ཟེར་མངོན་རྟོགས་རྒྱན་ནས་བཤད་ཡོད། འོ་དེ་ཡིན་དུས་དེ་ལ་དེའི་ཆོས་ཉིད་ཀྱི་ངོ་བོའི་ཆ་ནས་བདེ་གཤེགས་སྙིང་པོ་བཤད་པ་ཞིག་ཡོད་རེད། དེ་ད་སེམས་ཉིད་ཀྱི་ངོ་བོ་གསལ་སྟོང་ཟུང་འཇུག་རེད། སེམས་ཉིད་ཀྱི་ངོ་བོ་གསལ་སྟོང་ཟུང་འཇུག་མི་སྲིད་པ་ཞིག་གི་མེད་པའི་གི་དེ་ནི་སེམས་ཅན་གྱི་ཤེས་བྱ་ལ་སྲིད་གི་མ་རེད་དེ། དེ་དུས་བདེ་གཤེགས་སྙིང་པོ་མེད་པའི་གི་སེམས་ཅན་མེད་ལབ་རེད་དེ། ད་དེ་ལ་བརྟེན་བསྡད་པའི་དགེ་བའི་བག་ཆགས་ཡོད་མེད་ཡོད་རོ། ང་ཚོ་བསོད་ནམས་ཆེ་ཆུང་ག་འདྲ་སྤྲང་མོ་ཡོད་རེད། ད་ལྟ་ང་ཚོ་བསོད་ནམས་མཉམ་པ་ཟེར། ཀརྨ་པ་གི་སྐུ་གོང་འོག་གཉིས་ཀས་སྤྲུལ་བཞག་པའི་གི་གཞན་འཕྲུལ་དབང་མཛད་ནང་བཞིན་ལོངས་སྤྱད་པ་ཡིན་པ་སོང་ཙང་ང་ཚོ་འདྲ་བོ་ཆགས་ར། སང་ཉིན་ཕར་ཕྱི་ལོགས་ལ་གཅིག་དོང་ད། ཁ་ཤས་དཀོན་མཆོག་མཁྱེན་སུག་པོ་ལ་གནམ་དཀར་བ་འདྲ་བོ་ཆགས། མི་ཆེན་པོ་ལ་མཇལ་ཁ་མ་ཐོབ། ཁ་ཤས་དཀོན་མཆོག་མཁྱེན་ཟ་ཡག་མེད་འཐུང་ཡག་མེད་རབ་ཟེར། ཚང་མ་ཅིག་ཚང་མ་ཕྱི་ལོགས་སྡུག་ཅག་ཅིག་ཤི་འགྲོ་གི་རེད་ལོ། དེ་ཕྱིར་གང་ཞེ་ན་ང་ཚོ་དེ་ལ་བརྟེན་པའི་དགེ་བ་དེ་འདྲ་བ་མ་ར། དེའི་དབྱེ་བ་ཡོངས་སུ་འགྱུར་ཟེར་བག་ཆགས་དེ་འདྲ་བ་མ་ར། འོ་ད་བདེ་གཤེགས་སྙིང་པོ་ལ་དབྱེ་བ་གཉིས་བཟུང་བ་དེ་དེ་འདྲ་ཆགས་འདུག་ཡོད་རེད། དེ་རེད། ད་དེ་ཟིན་པའི་གནས་སྐབས་སུ་ལ་ད་བདེ་གཤེགས་སྙིང་པོའི་གསལ་ཆ་གི་ངོས་ནས་བསམ་བློ་བཏང་བ་ཡིན་ན་འཁོར་འདས་དབྱེར་མེད་རེད་ད། གང་ཡིན་ཟེར་ན་གསལ་བ་དེ་གློ་བུར་གྱི་སྒྲིབ་པ་བྲལ་བ་མཐར་ཐུག་པ་དེ་ཉིད་ལ་མྱང་འདས་ལབ་རེད་ལོ། དེ་ལས་ལོགས་སུ་གྱུར་པ་དེ་ནི་སེམས་ཉིད་ཀྱི་ངོ་བོ་ལས་ལོགས་སུ་གྱུར་པ་མྱང་འདས་ཞིག་ཡོད་མ་རེད། གལ་སྲིད་དེ་ལས་ལོགས་སུ་གྱུར་པ་མྱང་འདས་ཞིག་ཡོད་ན་སེམས་ཅན་སེམས་ཅན་གྱི་མྱང་འདས་མྱང་འདས་ཀྱི་ཐོབ་མཁན་ང་ཆགས་ཀྱི་མ་རེད་བ། དེ་མཐར་ཐུག་པ་དེ་ཉིད་ལ་ལབ་རེད། དེ་ཡིན་དུས་དེའི་གི་སེམས་ཅན་གྱི་སྐབས་སུ་ཡོད་བསྡད་པའི་སེམས་ཉིད་ཀྱི་ངོ་བོ་གསལ་སྟོང་ཟུང་དུ་འཇུག་པ་དེ་དང་། མཐར་ཐུག་སངས་རྒྱས་ཀྱི་ཆོས་ཀྱི་སྐུ་གཉིས་པོ་ལ་ཁྱད་པར་གཅིག་པོ་གཅིག་རྐྱང་རེད། ཁྱད་པར་གང་ཡང་ཡོད་མ་རེད། ཁྱད་པར་རྩ་བ་ནས་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་ལྟ་སྙིང་པོ་བསྟན་པའི་ནང་ནས་དེ་ནས་བཟང་དུ་འཕགས་པས་བཏང་ཡོད་མ་རེད། ངན་དུ་འཁོར་བས་བཏང་ཡོད་མ་རེད། དེ་ནས་དེ་དང་རྒྱུད་བླ་མ་ནང་ནས་སྔ་མ་དེ་བཞིན་ཕྱིས་དེ་བཞིན་འགྱུར་བ་མེད་པའི་ཆོས་ཉིད་ཡིན་ལབ་རེད། ཁོ་དེ་རེད། དེ་འདི་དེའི་གི་བདེ་གཤེགས་སྙིང་པོ་དེ། འཁྲུལ་པ་འཁོར་བ་ལ་ཡོད་པའི་གནས་སྐབས་སུ་དང་མ་འཁྲུལ་བ་མྱང་འདས་ལ་ཡོད་པའི་གཉིས་གཅིག་པ་གཅིག་རྐྱང་རེད། དེ་འཁོར་འདས་དབྱེར་མེད་ལབ་ར། ཡིན་ནའི་ད་ཁྱད་པར་དེ་ག་རེ་ཡོད་རེད་ཟེར་དུས་འདི་ར་གསལ་ཆ་ནི་རང་ངོ་ཤེས་མིན་ཙམ་ཟེར། གསལ་བ་གི་ཆ་དེ་རང་ངོ་ཤེས་ཡོང་པའི་གནས་སྐབས་སུ་ལ་ཡེ་ཤེས་ལྔ་ཟེར་ཡ་དེ་རྐྱང་འགྲོ་གི་རེད། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་ཚོ་དེ་སྣང་གི་ཡོད་རེད། རང་ངོ་མ་ཤེས་པའི་གནས་སྐབས་སུ་ལ་ང་ཚོ་ལ་གང་ཡང་ཡོད་པ་མི་མཐོང་མེད་མཐོང་བ་འདི་འདྲ་མི་སྣང་རྣམ་པ་འདི་ཅི་ཞིག་ཟེར། ད་ལྟ་ང་ཚོ་ལ་ས་རྡོ་རི་བྲག་སྣང་འདི་ལས། སང་ཉིན་དཀོན་མཆོག་མཁྱེན་དེ་ནས་ཡི་དྭགས་ལ་སྐྱེས་སོང་ན་རྣག་ཁྲག་དང་སྡུག་རིང་སྡུག་ཚོད་དེ་ཚོ་སྣང་ཡོང་རེད། དེ་ལས་ལྡོག་ཏུ་སྐྱེས་ཡོང་པའི་གནས་སྐབས་སུ་ལྕགས་སྲེག་གི་ས་གཞི་དེ་ཚོ་ཐམས་ཅད་དུ་སྣང་ཡོང་རེད། ཡོད་པ་མ་མཐོང་མེད་ནོ་མེད་པ་དེ་ཚོ་སྣང་གི་རེད། ངོ་མ་ཤེས་སྐབས་སུ། དེ་ནས་ངོ་ཤེས་པའི་གནས་སྐབས་སུ་ལ་དེ་ནས་དུ་ཁ་ཚ་ཞག་ཅིག་བཤད་སོང་ང་། ཕག་མོ་གྲུ་པ་གི་འོག་མིན་གྱི་ཆོས་འོག་མིན་ཆོས་དབྱིངས་ཟེར་བ་དེ་ནི་ང་ནི་ངམ་ཤོད་གཞུང་འདི་ག་རང་སྣང་བསྡད་ཀྱི་འདུག་གསུངས་རེད། ཁོ་རང་ངམ་ཤོད་གཞུང་ཟེར་ཡ་དེ་ཁོ་རང་བསྡད་དེ་ས་ཆ་དེ་རེད། ཕག་གྲུ་གི་གདན་ས་ཡོད་ས་དེ་རེད། འོག་མིན་ཟེར་ཡ་ཞིག་ལོགས་ཀ་ལ་མཐོང་གི་མི་འདུག་ལབ་རེད་དེ། ཁོང་གོང་མའི་གི་རྒྱལ་ས་ལ་གཤེགས་འགྲོ་དུས་དེ་ནི་དེ་རང་མ་གཏོགས་དེ་ལས་ལོགས་གྱུར་པ་ཞིག་མཐོང་འོ་མ་རེད་ད། དེ་འདྲའི་ཞིག་སྣང་དུས་དེ་འཁོར་འདས་ཟེར་ཡ་དེ་རང་ངོ་ཤེས་མིན་ཙམ་གསལ་བ་གི་ཆ་རང་ངོ་ཤེས་དུས་མྱང་འདས་རྟགས། མ་ཤེས་པའི་གནས་སྐབས་སུ་ལ། དེ་ནི་འཁོར་བ་རྟགས། ཐག་པ་ལ་སྒྲོར་དུ་འཁྲུལ་པའི་གནས་སྐབས་སུ་ལ་ཐག་པ་གཅིག་པ་གཅིག་རྐྱང་རེད་རོ། སྒྲོར་དུ་འཁྲུལ་ཐུབ་པའི་གནས་སྐབས་སུ་ལ་ཐག་པ་རེད། མ་འཁྲུལ་པའི་གནས་སྐབས་སུ་ལ་ཐག་པ་རེད། གཅིག་པ་གཅིག་རྐྱང་རེད། ཁྱད་པར་ཡོད་མ་རེད། དེ་ནང་བཞིན་དེ་ནི་འཁོར་བ་ལ་འཁྲུལ་བསྡད་པའི་གནས་སྐབས་སུ་ལ་བདེ་གཤེགས་སྙིང་པོ་གསལ་སྟོང་ཟུང་འཇུག་རེད། མ་འཁྲུལ་བའི་གནས་སྐབས་སུ་ལ་སེམས་ཉིད་ཀྱི་ངོ་བོ་གསལ་སྟོང་ཟུང་འཇུག་རེད། གཅིག་པ་གཅིག་རྐྱང་རེད། འཁོར་བ་དང་མྱང་འདས་ནི་ཁྱད་ཡོད་མ་རེད་ལ། དེའི་གི་ཁྱད་མེད་ལ་རོ། ལ་བདག་འདི་ས་ཆེན་ཤི་མེད་ཙམ་འཁོར་འདས་ཀྱི་ཐམས་ཅད་སྣང་རུང་བ་དང་ཟེར་དེ་རེད། ད་སྟོང་ཆ་ནས་བསམ་བློ་བཏང་ན་སྐྱེ་མེད་སྤྲོས་བྲལ་དང་ཟེར་བའི་གནས་སྐབས་སུ་སྟོང་ཆ་ནས་བསམ་བློ་བཏང་ན་འཁོར་བ་ལ་ཡང་སྐྱེ་ཡ་ཡོད་མ་རེད་ལོ། ང་ཚོའི་སྣང་བ་དངོས་པོ་ལ་སྐྱེ་ར། མ་རྙེད་ར། ང་ཚོའི་གི་ཤེས་པ་གཉིས་སྣང་གི་ཤེས་པ་གི་ཡང་རྙེད་ཡ་ཞིག་མེད་ན་མ་འཁྲུལ་བའི་ཤེས་པ་དེ་ནི་ཡེ་ཤེས་ཀྱིས་ད་ག་ནས་རྙེད་ཡ་ག་རྙེད་ཡ་ཡོད་མ་ར། སྟོང་ཉིད་རེད་ལོ། ཐར་པ་ལ་ཡང་དེ་ཟེར་བའི་གནས་སྐབས་སུ་ལ་དེ་ནི་ཤི་སྲིད་མངོན་རྟོགས་རྒྱན་ནི་ཚིགས་བཅད་ཀྱི་ལམ་དུ་རྒྱལ་སོགས་ལ་ཆགས་པ་དྲག་ཟེར། མཆོག་ཏུ་གྱུར་པ་རྒྱལ་བ་རྫོགས་པའི་སངས་རྒྱས་དང་དེའི་གི་ལམ་དང་བཅས་པ་ལ་ཡང་ཞེན་ཆགས་མ་བྱེད་ལ། གང་ཟག་དངོས་ཡོད་གནས་ཚུལ་མ་རེད་གོ། ཞེན་བསྡད་སའི་དངོས་པོ་ཞིག་ཡོད་མ་རེད། སྟོང་ཉིད་རེད། ཐོག་མར་སྐྱེ་ཡོད་མ་རེད། བར་དུ་གནས་ཡོད་མ་རེད། ཐ་མར་འགག་ཡོད་མ་རེད། སྟོང་ཉིད་སྤྲོས་བྲལ་ཡིན་པ་ལ་གཅིག་པ་གཅིག་རྐྱང་། འཁོར་བ་ཡང་སྟོང་ཉིད་སྤྲོས་བྲལ། མྱང་འདས་ཡང་སྟོང་ཉིད་སྤྲོས་བྲལ། ནམ་མཁའ་སྟོང་པ་ལ་བལྟས་པ་འདྲ་བོ་ཁྱད་ཡོད་མ་རེད། དུས་གཅིག་པ་ཆགས་སོང་རེད། དེ་འཁོར་བ་དང་མྱང་འདས་གཉིས་པོ་ཁྱད་མེད་ཟེར་ཡ་དེ། ད་ནི་གསལ་ཆ་ནས་བསམ་བློ་བཏང་ན་ཡང་ཁྱད་མེད་རེད། སྟོང་ཆ་ནས་བསམ་བློ་བཏང་ན་ཡང་ཁྱད་པར་བཟང་ངན་ཅི་ལ་ཡོད་མ་རེད། ད་གློ་བུར་གྱི་སྒྲིབ་པའི་འཁྲུལ་པ་དེ་ཡོད་མེད་ཙམ་ཞིག་ཡོད་ར། དེ་ཡིན་དུས་སྟོང་ཆ་ནས་ཡེ་ནས་སྟོང་མེད་སྤྲོས་བྲལ་དང་། དེ་ཡ་དེ་ཡིན་པ་ཧ་གོ་རེད། དེ་བས་གཞན་སྟོང་ཙམ་དུ་འདྲ་ཡང་གཞན་སྟོང་གཞན་སྟོང་གཞན་སྟོང་ཟེར་ནས་ལབ་བསྡད་གོ་དེ་ཡིན་ནའི་གཞན་དག་གི་གཞན་སྟོང་དེ་མཁྲེགས་པོ་དྲང་པོ་ཞིག་བཤད་ཀྱི་འདུག་དེ་མཁྲེགས་པོ་དྲང་པོ་གསལ་སྟོང་ཟུང་འཇུག་མ་ཡིན་པ་གསལ་སྟོང་རིས་བཅད་ཟེར་ནས་བཤད་ཀྱི་འདུག་ལེ། དེའི་གི་རྒྱུ་མཚན་དེ་གསལ་སྟོང་རིས་སུ་བཅད་པ་དང་གསལ་སྟོང་ཟུང་དུ་འཇུག་པ་གི་གཞན་སྟོང་གཉིས་ཁྱད་པར་དུ་ཡོད་རེད་ལབ་ནས་གཞན་སྟོང་དོན་མི་འདྲ་བ་ཚོར་ཏེ་ད་ཚིག་མིང་དུ་ཧ་གོ་ཐུབ་ཀྱི་རེད། ད་དེ་ངས་གལ་ཆེན་དོན་ཆེན་ཡིན་པའི་སྐད་ཆ་རོ། ཁོ་རང་དཔེ་ཆ་རང་ལ་བལྟས་ནས་ཕར་བཤད་བཞག་ཡིན། དངོས་གནས་སུ་བློ་ནས་བཤད་བཞག་ན་འགྲིག་ད་འགྲིག་གི་རེད། དེ་ཅིག་བཟུང་ས་འདྲ་ཡོད་ན་ཡག་པོ་ད་དཔེ་ཆ་དེ་ཁོ་རང་ཐོན་ན་འདི། ཨོ་ཡ། ད་དེ་ཡིན་དུས་འཁོར་འདས་དབྱེར་མེད་ཀྱི་འགྲོ་སྟངས་དེ་དེ་འདྲ་ཞིག་ནས་འགྲོ་གི་རེད། དེ་ནས་ཤིན་ཏུ་ཕྲ་བ་ཡང་ཡོད་མ་ཤེས་སོ་ཞེས་ད་ལྟ་ང་ཚོས་དེ་ནང་འཁྲུལ་ནས་བཤད་དེ་འགྲོ། དེ་ཡིན་དུས་ད་ཧ་གོ་སོང་ང་། དེ་ནས་གསལ་ཆ་ནས་བསམ་བློ་བཏང་ན་སྤྱིར་བཏང་སེམས་ཉིད་ཀྱི་ངོ་བོ་དེ་གསལ་སྟོང་ཟུང་འཇུག་རེད། སེམས་ཉིད་ཀྱི་ངོ་བོ་དེ་གསལ་བ་གཅིག་པུ་དང་སྟོང་པ་གཅིག་པུ་མ་རེད་ད། རིས་བཅད་མ་རེད། གསལ་སྟོང་ཟུང་འཇུག་རེད། དེ་གི་གསལ་སྟོང་ཟུང་འཇུག་དེ་གི་གསལ་བའི་ཆ་ནས་བདེ་གཤེགས་སྙིང་པོ་གི་ངོས་ནས་བསམ་བློ་བཏང་བ་ཡིན་ན་གཅིག་པ་རེད། འཁོར་འདས་ལ་བདེ་གཤེགས་སྙིང་པོ་ཁྱད་པར་ཡོད་མ་རེད། སྟོང་ཆ་ནས་བསམ་བློ་བཏང་བ་ཡིན་ན་གཉིས་ཀ་སྤྲོས་བྲལ་རེད། གཅིག་པ་རེད། ཁྱད་པར་ཡོད་མ་རེད། འོ་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁྱད་མེད་ཡིན་ཟེར་ལབ་རེད། ད་དུས་ཚོད་ད་ཕལ་ཆེར་རྫོགས་སོང་ན་ང་ཚོ་རྒྱབ་ལོགས་ཐོན་ན་མར་བཞག་བཞག་ན་མ་ཞོག་མཐའ་ད་ལ་ཉེན་ཁ་ད་ལ་གང་ཞིག་ན་བཤད་ཡ་ཞིག་ར་མེད། དེ་ཅི་ཅི་སོང་ཟེར། ད་སྐྱེ་མེད་ཉིད་ཀྱང་མ་ཡིན་ཏེ་ཟེར་དུས་ཡང་སྐྱེ་མེད་ཀྱི་གྲུབ་མཐའ་དེ་ཡང་མ་རེད་ལ་རེད། མེད་ཀྱང་མ་ཡིན་ཏེ། དེ་ནས་གང་ཡིན་ཟེར་ན་སྐྱེ་མེད་དུ་འགྲུབ་པར་ཟད་པ་ལ་ཡང་འདི་ལ་སྐྱེ་ནས་རྟེན་འབྲེལ་སྐྱེ་མེད་རིགས་པ་དང་ཚུར་འཁོར་ཡོང་རེད། སྐྱེ་མེད་དུ་འགྲུབ་པའི་གི་ལྟོས་ཆོས་སྐྱེ་བའི་དངོས་པོ་ཞིག་རྙེད་དགོས་ར། སྐྱེ་བའི་དངོས་པོ་ཁྱོན་ནས་གཅིག་ཏུ་ངོ་བོ་ལ་གཅིག་ཏུ་སྒྲིལ་གྱི་རིགས་པ་གཅིག་པུའི་ལྟ་སྐད་ཟེར་ར། རྒྱུ་ལ་སྤྱོད་པ་དང་འབྲས་བུ་ལ་སྤྱོད་པ་ཡོངས་རྫོགས་རྒྱུ་འབྲས་ངོ་བོ་ཉིད་གསུམ་སྐྱེ་མི་གནས་སྐབས་སུ་གཅིག་གི་རྙེད་གི་མ་རེད་བ། ཁྱེད་ཚོའི་དཔེ་ཆ་དེ་འཕྲོག་མ་སོང་ང་། དོན་22་ངོ་དེ་འདུག་བ། འོ་སྐྱེ་མེད་དུ་འགྲུབ་པའི་ལྟོས་ཆོས་སྐྱེ་བའི་དངོས་པོ་ཡང་མེད་པར་ཟེར་རོ་ཟེར། ང་འཕྲོག་མེད་གོ། ད་ལྟ་དེ་འཁྲུལ་དོན་བཤད་དེ་དེ་རྩ་བ་ཤེས་རབ་ཚིག་དེ་ལ་འཁྲུལ་དེ་རེད། འོ་ཡ་དེ་དང་མེད་ཟེར་རོ་ཟེར། དེ་ལྟར་སྐྱེ་མེད་ཉིད་ཀྱང་མིན་པས་ཟེར་ན་སོ། སྐྱེ་བ་མེད་པ་ཉིད་ཀྱང་མ་ཡིན་པས་ཟེར་ན། དེ་ནི་མེད་པར་ལྟ་བ་ཟེར་ལྟ་ངན་རེད་ཟེར། མེད་པ། དེ་ནི་དབུ་མའི་ལྟ་བ་དེ་ལྟ་བ་ངན་པ། དེ་ནི་མེད་ལྟ་རེད། ཆད་ལྟ་རེད་ཟེར་ཡ་དེ་ལ་རྩ་བ་ནས་དེ་ནི་དེའི་གྲས་ལ་བཞག་མ་ཤོག་ལ་རེད། ལྷན་པར་མི་བྱ་སྟེ། རིན་ཆེན་ཕྲེང་བ་ལས། ད་རིན་ཆེན་ཕྲེང་བ་གི་ནང་ལོགས་ནི། བདེན་པ་གཉིས་སྒོ་དེ་ནི་དབུ་མ་པ་དེ་དེ་ནི་མེད་ལྟ་མིན་པ་སྒྲུབ་ད། འདི་དེ་ནི་བདེན་པ་གཉིས་སྒོ་ནས། དེ་ནི་འདི་དོན་དམ་བདེན་པ་རེད། དོན་དམ་བདེན་པ་གཞིར་བཞག་བྱས་ཡིན་པའི་གནས་སྐབས་སུ་ལ་དབུ་མ་པ་གི་ཆོས་ཐམས་ཅད་ཀྱི་ཆོས་ཉིད་ཇི་ལྟ་བ་བཞིན་དུ་ཤེས་རེད་བ། ཇི་ལྟ་བ་བཞིན་དུ་ཡོང་ཤེས་པས། ཆོས་ཉིད་ཇི་ལྟ་བ་བཞིན་དུ་ཡོང་ཤེས་པའི་གནས་སྐབས་སུ་ལ་ཆོས་ཉིད་ཀྱི་ངོ་བོ་དེ་ག་རེ་རེད། མཐའ་བཞི་སྤྲོས་བྲལ་རེད་བ། ཡོད་པ་མ་རེད། མེད་པ་མ་རེད། ཚང་མ་མ་རེད། བྱས་ཏེ་ཡོང་ཤེས་པས་མེད་དེ་ཡོད་པར་མི་འདོད་པ། ཡོད་པ་ཡང་མ་རེད། མེད་པ་ཡང་མ་རེད། ད་དེ་ཟེར་སའི་མཐའ་བཞི་སྤྲོས་བྲལ་ཡིན་པ་དེའི་ཟེར་དུ་མེད་པ་པ་ལ་འགྱུར་ན་ཡོད་པ་ལ་ཅིའི་ཟེར་དུ་མི་འགྱུར་ནོ་རེད་དེ། གང་ཟེར་ན་ཡོད་པ་དགག་རེད། མེད་པ་དགག་རེད། འོ་ནི་ལ་རེད། ཅིའི་ཟེར་ཡོད་པར་མི་འགྱུར། ཡ། དོགས་སེལ་ཟེར་ནས་གལ་ཏེ་ཡོད་པ་གསུངས་སོང་བའི་དོན་གྱི་འདི་ནི་མེད་པ་གི་ལྟ་བ་ལ་ཁྱེད་ཚོས་དངོས་སྨྲ་བ་རྣམས་ཀྱིས་དབུ་མ་མེད་ལྟ་ལ་བཞག་གི་ཡོད་ན། དེའི་རྐྱེན་དུ་ཡོད་པ་གསུངས་སོང་བ་དེའི་རྐྱེན་དུ་མེད་པ་ཡང་གསུངས་སོང་བའི་ཡོད་ན་དབུ་མ་པ་ཡོད་ལྟ་ལ་གང་ཟེར་ནས་མ་བཞག་པ་རེད་ལ་རེད་ད། གང་ཟེར་ན་ཡོད་པའི་ལྟ་བ་ཡང་གསུངས་སོང་། མེད་པའི་ལྟ་བ་ཡང་གསུངས་སོང་། ཡོད་པ་དེ་ཉིད་ལ་རྟག་ལྟ་ལབ། མེད་པ་དེ་ཉིད་ལ་ཆད་ལྟ་ལབ། རྟག་ཆད་ཕྲ་རགས་སྐོར་ཚུལ་ག་ཚོད་གོང་ནས་ང་ཚོས་ཤེས་ཚར་སོང་བ་དེ་རེད། ཅེས་ལྷན་ཅེས་སུ་ལྷན་མིན་མི་ལྷན་ལ་རེད་དེ། དོན་དམ་བདེན་པ་མཐའ་བྲལ་ར་མཐའ་བྲལ་གྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་ཡང་དབུ་མ་པ་དེ་ད་ནི་ཆད་ལྟ་མ་རེད། མེད་ལྟ་མ་རེད་ལ་རེད་དེ་རེད། ད་འདི་ཀུན་རྫོབ་བདེན་པ་གཞན་ལ་ཡང་རེད། ཡང་ད་ལྟ་བ་ན་ད་ལྟ་ཡང་དག་གི་ལྟ་བ་དེ་ནི་དོན་དམ་བདེན་པའི་གནས་སྐབས་སུ་ལ་མེད་པ་དེ་འགྲིག་རྒྱུ་ཅིག་ཟེར། ཀུན་རྫོབ་གནས་སྐབས་སུ་ལ་ཡང་ལས་དགེ་སྡིག་མེད་པའི་གི་ལྟ་བ་དེ་ཟེར་གི་འདུག་སོང་ནས་དེ་མ་རེད་ལབ་ནས། གང་དག་དོན་གྱིས་ཟེར་ནས་དབུ་མ་ལ་ཞུགས་པ་གི་གང་དག་དོན་གྱིས་མེད་པ་ཉིད་དུ་ཁས་བླངས་པ་གི་དམ་ཡང་བཅའ་དགོས་མ་རེད་ཟེར། དབུ་མ་པ་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་མེད་པ་ལ་བཤད་དགོས་མ་རེད་བ་ཡ། ང་ཚོས་དབུ་མ་བཤད་པའི་གནས་སྐབས་སུ་ལ་སྣང་སྟོང་ཟུང་འཇུག་བཤད་དགོས་ལེ། ས་ཆེན་བཤད་པའི་གནས་སྐབས་སུ་ལ་དེ་ནི་སྣང་སྟོང་ཟུང་འཇུག་ཡིན་པའི་རྒྱུ་མཚན་ལ་བརྟེན་ཏེ་ཕྱག་རྒྱ་ཆེན་པོ་ལབ་རེད་ལབ་དགོས་བ། དེ་རེད། དམ་བཅའ་ཞིང་མི་བསྐྱོད་པ་ཟེར་བའི་གནས་སྐབས་སུ་ལ་ཁས་ལེན་གྱི་དེ་ནི་མེད་པ་མ་ཚད་པ་གི་མེད་ལྟ་གི་ལས་ཀ་རྩ་བ་ནས་བྱེད་གི་མ་རེད་ལ་རེད་དེ། སྟོང་ཉིད་རྟོགས་ཡོང་པའི་གནས་སྐབས་སུ་ལ་རྒྱུ་འབྲས་སྟོང་ཉིད་རྒྱུ་འབྲས་དུ་ཤར་ཡོང་ནས་དེ་ནི་སྡིག་པ་ཕྲ་མོ་ཞིག་ལ་སྲོག་ལ་ཐུག་ན་མི་བཟོད་པའི་ཆགས་ཀྱི་རེད་ལ། དེ་ཡིན་དུས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཚང་མ་རྫོགས་དགོས་རེད་དེ། དེ་ནི་མི་བསྐྱོད་པ་ཟེར་དེ་རེད། བྱང་ཆུབ་རྟེན་ཟེར་ན་རྟེན་བྱང་ཆུབ་ཐོབ་བྱ་ལ་རག་དམིགས་པ་བཟུང་ནས་ང་རང་མ་ཚད་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་བསམ་བློ་བཏང་ར། རྟེན་ནས་རྟེན་དེ་ལ་འཇུས་ནས། དེ་ནས་མེད་པ་གི་ལྟ་བ་གི་སེམས་དེ་ཚོ་རྩ་བ་ཉིད་ནས་རང་རྒྱུད་ལ་མེད་ན། ད་ཐ་སྙད་དེ་འདྲ་ཞིག་མེད་ནས་ཚོགས་བསགས་སྒྲིབ་སྦྱང་གི་ལས་ཀ་ཆ་ཚང་བྱེད་ཀྱི་ཡོད་ན། ད་དབུ་མ་པ་ཀུན་རྫོབ་ཐ་སྙད་ཀྱི་གནས་སྐབས་སུ་ལ་མེད་པ་རེད་ཟེར་ན་ག་འདྲ་ཟེར་ནས་བཤད་ཀྱི་ཡིན་པས་ལགས་རེད་ད། དེ་དག་ཇི་ལྟར་མེད་པར་བཤད་ཟེར། འདི་ད་ལྟ་གོང་མ་གི་ཤོ་ལོ་ཀ་གཉིས་འདུག་བ། དེ་གཉིས་དེ་ནི་དོན་དམ་ལྟ་བ་གཏན་ལ་ཕབ་པའི་སྒོ་ནས། འདིའི་གི་འོག་དེ་ནི་སྤྱོད་པ་ལག་ལེན་གྱི་རྟགས་ནི་ཡང་དབུ་མ་པ་དེ་ནི་མེད་ལྟ་མེད་པར་ལྟ་བ་མ་ཡིན་པ་དེའི་ཚུལ་དུ་བཤད་རེད་ཅེས་གསུངས། ད་ངས་འདི་བཤད་ཚར་ཡིན་བསམ་སོང་སྟེ་འདི་ན་ལྷག་བསྡད་འདུག་དེ་ནི་ད་ལྟ་འདི་དེ་ནི་དོགས་སེལ་ཟེར་ནས་ཡིན་འདྲ་འགའ་ས་ར། ཀུན་རྫོབ་ཀྱི་ཆོས་འདི་དག་ད་ཨམ་ཆེ་དང་པོ་ནི་མེད་པ་རེད། མེད་པ་ཡིན་པ་གང་ཡིན་པ་དེ་ཤེས་པ་རེད་མ་གཏོགས་པ་གི། གལ་སྲིད་དེ་ནས་ཐ་སྙད་གཏན་ལ་འབེབས་བྱེད་ཀྱི་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་ཡོད། དང་པོ་ཡོད་མེད་རྗེས་ནས་མེད་པ་བཟོས། སྟོང་ཉིད་རྟོགས་བྱེད་ཀྱི་བློ་དེ་ཉིད་ཀྱི་དང་པོ་དངོས་པོའི་ཆོས་འདི་དག་ཐམས་ཅད་ཡོད་རྗེས་ནས་མེད་པ་བཟོས་པ་ཡིན་ན་སྟོང་ཉིད་དངོས་པོ་འཇིག་རྒྱུ་འགྱུར་འགྲོ་གི་རེད། དངོས་པོ་འཇིག་དངོས་པོ་འཇིག་བྱེད་ཀྱི་རྒྱུ་ལ་ཐུག་སོང་ན་སྐུར་འདེབས་མཐར་ལྷུང་འགྲོ། སྒྲོ་སྐུར་གྱི་མཐའ་དང་བྲལ་བ་ལབ་དགོས་རོ། དེ་ཡོང་གི་མ་རེད་ཟེར་ཡ་དེ་རེད་ད། ངས་དེ་བཤད་ཚར་ཡིན་བསམ་སོང་དེ་འདི་ལྷག་ད་ལེ། གལ་ཏེ་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་བློ་རྟོག་པའི་འཁྲུལ་སྣང་ཙམ་ཟེར། བློ་རྟོག་ལ་འཁྲུལ་སྣང་ལ་བློ་རྟོག་པ་གང་ངོ་ལ་འཁྲུལ་སྣང་ཙམ་མིན་པར་རང་གི་ངོ་བོ་སུ་ཁོ་རང་དངོས་གནས་ཁོ་རང་གི་ངོ་བོའི་སྟེང་ནས་ཡོད་པ། ལབ་རེད། ད་ང་ཚོས་རྟོག་པས་བཏགས་པ་ཙམ་མ་ཡིན་པར་ཁོ་རང་གི་ངོ་བོ་ནས་ཡོད་པ་ཙམ་དང་། རང་གི་ངོ་བོའི་རྒྱུ་དང་རྐྱེན་ལ་བརྟེན་ནས། རྒྱུ་ཟེར་རྐྱེན་དཔེར་ན་རྒྱུ་ས་བོན་ལྟ་བུ། རྐྱེན་ཆུ་ལུད་དྲོད་གཤེར་ལྟ་བུ། རྐྱེན་ལ་བརྟེན་ནས་སྐྱེ་བར་འགྱུར་བ་ཞིག་ཡིན་ན་ནི། ད་ག་ལ་དངོས་ཡོད་ཁོ་རང་སྟེང་ནས་ཡོད་དུ་ཡོད་ན་ནི་སྟོང་ཉིད་དེ་དངོས་པོ་འཇིག་པའི་རྒྱུར་ཐལ། སྟོང་ཉིད་རྟོགས་པའི་བློ་དེ་ཡང་དངོས་པོ་འཇིག་རྒྱུ་ལ་ཐལ། སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་ཡང་དངོས་པོ་འཇིག་རྒྱུ་ལ་ཐལ་འགྲོ་གི་རེད་དེ། ཐལ་ཟེར་རིགས་པ་མ་ཡིན་ཏེ། འཇུག་པ་ལས། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར་ཏེ། གལ་ཏེ་རང་གི་མཚན་ཉིད་ཟེར་དེ་ཡང་དེ་རང་གི་འཁྲུལ་སྣང་ཙམ་མིན་པ་རང་གི་ངོ་བོ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་དེ་ལ་རེད། བརྟེན་པར་གྱུར་ན། དེ་ལ་སྐུར་བས་ཟེར། དེ་ལ་ཡོད་བཞིན་དུ་ཡོད་པ་ལ་མེད་པར་དེ་ནི་སྐུར་འདེབས་བཟོས་ར། མེད་པ་ལ་ཡོད་པར་བཤད་པ་དེ་ཉིད་ལ་སྒྲོ་བཏགས། ཡོད་པ་ལ་མེད་པར་བཤད་པ་དེ་ཉིད་ལ་སྐུར་འདེབས་ལབ་རེད་དེ། སྐུར་བས་ན་དངོས་པོ་འཇིག་པར་འགྱུར་བའི་རྒྱུ་ལ་འགྱུར་རེད། དེས་ན་སྟོང་ཉིད་དངོས་པོ་འཇིག་པའི་རྒྱུར་འགྱུར་ན་ནི་དེ་ནི་རིགས་པ་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མ་རེད་གསུངས་ཏེ་བཤད་རེད། དེ་ནི་རིགས་མིན་དེ་སར་དངོས་ཡོད་ཡོད་པ་ཆགས་མ་རེད་གསུངས། ཞེས་སོ།